འོ་ལགས་སོ། ད་དེ་ད་ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཆབས་ཅིག་ཏུ་ད་ཁ་སང་ཞུས་པ་ནང་བཞིན་དེ་ཡིན་དེ་ཡ། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དང་འབྲེལ་བྱས་ཨ་ནི་ཀརྨའི་སྒར་ཆེན་སྐོར་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ད་དེ་ཡང་ཅིག་དེ་རིང་སྒར་ཆེན་གྱི་སྤྱི་བཏང་གི་ཁོ་རང་ག་ཞུ་ད་ཅིག་རྒྱབ་ལྗོངས་ལོ་རྒྱུས་རུ་བཤད། ཨ་ནི་དེ་བདུན་ཕྲག་རྗེས་མའི་སྐབས་ལ་ཡང་ད་སྒར་ཆེན་གྱི་སྐོར་ལ་དངོས་སུ་ཞུ་ཡ་རུ་འདུག་ཟེར་ཡིན། ད་སྒར་ཆེན་ལབ་ཡོང་དུས་ཙང་ད་སྒར་ཆེན་ཟེར་དུས་ག་འདྲ་ཅིག་ལ་ཡང་སྒར་ཆེན་ཟེར་གྱི་ཡོད་ལབ་ཡིན་མིན་ན། ད་སྤྱི་བཏང་གི་ས་ཁ་བཏགས་སྒ་ར་སྒར་ཟེར་སྒར་ཟེར་ཡ་དེ་ག་རེ་རེད་ཟེར་ན། གནའ་སྔ་མོ་བོད་ལ་ཡ་ཅིག་མི་མང་པོ་མཉམ་དུ་བྱེས་ལ་ཡ་འགྲོ་བའམ། ཨ་ནི་ཕྱོགས་སུ་འགྲོ་བའི་སྐབས་ལ་ཡ་བསྡད་ས། ཡང་ན་བསྡད་ས་སེམས་ཅན་གྱི་སྤུ་ལས་བཟོས་པའི་སྦྲ་གུར་རམ། ཡང་ན་རས་ལས་བཟོས་པའི་རས་གུར་མང་པོ་མཉམ་དུ་བརྒྱབ་པའི་གི་ཚོགས་པ་དེ་ལ་ཡང་། རས་གུར་མང་པོ་མཉམ་དུ་བརྒྱབ་པའི་ཚོགས་པ་ལ་ཡང་ཨ་ནི་སྒར་ཟེར་ཡོད་རེད། ད་ག་ནང་བཞིན་སྒར་བརྒྱབ་པ་ཟེར་དུས་ཙང་ནས་ཡང་གུར་མང་པོ་མཉམ་དུ་བརྒྱབ་པ་དེ་ལ་སྒར་བརྒྱབ་པ་ཟེར་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་དམག་གི་གུར་མང་པོ་ཚོགས་པ་ལ་ཡང་དམག་སྒར་ལབ་ཀྱི་ཡོད་རེད་པ། དེ་ནས་ཚོང་པའི་གི་གུར་མང་པོ་ཚོགས་པ་ལ་ཡང་ཚོང་སྒར་ཟེར། དེ་ནས་བླ་མ་གྲྭ་པའམ་ཡང་ན་མི་མང་པོ་ཅིག་ཆོས་ཀྱི་དོན་དག་ལ་ཡང་ཚོགས་པའི་གི་གུར་ལ་ཡང་ཨ་ནི་ཆོས་སྒར་ཟེར་བྱས་ལབ་ཀྱི་ཡོད་རེད་པ། དཔེར་ན་དེང་སང་གསེར་རྟ་ཆོས་སྒར་ཟེར་ཡ་རེད་པ། ཡ་ཆེན་ཆོས་སྒར་ཟེར་ཡ་རེད་པ། ད་དེ་ནས་ཡོང་གི་ཡོད་རེད་པ། ད་ཡིན་པས་ན་ཡང་སྒར་ཞེས་པ་ཟེར་ཡ་དེ་རྩ་བའི་ཆ་ནས་སེམས་ཅན་གྱི་ཨ་ནི་སྤུ་ལས་བཟོས་པའི་ཅིག་སྦྲ་དང་། ཡང་ན་རས་ལ་སོགས་པ་ལས་བཟོས་པའི་གུར། དེ་འདྲས་ཀྱི་དངོས་མིང་ཡིན་པ་ཡིན། ཡིན་ན་ཡང་ཕྱིས་སུ་ཡང་ཁང་པ་མང་པོ་ཚོགས་པ་དེ་ཚོ་ལ་ཡང་སྒར་ཟེར་ཡག་གི་མིང་ཕར་བཏགས་བཞག་རེད། དེ་འདྲས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ད་སྒར་ཟེར་ཡག་དེ་གུར་མང་པོ་ཚོགས་པ་དང་མདོར་ན་གཙོ་བོ་དེ་གུར་མང་པོ་ཚོགས་པ་ཅིག་ལ་ཡང་སྒར་ཟེར་ཡོད་རེད་པ། ད་དེ་ནས་སྒར་ཆེན་ཟེར་བྱས་དེ་ལ་ཡང་སྒར་གྱི་གཞུག་གུ་དེ་ལ་ཡང་ཕྱག་རིན་པོ་ཆེ་ན་ཆེན་ཟེར་ཚིག་ཐོལ་པ་ཅིག་བརྒྱབ་ཡོང་དུས་ཙང་ནས་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་གི་སྒར་དེ་གི་རྒྱ་ཁྱོན་ངམ་ཡང་ན་མིང་གྲགས་ཆེན་པོ་ཡོད་པ། དེ་འདྲས་ཀྱི་ཆ་ནས་ཨ་ནི་ཕལ་ཆེར་ཆེན་པོ་སྒར་ཆེན་བཏགས་པ་མིན་འགྲོ་བསམ་དྲན། དེ་ནས་ཕྱིས་སུ་ད་ཡང་ཀརྨའི་སྒར་ཆེན་བྱས་བྱས། སྒར་ཆེན་དེ་ལ་ཡང་ཀརྨའི་སྒར་ཆེན་ཟེར་ཡ་དེ་འདྲ་ཡང་བཏགས་ཡོད་རེད་པ། དེ་ལབ་དགོས་ཡ་ག་རེ་ཟེར་ན་སྒར་ཆེན་དང་ཀརྨ་པ་ལ་ཡང་ཐད་ཀར་འབྲེལ་བ་ཡོད་པའི་ཆ་ནས་བཏགས་པ་ཡིན་ས་རེད། ད་ག་ནང་བཞིན་མཚམས་མཚམས་ཀམ་ཚང་རྒྱལ་བ་ཡབ་སྲས་ལ་ཡང་སྒར་པ་ཡབ་སྲས་བྱས་བྱས་ཡང་དེ་འདྲས་ཀྱི་འབོད་སྲོལ་ཡང་བྱུང་ཡོད་པ་ཡིན་པ་རེད། ཡིན་ན་ཡང་དེ་གཙོ་བོ་དེ་གྲུབ་མཐའ་གཞན་དག་གི་ཚུལ་ད་འབོད་སྟངས་འདྲ་པོ་ཅིག་རེད་འདུག་མ་གཏོགས་པས། ཨ་ནི་ཀརྨ་ཀམ་ཚང་རང་གི་ཡང་ཅིག་སྒར་པ་ཡབ་སྲས་ཟེར་འདྲ་པོ་དེ་འདྲས་ཀྱི་འབོད་སྲོལ་འདྲ་པོ་ཞེ་དྲག་ཡོད་ས་མ་རེད་བསམ་དྲན་གྱི་འདུག་དེ་བཞིན་དུ་གཙང་པ་སྡེ་སྲིད་སྔ་ཕྱི་ལ་ཡང་སྡེ་པ་སྒར་པ་ཟེར་བ་དེ་འདྲས་ཀྱི་འབོད་སྟངས་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་གཙང་པ་དང་ཀརྨ་པ་མཆོད་ཡོན། ད་ཅིག་མཆོད་ཡོན་ཡིན་པ་ཡིན་དུས་ཙང་ནས་གཅིག་དེ་བླ་མ་བྱས་གཅིག་དེ་སྦྱིན་བདག་ཡིན་པ་ཡིན་དུས་ཙང་ནས་དེའི་ཆ་ནས་ཨ་ནི་ད་སྡེ་པ་སྒར་པ་ཟེར་བྱས་ལབ་པ་མ་གཏོགས་པའི་གི་གཙང་པ་སྡེ་སྲིད་དང་སྒར་ཆེན་བར་དུ་ལ་ཡང་ཐད་ཀར་གྱི་འབྲེལ་བ་གང་ཡང་ཡོད་མ་རེད། ད་འོ་ན་ཀརྨའི་སྒར་ཆེན་ཟེར་ཡ་དེ་ཀརྨ་པའམ་ཡང་ན་སྐབས་སུ་བབ་པ་ང་རང་ཚོ་རྒྱལ་བ་མི་བསྐྱོད་རྡོ་རྗེའི་བར་དུ་ལ་ཡང་ཐད་ཀའི་གི་འབྲེལ་བ་ག་འདྲ་ཅིག་ཡོད་རེད། འབྲེལ་བ་ག་འདྲ་ཅིག་རེད་ཟེར་བྱས་དྲིས་པ་ཡིན་པ་ཡིན་ན། ད་དེང་སང་གི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཕལ་ཆེར་ཀརྨའི་སྒར་ཆེན་དེ་མི་བསྐྱོད་རྡོ་རྗེ་གི་ཕྱག་ལས་གནང་སའི་གི་ད་བོད་ལ་ཡིན་ན་ཀུང་སི་ལབ་དགོས་རེད་པ། ཀུང་སིའམ་ཡང་ན་ང་ཚོ་དེ་རྒྱ་གར་དང་ཕྱི་རྒྱལ་བ་ཡིན་ན་ཀམ་པ་ནི་ལབ་དགོས་རེད་པ། ཀམ་པ་ནི་འདྲ་པོ་དེ་ཆགས་བསྡད་ཡོད། དེ་ནས་མི་བསྐྱོད་རྡོ་རྗེ་དེ་ག་རེ་ཟེར་ན། ལས་ཁུངས་ཀརྨ་པའམ་མི་བསྐྱོད་རྡོ་རྗེ་དེ་ཨ་ནི་ལས་ཁུངས་ག་རེ་ཟེར་ད་ཀམ་པ་ནི་ཀུང་སི་དེ་གི་ད་ཀྲུའུ་ཞིའམ་ཡང་ན་ཆེར་མེན་འདྲ་པོ་ཆགས་ཏེ་ཆེར་མེན། ད་ཀརྨའི་སྒར་ཆེན་ནི་ཀརྨ་བཀའ་བརྒྱུད་ཀྱི་ཨ་ནི་སྤྱི་ཁྱབ་བཀོད་འདོམས་ལྟེ་གནས་འདྲ་པོ་ཅིག་ Headquarter། Headquarter ལྟ་བུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀརྨའི་སྒར་ཆེན་ཟེར་ཡ་དེ། ཨ་ནི་བོད་ཀྱི་སྲོལ་རྒྱུན་ནང་ལོགས་ལ་ཡང་ཅིག་བླ་མ་དེ་ཚོ་ལ་བླ་བྲང་ཟེར་ཡ་ཡོད་རེད་པ། བླ་བྲང་ཟེར་ཡ་གི་སྒྲིག་འཛུགས་དེ་དང་ཅུང་ཟད་འདྲ་གི་མ་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་བླ་བྲང་ཟེར་ཡ་དེ་གཙོ་བོ་དེ་བོད་ཀྱི་བླ་མ་ཏོག་ཙམ་ཅིག་ག་རེ་ཞུ་ཆེ་བ་དེ་ཚོའི་གི་བཞུགས་གནས་འམ་ཡང་ན་བླ་མ་དེའི་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཡང་ཞབས་ཞུ་སྒྲུབ་མཁན་གྱི་སྒྲིག་འཛུགས་འདྲ་པོ་ཅིག་གི་མིང་ཆགས་བསྡད་ཡོད་རེད་པ། དཔེར་ན་བླ་མ་བཀྲ་ཤིས་ཟེར་ཡ་ཅིག་ཡོད་པ་ཡིན་ན་དེའི་བླ་བྲང་ཡིན་ན། ཨ་ནི་གཙོ་བོ་བླ་མ་བཀྲ་ཤིས་སྐུ་སྒེར་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་ལས་ཁུངས་འམ་ཨོ་ཕི་སི་འདྲ་པོ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་སྒར་ཆེན་ཟེར་ཡ་དེ་སྤྱིར་བཏང་ཀརྨ་པ་དང་ཐད་ཀར་འབྲེལ་བ་ཡོད་པ་ཡིན་ན་ཡང་ཀརྨ་པ་སྐུ་སྒེར་གྱི་ལས་ཁུངས་འམ་ཨོ་ཕི་སི་འདྲ་པོ་ཅིག་མ་ཡིན་པར་ཀརྨ་བཀའ་བརྒྱུད་སྤྱི་ལ་ཡང་སྟངས་འཛིན་དང་བཀོད་འདོམས་བྱེད་མཁན་གྱི་སྒྲིག་འཛུགས་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སྒར་ཆེན་ཟེར་ཡ་དེ་དང་བླ་བྲང་ཟེར་ཡ་དེ་ཏོག་ཙམ་ཅིག་འདྲ་གི་མི་འདུག་བསམ་ང་རང་འདུག་སེ་དྲན་གྱི་ཡོད་རེད། ད་འོ་ན་ཀརྨའི་སྒར་ཆེན་དེ་ཐོག་མར་ག་དུས་བྱུང་པ་རེད་ཟེར་ལབ་ཡིན་མིན་ན། ད་དེ་འདི་དུས་བྱུང་པ་རེད་ཟེར་བྱས་གསལ་པོ་རུ་ཅིག་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་རུ་ཞིག་འདུག་བསམ་དྲན་འདུག་ཡིན་ན་ཡང་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པའི་སྐབས་ནས་ཡོད་རེད་པས་ཟེར་ལབ་པ་ཡིན་ན་ཕལ་ཆེར་ཡོད་ཀྱི་མ་རེད་བསམ་པ་འདྲ་པོ་ཅིག་དྲན་གྱི་འདུག་ག་རེ་ཟེར་ན། དུས་གསུམ་མཁྱེན་པ་དེ་ཐོག་མར་ཁོ་རང་གྲྭ་པ་བླ་མ་དཀྱུས་མ་འདྲ་པོ་ཅིག་རེད་བ། དེ་ནི་སྐུ་ཚེའི་སྨད་ལ་ཡང་སྐད་གྲགས་ཆེན་པོ་བྱུང་རྗེས། དེ་ནི་ཁོ་བླ་མ་ཆེན་པོ་ཆགས་པ་རེད་མ་གཏོགས་པའི་དེའི་སྔོན་ལ་ཡང་གཙོ་བོ་ཅིག་རི་ཁྲོད་དེ་ཚོ་ལ་ཡང་ཅིག་སྒྲུབ་པ་ཉམས་ལེན་གཙོ་བོ་མཛད། ད་ག་ནང་བཞིན་ཕར་ཚུར་ཕེབས་པའི་སྐབས་ལ་ཡིན་ན་ཡང་ཁོ་རང་གཅིག་པུ་ཡང་ན་ཅིག་སློབ་མ་གསུམ་བཞི་ཙམ་མ་གཏོགས་པའི་གི་མི་མང་པོ་དེ་འདྲ་མཉམ་དུ་ཁྲིད་ནས་ཨ་ནི་ཕེབས་ཀྱི་ཨ་ཡོད་ན་བསམ་དྲན་འདུག་ག་རེ་ཟེར་ན་མི་མང་པོ་མཉམ་དུ་འགྲོ་ཡ་ལ་ཡ་ག་རེ་དགོས་རེད་ཟེར་ན་རྟ་དགོས་རེད། ཟོག་དགོས་རེད། ཨ་ནི་ཟས་དང་གོས་དགོས་རེད། ཨ་ནི་སྦྲ་དང་གུར་ལ་སོགས་པ་གི་མཐུན་རྐྱེན་མང་པོ་དགོས་རེད་བ། ད་དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ཙང་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཅིག་འཛོམས་ཡ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་དྲན་འདུག་དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་དང་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གཉིས་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་ཡོན་རྒྱལ་རབས་ཀྱི་རྒྱལ་པོའི་གི་དབུ་བླ་ལ་ཕེབས་པ་རེད། དབུ་བླ་ལ་ཕེབས་པ་རེད་དེ་ཡིན་ན་ཡང་ཀརྨ་པཀྵི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་རང་གཙོ་བོ་ཅིག་རྣལ་འབྱོར་པ་རང་གནང་བྱས་དེ་འདྲས་ཀྱི་ད་ཅིག་བླ་མ་དཀྱུས་མ་འདྲ་བོ་དེ་འདྲས་ཀྱི་འཚོ་བ་སྐྱེལ་བ་མ་གཏོགས་པའི་རྒྱས་སྤྲོས་ལོངས་སྤྱོད་འདྲ་བོ་ཆེན་པོ་ཞེ་དྲག་གནང་གི་ཨ་ཡོད་ན་བསམ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དེ་གཙོ་བོ་ཅིག་ཕྱག་དཔེ་རྩོམ་ཡག་དང་སྒྲུབ་པ་ཉམས་ལེན་གནང་ཡག་འདྲ་བོ་དེ་འདྲས་མ་གཏོགས་པའི་གི་ཞེ་དྲག་ཅིག་རྒྱས་སྤྲོས་ཆེན་པོ་གནང་བྱས་ཕར་ཚུར་ཞེ་དྲག་ཕེབས་ཀྱི་ཨ་ཡོད་ན་བསམ་དྲན། ད་ཕེབས་ད་ཕེབས་ཀྱི་རེད་དེ་ཡིན་ནའི་རྒྱས་སྤྲོས་ཆེན་པོ་གནང་དེ་ག་འདྲས་རེ་གནང་གི་ཡོད་ན་བསམ་དྲན་འདུག་རེད་པ། དེ་འདྲ་ཡིན་དུས་ཙང་ན་ད་ཀརྨའི་སྒར་ཆེན་ཟེར་ཡག་དེ་ད་ཚོད་དཔག་བྱས་པ་ཡིན་ན་ད་ག་དུས་བྱུང་པ་རེད་ཟེར་ལབ་པ་ཡིན་ན། ཀརྨ་ད་དེ་ག་འདྲས་བྱས་བྱས་ང་ཚོ་ཧ་གོ་གི་རེད་ཟེར་ལབ་པ་ཡིན་ན། རྗེ་ཀརྨ་འཕྲིན་ལས་པའི་གི་དྲིས་ལན་རྣམ་པར་ཐར་པའི་དོན་བསྡུས་ཟེར་ཡག་ཅིག་དེའི་ནང་ལོགས་ལ་ཡང་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་སྐོར་གསུངས་ཡོང་བའི་སྐབས་ལ་ཡང་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཞི་བ་རོལ་པའི་རྡོ་རྗེ་དེ་འདུལ་བའི་ཕྱག་ལེན་ལ་ཨ་ནི་བའི་ཅིག་ག་རེ་ཞུ་རེད། ནན་ཏན་ཞེ་པོ་ཅིག་ལྷག་པར་དུ་ཡང་ཅིག་ག་རེ་ཞུ་རེད་དེ་ལ་ཡང་ནན་ཏན་ཞེ་པོ་གནང་བསྡད་ཆ་རེད། ད་ག་ནང་བཞིན་གྱི་སྒར་ཆེན་གྱི་གཟི་བརྗིད་དང་སྡེ་ཚུགས་འཛིན་པའང་འདི་ནས་བྱུང་ཟེར་བྱས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེའི་གསུང་སྟངས་དེ་ལ་ཡང་དཔག་པ་ཡིན་པ་ཡིན་ན། ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་ཡན་ཆོད་ལ་ཡང་སྒར་གྱི་རྣམ་པ་ལྟ་བུ་ཅིག་ཡོད་པ་བྱས། ཡིན་ན་ཡང་ཞི་བ་རོལ་པའི་རྡོ་རྗེའི་སྐབས་ལ་ཡང་གཞི་ནས་དེ་ནས་གཞི་རྒྱ་ཆེན་པོ་ཡོད་པ། གཞི་རྒྱ་ཆེར་ཕྱིན། ད་ག་ནང་བཞིན་སྒྲིག་འཛུགས་ཡིན་ན་ཡང་དཔེ་ག་རེ་ཞུ་ཚགས་ཚུད་དུ་ཕྱིན་ནས་དེ་འདྲས་ཀྱི་ད་ག་རེ་ཞུ་བའི་ཅིག་སྒར་ཆེན་གྱི་རྣམ་པ་འདྲ་བོ་ཅིག་གཞི་ནས་ཆགས་མེད་འགྲོ་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ད་གང་ལྟར། ད་ལྟ་ཀརྨ་འཕྲིན་ལས་པ་དེ་རྗེ་བདུན་པའི་སློབ་མ་རེད་བ། རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་རེད་བ། རྗེ་བདུན་པའི་སྐབས་ལ་ཡང་སྒར་ཆེན་དེ་ཅིག་དར་རྒྱས་ཆེ་ཤོས་ཀྱི་སྐབས་རབ་ཅིག་རེད་ཟེར་ལབ་ཡིན་ན་མ་འགྲིག་པ་ཡོད་མ་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཁོང་གིས་གསུངས་བཞག་པའི་གི་ད་གསུང་དེ་ལ་ཡང་ཕལ་ཆེར་ང་ཚོས་ཆ་བཞག་ས་རུ་ཞེ་དྲག་ཡོད་ཀྱི་རེད་བསམ། གཞི་རྩ་ཆེན་པོ་རུ་ཡོད་ཀྱི་རེད། དཔྱད་གཞི་ཆེན་པོ་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་ནས་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ད་ང་ཚོས་ཅིག་སྒར་ཆེན་ཟེར་ཡ་དེ་ག་དུས་བྱུང་ཡོད། སྒར་ཆེན་ཟེར་ཡ་དེ་ག་དུས་བྱུང་ཡོད་མེད་ཟེར་ཡ་དེ་ཕལ་ཆེར་ད། ཀརྨ་འཕྲིན་ལས་པའི་གསུང་འདི་ད་གལ་ཆེན་པོ་རུ་ཆགས་བསྡད་འདུག་ཉེ་རབས་ཀྱི་ཨ་ནི་བོད་ཀྱི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། གཞི་རྒྱ་ཆེ་ལ་སྒྲིག་འཛུགས་ལྡན་པའི་སྒར་ཆེན་དངོས་གནས་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་བྱུང་བ་རེད། ཨ་ནི་དེའི་སྐོར་རྒྱས་པ་དེ་ཨ་ནི་ཀམ་ཚང་ཆོས་འབྱུང་ཟླ་བ་ཆོས་ཀྱི་ཕྲེང་བའི་ནང་ལ་བལྟ་དགོས་རེད་ཅེས་ཅིག་དེ་གསུངས་ཤག་ཡིན་ན་ཡང་། ཁོང་གིས་དེ་འདྲའི་གསུང་དགོས་ཡ་དེ་གཙོ་བོ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་སྒར་ཆེན་དར་རྒྱས་ཆེ་ཤོས་ཀྱི་སྐབས་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གིས་དེ་འདྲའི་གསུངས་པ་མེད་འགྲོ་བསམ་དྲན་འདུག་གཞན་མ་གཏོགས་སྤྱིར་བཏང་ད་ཅིག་སྒར་ཆེན་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐོར་ལ་ཡང་སྐོར་ནས་ག་རེ་ཞུ་བ་ཅིག་གསུང་བྱུང་བ་རེད་ལབ་པ་ཡིན་ན། དེ་ཡང་ཅིག་ཏག་ཏག་རུ་ག་འདྲ་རེད་ཅིག་བསྡད་ཀྱི་ཡོད་ན་བསམ་དྲན་གྱི་འདུག་གང་ལྟར་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སྒར་ཆེན་གྱི་སྐོར་ལ་ཡང་ཐོག་མར་བྱུང་སྟངས་དེའི་ལོ་རྒྱུས་ཁ་གསལ་རུ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་ཅིག་ག་རེ་ཞུ་རེད་ད། ཀརྨ་པ་བདུན་པའི་སྐབས་ལ་ཡང་བྱུང་བ་རེད་ཟེར་ཡ་མ་གཏོགས་ཅིག་གཞན་དག་ཕལ་ཆེར་ག་རེ་ཞུ་རེད་ཅིག་ཅིག་རྒྱུ་མཚན་གཞན་དག་ལོ་རྒྱུས་ཁ་གསལ་རུ་ཅིག་མ་རྙེད་པ་ཡིན་དུས་ཙང་དེ་འདྲ་ཐུགས་ཁག་རུ་ཞེ་དྲག་ཡོད་ས་མ་རེད་བསམ་པ་དྲན་གྱི་འདུག་ང་རང་ལ་ཡིན་ནའི་རྗེ་ཀརྨ་འཕྲིན་ལས་པའི་གསུང་དེ་ཙམ་ལས་གཞན་དག་གི་ཅིག་ཡང་སྒར་ཆེན་ཐོག་མར་བྱུང་སྟངས་ཀྱི་སྐོར་གསལ་ཁ་ཡོད་པ་དེ་འདྲ་གང་ཡང་རྙེད་མ་སོང་། དེ་ནས་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཀརྨའི་སྒར་ཆེན་དེ་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་གིས་ཨ་ནི་རོལ་པའི་རྡོ་རྗེ་ཨ་ནི་རྒྱ་ཡུལ་ལ་ཡང་ཕེབས་བྱས། དེ་ནས་བོད་དུ་ཕྱིར་ལོག་ཕེབས་པའི་སྐབས་ལ་ཡང་ལམ་བར་དུ་ཨ་ནི་དད་ལྡན་གྱི་སེར་སྐྱ་མང་པོ་ཅིག་བླ་མ་དང་འབྲལ་མ་ཕོད་པ་བྱས་བྱས་ཨ་ནི་རྗེས་སུ་འབྲངས་ནས་ཨ་ནི་མཚུར་ཕུ་བར་དུ་ཡོང་། ཨ་ནི་མཚུར་ཕུ་ལ་འབྱོར་བ་དང་ཅིག་བླ་མའི་གི་བཞུགས་གནས་ཀྱི་ཉེ་འཁོར་ལ་ཡང་སྒར་བཏབ་ནས། ཨ་ནི་སོ་སོའི་ནུས་པ་དང་ལྡན་པའི་གི་དགེ་སྦྱོར་ལ་བརྩོན་པ་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པའི་སྒར་ཆེན་ཟེར་ཡ་དེ་ཐོག་མར་དེ་འདྲ་ཞིག་བྱུང་བ་རེད་ཅེས་གསུངས་བཞག་ཡིན་ན་ཡང་ཁོང་གིས་གསུངས་པ་ནང་བཞིན་དེ་འདྲས་ཀྱི་པའི་བྱུང་རིམ་ཁ་གསལ་ཡོད་པ་དེ། ངས་ཉི་མ་ཁ་ཤས་རིང་ལ་ཡང་བཀའ་བརྒྱུད་ཀྱི་ཆོས་འབྱུང་དང་རྣམ་ཐར་མང་པོ་བལྟས་པ་ཡིན་ནའི་རྙེད་མ་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་ཕལ་ཆེར་རྣམ་ཐར་ལོ་རྒྱུས་ཡི་གེ་རྙིང་པ་རུ་གཞན་དག་ཅིག་མཇལ་བའམ་ཡང་ན་རྒྱུ་མཚན་གཞན་དག་ལ་བརྟེན་ནས་ཚོད་དཔག་གནང་གི་ཡོད་ནམ་གང་ཡིན་ནམ་ང་རང་དེ་ལྟར་ཞུ་ཤེས་ཀྱི་མི་འདུག་ད་གང་ལྟར་ཡང་གོང་དུ་ཞུས་པ་ནང་བཞིན་གྱི་རྗེ་ཀརྨ་འཕྲིན་ལས་པའི་གསུང་ལ་བལྟས་པ་ཡིན་པ་ཡིན་ན། ཨ་ནི་རྗེ་རོལ་པའི་རྡོ་རྗེའི་སྐབས་ལ་ཡང་ཨ་ནི་ཅིག་གཞི་རྒྱ་ཆེ་ཞིང་སྒྲིག་འཛུགས་ལྡན་པའི་གི་ཨ་ནི་སྒར་ཆེན་དེ་ཐོག་མར་བྱུང་བ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་དྲན་གྱི་འདུག་ཡིན་ན་ཡང་དེའི་སྔོན་དུ་ཀརྨ་པའི་སྐུ་ཕྲེང་གོང་མ་རྣམས་ཀྱི་སྐབས་ལ་ཡང་ད་སྒར་གྱི་རྣམ་པ་ཙམ་ནི་ཡོད་ཆོག་གི་རེད་བསམ་དྲན་གྱི་འདུག་ད་ལྟ་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་གི་རྣམ་ཐར་མཚུར་ཕུའི་ཀུན་སྤངས་ཀུན་དགའ་བློ་གྲོས་དང་ཀརྨ་དཀོན་མཆོག་གཞོན་ནུ་གཉིས་ཀྱིས་མཛད་བཞག་པའི་གི་ནང་ལོགས་ལ་ཡང་ཨ་ནི་སྒར་པ་སྒར་པ་ཟེར་ཡག་གི་ཚིག་དེ་ཁོ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་ཤག་ད་དེ་ནས་གཤམ་ལ་ཡང་ཆོས་རྗེ་རོལ་པའི་རྡོ་རྗེ་གི་རྣམ་ཐར་དེ་ད་སྒར་ཆེན་དང་འབྲེལ་བ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་རྣམ་ཐར་ཏོག་ཙམ་ཞུས་ན་བསམ་དྲན་གྱི་འདུག་ད་ཡིན་ནའི་ཞིབ་ཕྲ་ཞུ་མ་དགོས་པ་བྱས། དོན་ཆེན་གནད་བསྡུས་རུ་བྱས་བྱས་དོན་ཆེན་དོན་དག་ཆེ་ཆེ་དེ་ཚོ་ཕར་གནད་འགག་རུ་བསྡུས་བྱས་ཨ་ནི་ཅིག་ཞུས་ན་བསམ་དྲན་གྱི་འདུག་ད་དེ་ཡང་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་ད་སྐུ་གོང་མ་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་རེད་བ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དགོངས་པ་རྫོགས་ས་དེ་ཨ་ནི་ཧོར་ཡུལ་གྱི་ད་ཕོ་བྲང་ཧྲང་ཏུའུ་ཟེར་དེ་རེད་བ། དེ་ཡོན་རྒྱལ་རབས་སྐབས་ལ་ཡ་རྒྱལ་ས་རྙིང་པ་ཅིག་དང་རྒྱལ་ས་གསར་པ་ཅིག་གཉིས་ཡོད་རེད་བ། ད་ཧྲང་ཏུའུ་ཟེར་དེ་ཕལ་ཆེར་རྒྱལ་ས་རྙིང་པ་དེ་ཆགས་བསྡད་ཡོད་རེད། འོ་ད་དེ་ལ་ཡ་ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་གིས་ཏཱ་ཡོན་གོ་ཧྲི། ཏཱ་ཡོན་གོ་ཧྲི། ད་ཁོ་རང་མཚན་དངོས་གནས་དེ་ཧ་གོ་མ་སོང་། ངས་ཏཱ་ཡོན་གོ་ཧྲི་པ་ལ་ཡ་ག་རེ་གསུངས་པ་རེད་ལབ་པ་ཡིན་མིན་ན། ཨ་ནི་ཁོང་སྐུ་སྐྱེ་བ་རྗེས་མ་དེ་ཨ་ནི་ཤར་ཕྱོགས་ཀོང་པོའི་ཡུལ་ལ་ཡ་ཨ་ནི་འབྱོན་གྱི་ཡིན་བྱས་བྱས་ཨ་ནི་དེ་འདྲའི་ལུང་བསྟན་གནང་བ་རེད། འོ་ད་དེ་ནང་བཞིན་ལུང་བསྟན་གནང་བ་དང་མཐུན་པ་བྱས་བྱས་ཨ་ནི་རྗེ་རོལ་པའི་རྡོ་རྗེ་དེ་ཨ་ནི་ཤར་ཕྱོགས་ཀོང་པོའི་ཡུལ་དང་ཐག་ཉེ་ས་ད་དེ་འདྲ་ཅིག་ལ་ཡང་འཁྲུངས་པ་ཡིན་པ་རེད། ད་དེ་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་འདི་ཅིག་འདུག་ཟེར། འོ་ཡ། ད་རོལ་པའི་རྡོ་རྗེ་དེ་སྤྱིར་བཏང་ངས་ཁ་སང་སྔོན་མ་ཅིག་ཞུས་ཟིན་པ་ཡིན་པ། ད་ཡིན་པས་ན་དྲན་གསོའི་ཚུལ་དུ་བྱས་བྱས། ཁོང་འཁྲུངས་ས་དེ་ཨ་ནི་ད་སྔོན་ཨ་ལ་གོ་ཆེན་སྤང་དཀར་གྱི་གནམ་རྫོང་ཟེར་ཡ་དེ་གསུངས་འདུག་བ། ད་ཡིན་ན་དེང་སང་དབང་དུ་བྱས་པ་ཡིན་པས་ན། ཨ་ནི་ཆབ་མདོ་གྲོང་ཁྱེར་དཔལ་འབར་རྫོང་ལྕགས་གོང་ཤང་ཨ་ལ་རོང་གྲོང་ཚོ། འོ་ད་དེའི་ནང་འཁྲུངས་ཡོད་པ་རེད། ཨ་ནི་ད་ཡབ་ཀྱི་མིང་ལ་ཡང་བསོད་ནམས་དོན་གྲུབ། ཡུམ་གྱི་མིང་ལ་ཡང་འཛོམས་བཟའ་བརྩོན་འགྲུས་རྒྱན། སྐུ་འཁྲུངས་པའི་དུས་ཚོད་དེ་ཨ་ནི་ལྕགས་ཕོ་འབྲུག་གི་ལོ་ཟླ་བ་3་པའི་ཚེས་8་ལ་སྐུ་བལྟམས་པ་རེད་ཟེར་ཏེ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1340་ཐམ་པའི་ལོར་སྐུ་བལྟམས་འདུག་ཨ། ཨ་ནི་ཅིག་འདས་ལོར་བརྩིས་པ་ཡིན་ན་1383། དེ་ནས་དགུང་གྲངས་44། ད་དགུང་གྲངས་44་བར་དུ་བཞུགས་འདུག་ཨ། འོ་ད་དེ་རིང་ཡིན་དུས་ཙང་ནས། ད་དྲུང་རོལ་པའི་རྡོ་རྗེ་དེ། ཀརྨ་པ་རོལ་པའི་རྡོ་རྗེ་དེ་ཨ་ནི། ག་རེ་ཟེར་བ་རེད། སྔོན་ཨ་ལ་རོང་། འོ་ད་དེ་ལ་ཡང་འཁྲུངས་པ་ཡིན་པ་རེད། འཁྲུངས་ནས་ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་གི་སྐུ་སྐྱེ་ཡིན་པ་ངོས་འཛིན་གནང་མཁན་དེ་སུ་རེད་ཞུས་པ་ཡིན་ན། རྟོགས་ལྡན་མགོན་པོ་རྒྱལ་མཚན་ཞུ་ཡ་དེ་ཡིན་པ་རེད། དེ་ནས་རོལ་པའི་རྡོ་རྗེ་གི་བླ་མའི་གཙོ་བོ་གྲུབ་དེ་སུ་རེད་ཟེར་ན། ད་བཀའ་བརྒྱུད་ཀྱི་གྲས་ལ་ཡ་བཀའ་བརྒྱུད་གསེར་ཕྲེང་ནང་བཞུགས་བསྡད་པ་དེ་རྒྱལ་བ་གཡུང་སྟོན་པ་རེད་བ། འོ་དེ་རེད། དེ་མ་ཡིན་པའི་གི་བླ་མ་གཅིག་རྟོགས་ལྡན་མགོན་པོ་རྒྱལ་མཚན་དང་རྟོགས་ལྡན་དར་རྒྱས་པ། འོ་ད་དེ་གསུམ་པོ་དེ་གཅིག་རྩ་བླ་མ་རབ་གཙོ་བོ་གསུམ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ནས་རབ་བྱུང་དང་བསྙེན་རྫོགས་སྒྲུབ་ས་དེ་ཨ་ནི་དགེ་འདུན་སྒང་པའི་གི་མཁན་ཆེན་དོན་གྲུབ་དཔལ་ཞུ་ཡ། འོ་ད་དེའི་སྐུ་མདུན་ནས་ཞུས་གནང་ཡིན་པ་རེད། དེ་ནས་རབ་ཏུ་བྱུང་བའི་མཚན་ལ་ཡང་འཛམ་གླིང་ཆོས་ཀྱི་གྲགས་པ་ཞུ་གི་རེད། བྱས་ཙང་ང་ཚོས་ནམ་རྒྱུན་དཔེ་ཆ་དེ་འདྲའི་ནང་ལ་འཛམ་གླིང་ཆོས་ཀྱི་གྲགས་པ་ཞིག་ཡོང་བསྡད་ཡ་དེ་ཨ་ནི་རོལ་པའི་རྡོ་རྗེ་གི་མཚན་ཡིན་པ་རེད། ཨ་ནི་ཁོང་འདུལ་བའི་གི་ཀུན་སྤྱོད་གཙང་མ་ཞེ་པོ་གནང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་སྐུ་འཁོར་ཞབས་ཕྱི་ཡིན་པ་ཡིན་ན་ཡང་དགེ་སློང་རྣམ་དག་རྐྱང་རྐྱང་རབ་ཅིག་ཡིན་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཀརྨ་དཀོན་མཆོག་གཞོན་ནུས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། ཁོང་གི་སྐུ་འཁོར་ཞབས་འབྲིང་དེ་ཚོ་ཚང་མ་ལོ་ཟས་དཀར་གསུམ་གྱི་འཚོ་བ་བསྐྱངས་ནས་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔོན་སློབ་ག་པར་ཕེབས་པ་ཡིན་ན་ཡང་དེའི་གི་ཤུལ་ལ་ཡ་ཅིག་སེམས་ཅན་དེ་འདྲའི་དུད་འགྲོའི་གི་ཤ་དང་རུས་པ་དེ་འདྲ་མཐོང་ཡ་ཡོད་པ་ཡིན་ན་ལམ་སང་བཀའ་བཀྱོན་གནང་གི་རེད། བཀའ་བཀྱོན་གནང་གི་རེད། ད་ནང་བཞིན་ཆང་ཟེར་ཡག་གི་དྲི་ཙམ་ཡང་དེ་ནི་སྒར་གྱི་ནང་ལོགས་ལ་བྲོ་ས་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་པའི་འདུལ་བའི་ཀུན་སྤྱོད་དང་ཨ་ནི་སྒྲིག་འཛུགས་དམ་པོ་ཞེ་པོ་ཅིག་གནང་བསྡད་མཁན་ཞིག་རེད་འདུག་བ། བྱས་ཙང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ལས་ཁོང་པའི་སྒྲིག་འཛུགས་དམ་པ། ཀུན་སྤྱོད་དེ་ད་ག་རེ་ཞུ་ཅིག་འཁོར་སློབ་མ་དེ་ཚོ་ཀུན་སྤྱོད་གཙང་ང་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་གསུངས་འདུག་བ། ལྷག་པར་དུ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་དེ་ཡང་ཁོ་རང་ཁྱད་ཆོས་རུ་གཅིག་དེ་ལ་ཡང་རྨི་ལམ་སྤྲུལ་བསྒྱུར་གནང་ཡག་ལ་མངའ་བརྙེས་པ་རེད། ད་རྨི་ལམ་སྤྲུལ་བསྒྱུར་ག་འདྲས་གནང་གི་ཡོད་རེད་ཟེར་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། དཔེར་ན། ཁོ་རང་གི་ཡང་གཟིགས་འདོད་ཡོད་པའི་ཕྱག་དཔེ་དེ་འདྲས་ད་མང་པོ་གཟིགས་ཐུབ་ཀྱི་མ་རེད་པ། དུས་གཅིག་ལ་ཏོག་ཙམ་མ་གཏོགས། ད་ཡིན་ན་ཡང་ཁོང་ག་རེ་གནང་གི་ཟེར་ན། ཁོ་རང་གི་གཟིགས་འདོད་ཡོད་པའི་ཕྱག་དཔེ་དེ་འདྲས་མང་པོ་གཡས་གཡོན་ལ་བཞག་ནས། པོ་ཏི་མང་པོ་གཡས་གཡོན་ལ་བཞག་ཚང་མ་ལོ་ཁ་ཕྱེ་ནས་བཞག་བཞག་རེད། གཡས་ལ་དང་གཡོན་དང་ཚང་མ་ལོ་ལ་ཡ་ཨ་ནི་པོ་ཏི་མང་པོ་ཁ་ཕྱེ་ནས་བཞག་ནས་བཞག་བཞག་རེད། བཞག་ནས་དེ་ནི་ཁོང་གཟིམ་ཁུག་འགྲོ་རེད། གཟིམ་ཁུག་འགྲོ་དུས་ཙང་ནས་ཁོང་གི་གཟིམ་ལམ་ནང་ལོགས་ལ་ཡ་ཨ་ནི་ཁོང་ད་རྨི་ལམ་ནང་ལོགས་ལ་ཡ་ཨ་ནི་ཁོང་མང་པོ་སྐུ་མང་པོ་སྤྲུལ་ནས། དཔེར་རོལ་པའི་རྡོ་རྗེ་ཁོ་རང་འདྲ་པོ་དེ་འདྲ་པའི་15་16་དེ་འདྲ་ཕར་སྤྲུལ་ནས་ཨ་ནི་ཕྱག་དཔེ་དེ་ཚོ་གཟིགས་བཞག་རེད། ཕྱག་དཔེ་དེ་ཚོ་གཟིགས་ནས་དེ་ནས་གཟིམ་ཡར་སད་ཡོང་དུས་ཙང་ནས་ཕྱག་དཔེ་དེ་ཚོའི་ནང་ག་རེ་ཡོད་པ་ཚང་མ་ལ་ཁོང་གིས་མཁྱེན་ཚར་རེད། དེ་ནས་ཡིན་དུས་ཙང་ན་ཁོང་རྨི་ལམ་སྤྲུལ་བསྒྱུར་ལ་ཤིན་ཏུ་པའི་མངའ་བརྙེས་པ་རུ་ཅིག་ཡིན་དུས་ཙང་ཁོང་གིས་ག་རེ་གསུངས་པ་རེད། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངའི་གི་རྨི་ལམ་སྤྲུལ་བསྒྱུར་དང་། སྤྲུལ་བསྒྱུར་བྱེད་ཡ་དེ་དང་སྒྱུ་མ་མཁན་ཤིན་ཏུ་མཁས་པ་དེ་ཚོའི་གི་སྒྱུ་མ་སྟོན་ཡ་ལ་ཁྱད་པར་ཡོད་མ་རེད། དཔེར་ན་ཇ་དུ་ཞེ་པོ་སྟོན་ཤེས་མཁན་འདུག་བ། འོ་ད་དེ་ཚོའི་གི་བྱང་མ་ཞེ་པོ་ཡོད་དེ་དེ་ཚོའི་གི་ཇ་དུ་སྟོན་པ་དང་ཨ་ནི་ངས་རྨི་ལམ་སྤྲུལ་བསྒྱུར་བྱས་པ་གཉིས་གཅིག་པ་རེད། ལས་སླ་པོ་ཞེ་པོ་རེད་བྱས་བྱས་དེ་འདྲས་གསུང་གི་ཡོད་རེད་ཟེར། ད་ག་ནང་བཞིན་རྗེ་ཀརྨ་འཕྲིན་ལས་པས་ག་རེ་གསུངས་ཡོད་ཟེར་ན། ཁོང་སྐྱེས་སྟོབས་ཀྱི་ཤེས་རབ་ཤིན་ཏུ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སློབ་གཉེར་ཞེ་དྲག་གནང་དགོས་ཡོད་མ་རེད། གནང་མི་དགོས་པ་ཡིན་པའི་ནས་ག་ལ་གང་འཚམ་རབ་སྦྱང་བརྩོན་གནང་བྱས་ནས། ད་ག་ད་ཀརྨ་པ་སྐུ་ཕྲེང་བརྒྱད་པ་ཡན་ཆོད་ལ་ཡང་དབུ་མ་དང་ཚད་མ་ལ་མཁས་ཤོས་དེ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་ཡིན། དེ་འདྲ་གསུངས་འདུག་བ། ད་ག་ནང་བཞིན་སྙན་ངག་བརྩམས་པ་ཡང་ཁོང་ལས་ལྷག་པ་མེད་གསུངས་འདུག་བ། ད་དུས་རྒྱུན་དངོས་གནས་བྱས་པ་ཡིན་ན་ཀརྨ་པ་རང་བྱུང་རྡོ་རྗེ་དེ་ད་ལྟ་དེ་སློབ་དཔོན་དཔའ་བོས་ཀྱི་སྐྱེས་རབས་34པ་ཡོད་པ། ཇ་ཏ་ཀ་མ་ལ། སྐྱེས་རབས་34པའི་ཁ་སྐོང་མཛད་ནས་སྐྱེས་རབས་བརྒྱ་པ་ཟེར་ཡ་དེ་བརྩམས་བྱས་ནས། ད་སྙན་ངག་ཅིག་མཁས་པ་རེད་པ་ཅིག་གི་གྲས་བརྩི་གི་ཡོད་རེད་པ། ཡིན་ན་ཡང་ཀརྨ་འཕྲིན་ལས་པས་ད་སྙན་ངག་མཁས་ཤོས་ཁོང་ཡིན་གསུངས་འདུག་བ། ཀརྨ་པ་སྐུ་རབས་བདུན་གྱི་ནང་ལོགས་སྙན་ངག་མཁས་ཤོས་ཁོང་ཡིན། ད་ནང་བཞིན་བུ་སློབ་ལ་ཡང་ཨ་ནི་བུ་སློབ་ཅིག་སློབ་མའི་ནང་ལོགས་ལ་ཡིན་ན་ཞྭ་དམར་མཁའ་སྤྱོད་དབང་པོ་ལ་སོགས་པ་གི་ད་ངོ་མཚར་ཅན་མང་པོ་ཞེ་པོ་ཅིག་བྱུང་བ་རེད་ཅེས་དེ་གསུངས་ཤག་ད་དེ་ནས་1356 མེ་སྤྲེལ་ལོ་ལ་ཡང་ཡོན་གོང་མའི་གི་ཡོན་རྒྱལ་རབས་ཀྱི་གོང་མ་14པ་ཟེར། ད་ང་ཚོ་བོད་པའི་ལོ་རྒྱུས་དེ་ཚོ་ནང་ལ་གོང་མ་14པ་ཟེར་ལབ་ཤག་ཐོ་ཀེན་ཐི་མུར་ཟེར་ཡ་དེ་དང་། དེ་ནས་དེའི་གི་རྒྱལ་སྲས་ཨ་ཡུ་ཏ་ར་ཟེར་ཡ། མདོར་ན་གོང་མ་ཡབ་སྲས་གཉིས་ཀྱི་ཨ་ནི་འབུལ་བ་དང་གདན་ཞུ་འབྱོར་ནས། ཨ་ནི་རྒྱ་ནག་ལ་ཡང་གདན་འདྲེན་ཞུ་མཁན་འབྱོར་ཡིན་པ་རེད། ད་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་ཡ་དེ་འདི་རེད་ད། ཐོ་ཀེན་ཐི་མུར་ཟེར་ཡ་དེ་འདི་རེད། འདི་ཡོན་རྒྱལ་རབས་ཀྱི་ད་ཁཱན། ད་ལོ་རྒྱུས་དེ་ཚོ་ནང་ཁ་ཤས་ན་14པ་རེད་ཤག་བོད་ཡིག་ནང་ལ་14པ་བྲིས་འདུག་རྒྱ་ཡིག་ནང་ལ་དེ་ཚོ་ན་15པ་བྲིས་ཤག་ད་གང་ལྟར་ཡོན་ཧྲུན་ཏི་ཟེར་བ་རེད། ཐོ་ཀེན་ཐི་མུར། ད་ཁོ་རང་ག་དུས་སྐྱེས་པ་རེད་ཟེར། 1320 ནས་1370བར་དུ་རེད་འདུག་བ། ཨ་ནི་སྲིད་སྐྱོང་བའི་ལོ་ཚིགས་དེ་ཚོ་བཤད་མ་དགོས་བྱས། ད་དེ་ནས་འདི་ཁོང་གི་རྒྱལ་སྲས་དེ་རེད། ཁོང་གི་སྲས་དེ། Crown Prince ཟེར་བ་རེད། ད་དེང་སང་སྐད་ཆ་བཤད་ན་Crown Prince ད་དེ་ཡིན་པ་རེད། རྒྱ་སྐད་ནང་ཝང་ཐའི་ཙི་ཟེར་བ་ད་དེ་འདི་རེད། འོ་ད་ཁོང་ཡབ་སྲས་གཉིས་ཀྱིས་ད་འབུལ་བ་དེ་དང་འབུལ་བ་མང་པོ་ཕུལ། གདན་ཞུ་འབྱོར་ནས་ཨ་ནི་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་དགུང་ལོ་19པ། 1358 ཀྱི་ཟླ་བ་ལྔ་པའི་ནང་ལོགས་ལ་ཡང་ཨ་ནི་མཚུར་ཕུ་ནས་མར་བྱང་ལམ་བརྒྱུད་ནས། ངས་ཁ་སང་ཞུས་པ་ཡིན་པ། མར་ཁམས་ལ་ཡང་ཕེབས་དུས་ཙང་ནས་ཨ་ནི་ལྷོ་ལམ་བྱང་ལམ་ཟེར་གཉིས་ཡོད་རེད། ད་ད་རེས་འདི་བྱང་ལམ་བརྒྱུད་བྱས་མར་རྒྱ་ནག་ཕེབས་ཡིན་པ་རེད། ཨ་ནི་ལམ་བར་དུ་ཨ་ནི་ང་ཚོའི་ཀརྨ་དགོན་དང་ཨ་ནི་ཀརྨ་ལྷ་སྡིངས་ལ་སོགས་པ་དེ་ཚོ་ལ་ཡང་ཕེབས་པ་རེད། ད་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་འདིའི་གི་དུས་ཚོད་འདིའི་གཡས་གཡོན་ཅིག་ལ་ཡ། དེ་ནས་རྒྱ་གར་ནས་ཚུར། ད་སྐྱེས་པ་སྔ་མ་ཡིན་ན་ཛོ་ཀི་ཟེར་གི་འདུག་དངོས་གནས་བྱས་ན་ཡོ་གི་ཡིན་ཟེར། ཡོ་གི། ཡོ་གི་དེ་འདྲའི་ལྔ་ཅིག་ཡོང་བྱས། ཀརྨ་པའི་སྐུ་མདུན་ནས་ཡོང་བྱས། ཨ་ནི་ང་ཚོ་དེ་ནས་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་འགྲོ་གི་ཡིན། ཨ་ནི་འདི་བྱང་ཆུབ་ཀྱི་ཤིང་ལ་ཡ། ཨ་ནི་བྱང་ཆུབ་ཀྱི་ཤིང་ལ་ཡ་འཕགས་པ་ཀླུ་སྒྲུབ་ཀྱིས་པའི་ཕྱག་གིས་བརྐོས་བཞག་པ་ཡིན་བྱས་བྱས། ཨ་ནི་འདི་འདྲ་གི་པའི་སྐུ་ཅིག་ག་རེ་ཟེར། རྟེན་ཅིག་ཕུལ་བྱས། རྟེན་འདི་ཕྱག་ལ་ཕུལ་བྱས། ཨ་ནི་གལ་སྲིད་ང་ཚོ་ལྔ་ཀ་མ་འཛོམས་པ་ཡིན་པ་ཡིན་ན་ཨ་ནི་སུ་ལ་ཡང་མ་གནང་རོགས་གྱིས་བྱས་བྱས། ཨ་ནི་དེ་འདྲས་ཀྱི་རྟེན་ཕུལ་ཡོད་པ། ད་རྟེན་འདི་མིང་ལ་ཇོ་བོ་གནྡྷོ་ལ་ཟེར་ལབ། རྟེན་གནྡྷོ་ལ་ལབ་དགོས་རེད། ཇོ་བོ་གནྡྷོ་ལ་ལབ་དགོས་རེད་ད། ད་དེ་ཕུལ་མཁན་གྱི་དེ་མི་དེ་ཚོ་ད་ཆོས་སྐྱོང་གི་སྤྲུལ་པ་ཡིན་ན་ཅི་རེད་ལབ་པ་རེད། ད་གང་ལྟར་ཡང་གར་སོང་ཆ་མེད་ཆགས་པ་རེད། ད་རྒྱ་གར་གྱི་མི་ཡོ་གི་ལྔ་དེ་གར་སོང་ཆ་མེད་ཆགས་སོང་རེད། དེ་ནས་བཟུང་སྟེ་ཨ་ནི་རྟེན་གནྡྷོ་ལ་དེ་ཨ་ནི་ཀརྨ་པའི་གི་མཆོད་ཡུལ་གྱི་གཙོ་བོ་མཛད་ནས། པའི་རྟེན་གྱི་གཙོ་བོ་མཛད་ནས་ཉི་མ་རེ་རེ་བཞིན་དུ་མཆོད་པ་དེ་ཚོ་ཡིན་པས་ན་ཐུན་རེ་རེ་ལ་རེ་རེ་བརྗེ་བརྗེ་གནང་གི་ཡོད་རེད། ང་རང་ཚོ་ཉི་མ་རེ་ལ་རེ་རེ་བརྗེ་གི་ཡོད་རེད། ཁོང་གིས་དེ་ཐུན་རེ་རེ་ལ་རེ་རེ་བརྗེ་གནང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ཉིན་མཚན་ཐུན་བཞི་ལ་ཡང་ཕྱག་དང་སྐོར་བ་གནང་། དེ་འདྲས་གནང་བྱས་ནས་ད་གང་ལྟར་དེའི་གི་རྒྱུ་མཚན་ལ་བརྟེན་ནས་སྐུ་འཁོར་དེ་ཚོ་ཡིན་པ་ནས་སེམས་འགུལ་ཞེ་པོ་ཅིག་ཐེབས་བྱས། ཨ་ནི་དགེ་བ་ལ་ཡང་ཅིག་བརྩོན་འགྲུས་སྐྱེ་ཡག་དེ་འདྲ་བྱུང་བ་རེད་གསུངས་རེད། ད་ཡིན་པ་ནས་ཞི་བ་རོལ་པའི་རྡོ་རྗེའི་རྣམ་ཐར་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་རྟེན་གནྡྷོ་ལ་དེ་ག་དུས་ཕུལ་བ་ཡིན་པ་དེ་གསལ་པོ་ཞེ་དྲག་མི་འདུག་ ཡིན་ན་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡང་ད་དེ་དུས་ཕལ་ཆེར་ཀརྨ་དགོན་དང་ལྷ་སྡིངས་དགོན་པ་དེ་འདྲའི་ལ་ཡང་ཕེབས་པའི་གི་སྐབས་དེ་འདྲ་ཅིག་ལ་ཕུལ་བ་རེད་གསུངས་འདུག་བ། ད་འདི་རེད། འདིའི་གི་ཐང་ཞལ་ཐང་འདིར་ཅིག་གཟིགས་གནང་དང་། འདིའི་ཞལ་ཐང་འདི་ཨ་ནི་ད་ལྟ་དཔའ་བོང་དགོན་པ་ལ་ཡང་བཞུགས་པའི་གི་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་དེ་ཆགས་བསྡད་ཡོད་རེད། དེའི་གི་འདི་རོལ་པའི་རྡོ་རྗེ་རེད་བ། ད་དེའི་གི་ཟུར་དེ་ཅིག་གཟིགས་གནང་དང་། དེ་རྒྱ་གར་ཁ་ཤས་ཅིག་རྒྱ་གར་ཆས་གོན་མཁན་ཁ་ཤས་ཅིག་གིས་རྡོ་རྗེ་གདན་གྱི་མཆོད་རྟེན་གྱི་དབྱིབས་ཀྱི་ཟུར་ཅིག་ཕུལ་བསྡད་འདུག་བ། འོང་། ད་དེ་རེད། ད་དེ་རྟེན་དགེ་འདུན་ལ་ཕུལ་རྣམ་པ་དེ་འདི་རེད། ད་གང་ལྟར་ཡང་རྟེན་དགེ་འདུན་ལ་ཟེར་ཡ་དེ་ག་རེ་ཟེར་ན། སྒར་ཆེན་གྱི་རྟེན་གྱི་གཙོ་བོ་དེ་ཆགས་ཏེ། སྒར་ཆེན་གྱི་རྟེན་གྱི་གཙོ་བོ། ད་དགེ་འདུན་ལ་ཟེར་ལབ་དགོས་ཡ་ག་རེ་རེད་ཟེར་ན། རྒྱ་གར་ལ་ཡ་སངས་རྒྱས་བཞུགས་སའི་གི་ལྷ་ཁང་ལ་ཡ་གནྡྷ་ཀུ་ཊི་ལབ་ཀྱི་འདུག་བ། གནྡྷ་ཀུ་ཊིའམ་ཡང་ན་གནྡྷ་ལ་ཡ་ལབ་ཀྱི་འདུག་བ། བྱས་བྱས་ད་འདི་འདྲས་ཀྱི་སངས་རྒྱས་བཞུགས་སའི་ལྷ་ཁང་ལ་དམིགས་བསལ་གྱི་ཁོ་རང་ཐ་སྙད་རེ་ཅིག་རེད་འདུག་བ། དེ་འབོད་ཚུལ་དེ་འདྲ་ཞིག་ཡོད་པ་དེ། དེ་གི་སྒྲ་ཟུར་ཆག་པ་མེད་འགྲོ་བསམ་དྲན་འདུག་གནྡྷ་ལ་ཟེར་ཡ་དེ། སྒྲ་ཟུར་ཆག་པ་འདྲ་ཅིག་དེ་འདྲ་ཅིག་མེད་འགྲོ་བསམ་དྲན། ད་མདོར་ན་བོད་སྐད་ལ་ཡང་གནྡྷ་ལ་ཟེར་ཡ་དེ་བསྒྱུར་བ་ཡིན་པ་ན། ཨ་ནི་དྲི་གཙང་ཁང་ངམ་ཀུན་དགའ་ར་བ་ཟེར་ལབ་ཀྱི་འདུག་བ། ད་འདི་འདྲ་བའི་རྟེན་དགེ་འདུན་ལ་དེ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་རྟེན་གྱི་གཙོ་བོ་ལ་མཛད་ནས། ཨ་ནི་དགེ་ཚུལ་སློང་གི་སྡོམ་པ་བཞེས་པའི་སྐབས་ལ་ཡ། ཨ་ནི་དེའི་མདུན་ལ་ཡ་སྒྲུབ་ཡག་དེ་འདྲས་ཀྱི་ཕྱག་སྲོལ་ཡོད་པ་ཡིན་པ་རེད། དཔེར་ན་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་མཛད་པའི་རྗེ་བདུན་པའི་གི་རྣམ་ཐར་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཞྭ་ནག་གི་ཅོད་པན་འཛིན་པ་འབྲུག་པ་སེང་གེའི་སྒྲས་རྣམ་པར་འཕྲུལ་པ་རིམ་པར་བྱོན་པ་རྣམས་ཀྱི་ཐུགས་དམ་གྱི་རྟེན་མཆོག་ཁྱད་པར་དུ་འཕགས་པ། ཇོ་བོ་གནྡྷ་ལ་ཞེས་པ། བདེ་གཤེགས་སྟོང་གི་སྐུ་རྟེན་བྱང་ཆུབ་ཀྱི་ཤིང་། ངོ་མཚར་རྒྱུ་ལ་དྲི་ཡི་གཙང་ཁང་མཆོག་རྨད་བྱུང་མཛད་པའི་བཀོད་པ་རབ་གསལ་བ། རྟེན་མཆོག་འགྲན་ཟླ་བྲལ་བ་དེའི་དྲུང་དུ། བདག་ཅག་རྣམས་ཀྱི་འདྲེན་མཆོག་དམ་པར་གྱུར་པ་བདག་ཉིད་ཆེན་པོ་འདི་དབུ་ལོ་བསིལ་ཞིང་བྱས་བྱས་གསུངས་འདུག་བ། ད་དེ་ག་རེ་གསུངས་པ་རེད་ཟེར་ན། རྗེ་བདུན་པ་དེ་རྟེན་གནྡྷ་ལ་དེའི་སྐུ་མདུན་ལ་ཡང་དབུ་སྐྲ་གཙུག་ཕུད་བཞེས་ནས་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད་གསུངས། ད་ནང་བཞིན་གྱི་ཕལ་ཆེར་རྗེ་བདུན་པའི་གི་སྐབས་ཙམ་ནས་ཨ་ནི་ཅིག་རྟེན་གནྡྷ་ལའི་རྟེན་གཤོམ་ཟེར་ཡག་ཅིག་གནང་འདུག་བ། རྟེན་གནྡྷ་ལའི་རྟེན་གཤོམ་དེ་ལ་ཡང་རྒྱས་བསྡུས་མང་པོ་གནང་ཡོད་ཟེར། རྒྱས་པ་ཅིག་དང་བསྡུས་པ་ཅིག་དེ་འདྲས་ཀྱི་གནང་ཡག་ལུགས་སྲོལ་ཡོད་རེད། འོ་ད་དེ་ཚོ་གནང་ཡག་གི་ལུགས་སྲོལ་དེ་ཕལ་ཆེར་རྗེ་བདུན་པའི་སྐབས་ཙམ་ནས་བྱུང་བ་མེད་འགྲོ་བསམ་དྲན། ད་རྟེན་གནྡྷ་ལའི་རྟེན་གཤོམ་གྱི་སྐོར་དེ་ངས་བདུན་ཕྲག་རྗེས་མའི་སྐབས་ལ་སྒར་ཆེན་གྱི་སྐོར་བཤད་པའི་སྐབས་ལ་ཡང་དེ་ངས་ཁྱེད་རང་ཚོ་ལ་ཡང་འགྲེལ་བཤད་ཞུ་གི་ཡིན། ད་ཡིན་ན་ཡང་ལམ་འགྲོ་རྒྱུག་ག་ཅིག་ལ་ག་རེ་བྱུང་ཟེར་ན། ཉི་མ་ཁ་ཤས་ཀྱི་སྔོན་ལ་ཡ། ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་མཛད་པའི་སྒར་ཆེན་གྱི་རྟེན་མཆོག་གནྡྷ་ལའི་དཀར་ཆག་ཟེར་ཡ་ཅིག་ཨ་ནི་ངའི་ལག་པ་ལ་ཡ་ཐོབ་སོང་། དེ་ནས་དུས་དེའི་ནང་ལོགས་ལ་ཡ་ཨ་ནི་སྒར་ཆེན་གྱི་རྟེན་གྱི་གཙོ་བོ་གནྡྷ་ལ་ཟེར་ཡ་དེ་གི་ཨ་ནི་ཕུན་སུམ་ཚོགས་པའི་ཆེ་བ་བདུན་གྱི་སྒོ་ནས་འགྲེལ་བཤད་གནང་འདུག་རྟེན་གནྡྷ་ལ་ཟེར་ཡ་དེ་ལ་ཡ་ཕུན་སུམ་ཚོགས་པའི་ཆེ་བ་བདུན་གྱི་སྒོ་ནས་རྟེན་གནྡྷ་ལ་དེ་འགྲེལ་བཤད་གནང་འདུག་ད་ཆེ་བ་བདུན་དེ་ག་རེ་རེད་འདུག་ཞུས་པ་ཡིན་ན། རྒྱུ་ཕུན་སུམ་ཚོགས་པ། བཀོད་པ་ཕུན་སུམ་ཚོགས་པ། བཟོ་བོ་ཕུན་སུམ་ཚོགས་པ། བྱུང་ཚུལ་ཕུན་སུམ་ཚོགས་པ། ནུས་པ་ཕུན་སུམ་ཚོགས་པ། ཕྲིན་ལས་ཕུན་སུམ་ཚོགས་པ། བྱིན་རླབས་ཕུན་སུམ་ཚོགས་པ་བྱས་བྱས་གང་ལྟར། ད་ཕུན་སུམ་ཚོགས་པའི་ཆེ་བ་བདུན་གྱི་སྒོ་ནས་ཨ་ནི་རྟེན་གནྡྷ་ལ་དེ་མ་ག་འདྲ་ཡིན་པ་འགྲེལ་བཤད་གནང་འདུག་བ། ད་དེའི་ནང་ནས་ད་དོན་དག་རྡོག་རྡོག་ཞུ་གི་ཡིན། ད་མ་ཀློག་མ་དགོས་ཟེར་བ། དེའི་ནང་ནས་ད་རྒྱུ་ཕུན་སུམ་ཚོགས་པ་ཟེར་ཡ་དེ་ག་འདྲ་གསུངས་འདུག་ཟེར་ན། རྒྱུ་ཕུན་སུམ་ཚོགས་པ་དེ་ག་འདྲ་ཟེར་ན། རྟེན་གནྡྷ་ལ་དེ་ཨ་ནི་མ་ག་དྷའི་རྡོ་རྗེ་གདན་གྱི་མཆོད་རྟེན་གྱི་བྱང་ཆུབ་ཀྱི་ལྗོན་ཤིང་ལས་གྲུབ་པ་ཡིན་གསུངས་ཤག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྟེན་ག་རེ་ཟེར་རྒྱུ་ཕུན་སུམ་ཚོགས་པ་ཡིན། གཉིས་པ་བཀོད་པ་ཕུན་སུམ་ཚོགས་པ་དེ་ག་རེ་ཟེར་ན། རྟེན་མ་ཧཱ་བོ་དྷི་ཡོད་རེད་པ། ད་སྔོན་མ་རྡོ་རྗེ་གདན་ལ་ཡང་རྟེན་མ་ཧཱ་བོ་དྷི་ཟེར་ཅིག་ཡོད་རེད་པ། འོ་རྟེན་མ་ཧཱ་བོ་དྷི་དང་ཨ་ནི་དེ་གི་བཞུགས་གནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་གི་བྱང་ཆུབ་ཀྱི་ཤིང་དྲུང་ལ་ཡོད་པའི་གི་གནྡྷ་ལ་གཙུག་ལག་ཁང་གི་བཀོད་པ་ག་རེ་ཡིན་པ་དེ་དང་མཐུན་པ་ཡོད་རེད། དེ་ཡང་གཙུག་ལག་ཁང་གི་བཀོད་པ་དེ་ཡང་ཨ་ནི་ག་རེ་ཟེར་དེ་རྟེན་མ་ཧཱ་བོ་དྷི་གི་སྐུ་དེ་ནང་དུ་ཞུགས་ནས་ཨ་ནི་ཕྱི་ལོགས་ནས་མི་ཚོས་ཀྱི་སྒོ་ཁང་ནས་ཡར་མཇལ་བསྡད་པའི་གི་རྣམ་པ་དེ་འདྲ་ཅིག་ཡོད་རེད་གསུངས་འདུག་ག་སྒོ་ནས་ཡར་མཇལ་བསྡད་པའི་རྣམ་པ་དེ་འདྲ་ཅིག་ཡོད་རེད། དེ་ནས་ཡིན་ཙང་དེ་ཞིབ་ཕྲ་དེ་ངས་རྗེས་ལ་ཡང་ཞུ་གི་ཡིན། ད་དེ་དེ་འདྲ་ཅིག་ཡོད་རེད་གསུངས་ཤག་ད་དེ་ནས་ཆེ་བ་གསུམ་པ་དང་བཞི་པ་དེ་ཤོག་གུ་ཚང་མི་འདུག་ཤོག་གུ་མ་ཚང་བ་ཡིན་ད་ག་རེ་ཡིན་ན། མཇལ་ཡ་མི་འདུག་བྱས་ཙང་ངས་དེ་རིང་འདི་ཞུ་ཤེས་མ་སོང་། རེད་པ། བཟོ་བོ་ཕུན་སུམ་ཚོགས་པ་ཟེར་ཡ་དེ་དང་། གསུམ་པ་དེ་རེད་པ། བཟོ་བོ་ཕུན་སུམ་ཚོགས་པ་ཟེར་ཡ་དེ། བྱུང་ཚུལ་ཕུན་སུམ་ཚོགས་པ་ཟེར་ཡ་དེ་ཚང་མི་འདུག་བྱས་ཙང་ངས་དེ་ཞུ་ཤེས་མ་སོང་། ད་དེ་ནས་ལྔ་པ་དེ་ག་རེ་ཟེར་ན། ལྔ་པ་དེ་ནུས་པ་ཕུན་སུམ་ཚོགས་པ་རེད། ནུས་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ག་རེ་ཟེར་ན། རྟེན་གན་དྷོ་ལ་དེ་ག་པར་བཞུགས་པ་ཡིན་པ་ཡིན་ན་དེའི་ས་ཆ་དེ་ལ་ཡ་ཨ་ནི་ས་གཡོ་བ་དང་ཐོག་རྒྱག་ཡ་དང་། མེ་དང་ཆུ་དང་དུག་དང་མཚོན་ཆ་དང་ནད་མུག་འཁྲུག་རྩོད་ལ་སོགས་པ་དེ་དག་ཐམས་ཅད་སྔར་ཡོད་པ་དེ་ཚོ་ཡིན་ན་ཡང་ཞི། མ་འོངས་པ་ལ་ཡང་འབྱུང་གི་མེད་ཟེར་ནས་གསུངས་འདུག་ཨ། ད་དེ་གི་ཁོ་རང་ནུས་པ་ཕུན་སུམ་ཚོགས་པ་ཡིན། ད་དེ་ནས་དྲུག་པ་དེ་ཕྲིན་ལས་ཕུན་སུམ་ཚོགས་པ་ཡིན། ཕྲིན་ལས་ཕུན་སུམ་ཚོགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྒྱལ་དབང་ཀརྨ་པ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་བསྡུས་དེ་གི་ཡིན་པས་ན་རྟེན་གན་དྷོ་ལ་ལ་ཕྱག་དང་མཆོད་པའི་གི་ཡུལ་དུ་མཛད་ནས། ཨ་ནི་རྒྱ་བོད་ཧོར་གསུམ་ལ་སོགས་པའི་ས་ཆ་མང་པོ་ལ་ཡང་གདན་དྲངས་ནས་འགྲོ་བ་མང་པོ་ལ་ཡང་ཕན་ཐོགས་མཛད་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲིན་ལས་ཕུན་སུམ་ཚོགས་པ་ཡིན་གསུངས་ཤག་ད་དེ་ནས་བདུན་པ་དེ་བྱིན་རླབས་ཕུན་སུམ་ཚོགས་པ་ཡིན། བྱིན་རླབས་ཕུན་སུམ་ཚོགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྡོ་རྗེ་གདན་གྱི་ཁོར་ཡུག་གི་ནང་ལོགས་ལ་ཡང་། རྡོ་རྗེ་གདན་གྱི་དེ་ཁོ་རང་ར་བའི་ནང་ལོགས་ལ་ཡང་ཚུད་པའི་སེམས་ཅན་ཐམས་ཅད་ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པའི་གནོད་པ་མི་འབྱུང་བྱས་བྱས་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་བྱས་བྱས་རྟེན་གན་དྷོ་ལ་འདི་ཡང་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་རྒྱུ་དེ་ཡང་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་ལ་སོགས་པ་ལས་གྲུབ་པ་དང་། གྲུབ་པ་ཡིན་དུས་ཙང་ནས་རྡོ་རྗེ་གདན་གྱི་གནས་ཀྱི་བྱིན་རླབས་དང་མཚུངས་པ་ཡིན། གཅིག་དེ་རེད། གཉིས་པ་དེ་ཨ་ནི་དཀྱིལ་འཁོར་གྱི་ལྷ་གཞན་དག་བསྒོམ་ཡ་བསྒོམ་པ་ལས་རྟེན་འདི་ཨ་ནི་བདག་བསྐྱེད་དང་མདུན་བསྐྱེད་ཀྱི་ཚུལ་དུ་བསྒོམ་པ་ཡིན་པ་ཡིན་ན། བསྒོམས་ནས་གསོལ་བ་བཏབ་པ་ཡིན་ན་བྱིན་རླབས་མྱུར་བ་ཡོད་བྱས་བྱས་ཨ་ནི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱིན་རླབས་ཕུན་སུམ་ཚོགས་པ་ཡིན། དེ་འདྲས་བྱས་བྱས་ད་གང་ལྟར་རྟེན་གན་དྷོ་ལ་གི་སྐོར་དེ་འདི་འདྲས་བྱས་བྱས་འགྲེལ་བཤད་བསྐྱོན་འདུག་ད་འོ་ན་རྟེན་གན་དྷོ་ལ་ཟེར་ཡ་དེ་དེང་སང་གོ་ཡ་ཚོར་ཡ་མི་འདུག་ག་ཟེར་བ། ད་ང་རང་ཚོ་གོ་མྱོང་ཡོད་མ་རེད་བ། ད་གོ་ཡ་ཚོར་ཡ་མི་འདུག་ག་པར་ཕྱིན་པ་རེད་ཟེར་ལབ་པ་ཡིན་ན། ད་དེ་ཕལ་ཆེར་རྗེ་བཅུ་པའི་སྐབས་ལ་ཡ། ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ཡ། སོག་པོ་གོ་ཤྲི་ཧན་གྱི་སྒར་ཆེན་གཏོར་བའི་གི་རྗེས་ལ་ཡ། ཨ་ནི་ཕལ་ཆེར་གོ་རྒྱུ་ཚོར་རྒྱུ་མེད་པ་རབ་ཅིག་ཆགས་སོང་ཡིན་ས་རེད་བསམ་དྲན། ལོ་རྒྱུས་དེ་ཚོའི་ནང་ལ་ཞེ་དྲག་གོ་རྒྱུ་ཚོར་རྒྱུ་མི་འདུག་རེད་པ། དེ་ནས་རྒྱལ་མཆོག་16པ་ཆེན་པོའི་གི་སྐུ་སྒེར་དྲུང་ཡིག་བོད་ལ་བཞུགས་པའི་སྐབས་ཀྱི་སྐུ་སྒེར་དྲུང་ཡིག་རིན་ཆེན་དཔག་བསམ་གྱིས་མཛད་བཞག་པའི་མཚུར་ཕུའི་དཀར་ཆག་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྡེ་པ་གཞུང་གིས་གཞུང་བཞེས་བཏང་བ་རེད་གསུངས་འདུག་ད་དེ་རྟེན་གན་དྷོ་ལ་སྡེ་པ་གཞུང་གིས་ཁུར་སོང་རེད་ཟེར། བོད་གཞུང་གིས་ཁུར་སོང་རེད་ཟེར་ལབ་པ། ཡིན་ན་ཡང་དེའི་སྐོར་ལ་ཡང་རྒྱལ་དབང་16པའི་སྐུ་འཁོར་རྣམས་ལ་ཡང་ངས་སྐད་ཆ་དྲིས་པ་ཡིན་ཏེ། རྟེན་གན་དྷོ་ལའི་སྐོར་ལ་ཕལ་ཆེར་ད་གསུང་ཡ་མི་འདུག་ཡིན་ན་ཡང་ད་ང་རང་ཚོ་ལ་ཡང་། ཡིན་ན་ཡང་ད་དེ་ལ་ཡང་གཅིག་ཡོད་རེད་ད། ག་རེ་ཡོད་རེད་ཟེར་ན། ལོ་རབས་70པའི་གི་སྐབས་ལ་ཡང་། ཕྱི་རྒྱལ་ནས་སྐུ་ཞབས་མེག་ཌོ་ལར་ཟེར་ག་རེ་ཟེར། ད་གང་ལྟར་དེའི་མིང་དེ་མ་རི་ལ་ཝའི་ཊི་ཟེར་མ་རེད་པ། ད་འོ་ད་དེ་འདྲས་ཀྱི་སྐུ་ཞབས་གཉིས་འདུག་འོ་ཁོང་གཉིས་ཀྱིས་བྲིས་བཞག་པའི་གི་དེབ་ཅིག་འདུག་ལོ་རབས་70པའི་སྐབས་ལ་བྲིས་བཞག་དེབ་དེའི་མིང་ལ་ཡང་ཀརྨ་པ། The Black Hat of Lama, The Black Hat Lama of Tibet ཟེར་ཅིག་ད་དེབ་དེ་འདི་རེད། འདི་དེབ་དེ་བཏོན་ཡག་དེ་1976ལོ་ལ་ཡ་དེབ་དེ་བཏོན་ཤག་ལོན་ཌོན་ལ་ཡ། དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ། འདིའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། སྐབས་དེ་ལ་ཡ་འབྲས་ལྗོངས་ལ་ཡ་བཞུགས་པའི་རྒྱལ་བ་ཡབ་སྲས་ལ་ཡ་ཁོང་སྐུ་མདུན་བཅར་བྱས་བཅར་འདྲི་ཞུས་འདུག་བ། བཅར་འདྲི་ཞུས་སྐུ་པར་སྒྲོན་དེ་འདྲ་བྱས་ཤག་ད་ག་ནང་བཞིན་འདིའི་ནང་ལོགས་ལ་རྒྱལ་དབང་16པའི་གི་བོད་ནས་བསྣམས་ཕེབས་པའི་གི་རྟེན་རྩ་ཆེན་ཁ་ཤས་ཀྱི་ཨ་ནི་སྐུ་པར་ཡིན་ན་ཡང་སྒྲོན་ཤག་ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྐུ་པར་གཅིག་ག་རེ་ཡོད་རེད་ཟེར་ན། ཀླུ་འཇིམ་ལས་གྲུབ་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་བཟོ་སྟོན་པའི་སྐུ། ཨ་ནི་རྒྱབ་ཏུ་སངས་རྒྱས་ཀྱི་མཛད་པ་དང་དྲི་གཙང་ཁང་གི་བཀོད་པ་ཡོད་པ། ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་བ་ཡིན་ཟེར་ཡག་ཅིག་དེ་འདྲ་ཅིག་སྐུ་པར་ཞིག་འདུག་དེ་ངས་ཁྱེད་རང་ཚོ་ལ་ཡང་གཟིགས་འབུལ་ཞུ་གི་ཡིན། ད་འདིར་སྐུ་པར་དེ་འདི་རེད། འདིའི་ནང་ལོགས་ལ་དབྱིན་ཇིའི་སྐད་དེ་ནང་བྲིས་འདུག་བ། འདི་ཤཱཀྱ་ཐུབ་པའི་གི་སྐུ་ཡིན། ཨ་ནི་ད་ག་ནང་བཞིན་གྱི་རྒྱབ་ལོགས་ལ་ཡང་སངས་རྒྱས་ཀྱི་མཛད་པ་བྲིས་ཤག་འདི་ཀརྨ་པ་ཞི་བའི་རོལ་པའི་རྡོ་རྗེ་ལ་ཡ་ཨ་ནི་དེ་ག་རེ་ཟེར་དེ། Holy Man, Indian Holy Man ད་གང་ལྟར་དེ་ལབ་ན་བ་ལ་ད་གང་ལྟར་རྒྱ་གར་གྱི་མི་གིས་ཕུལ་བཞག་རྒྱུ་གཉིས་ན་ཅིག་ཡོད་རེད་ཟེར་གྱི་འདུག་དེ་ནང་གཅིག་རེད་ཟེར་ལ། ད་གཉིས་ཡོད་པའི་སྐད་ཆ་ཡོད་མ་རེད་ད། ད་དེ་གཉིས་ཡོད་རེད་ཟེར་དེ་སུས་ལབ་ཡིན་ངས་ཧ་མ་གོ། ཡིན་ན་ཡང་ད་དེ་ཕུལ་ས་དེ་ཨ་ནི་རོལ་པའི་རྡོ་རྗེ་མ་རྒྱ་ནག་ལ་ཡ་ཕེབས་འགྲོ་ཡག་ལམ་ཁ་ལ་ཕུལ་འདུག། ད་འདི་བཟོ་མཁན་དེ་ཨ་ནི་ནཱ་གཱརྫུ་ནས་བཟོས་པ་རེད་ལབ་ཀྱི་འདུག། འོ་ད་དེ་འདྲ་གསུངས་འདུག། བྱས་ཙང་ངས་སྐུ་པར་འདི་མཇལ་དུས་མཇལ་ནས་ཡང་ནས་ཡང་དུ་མཇལ་ཡོང་དུས་མཇལ་ཨ་ནི་སྔོན་གྱི་ལོ་རྒྱུས་དེ་ཚོ་ལ་མཇལ་ནས་བལྟ་ཡོང་དུས་ཙང་རྟེན་དགེ་མདོ་ལགས་དེ་ཕལ་ཆེར་འདི་རང་ཡིན་ས་རེད་བསམ་དྲན་འདུག། དེ་ག་རང་ཡིན་ས་རེད་བསམ་དྲན་འདུག། འདི་ག་རང་ཡིན་ས་རེད་ཡིན་རེད་བསམ་དྲན་གྱི་འདུག། དེ་ཡིན་ན་ཡང་ཕྱིས་སུ་དཔེར་ན་ཡོད་བསྡད་པའི་གི་མཚུར་ཕུའི་གི་ནང་རྟེན་གྱི་དཀར་ཆག་རྟེན་སྒམ་གྱི་དཀར་ཆག་འདུག་ག། དཀར་ཆག་དང་ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་དང་ད་ག་ནང་བཞིན་རྒན་རབས་རྣམས་ཀྱི་གསུང་རྒྱུན་དེ་ཚོ་ལ་ཡ་འདི་རྟེན་དགེ་མདོ་ལགས་རེད་གསུང་ཡག་ཅིག་མི་འདུག། འདི་རྟེན་དགེ་མདོ་ལགས་བྱས་བྱས་དེ་འདྲའི་ངོ་སྤྲོད་གནང་གི་མི་འདུག། ད་དེ་ངོ་སྤྲོད་མི་གནང་བའི་རྒྱུ་མཚན་དེ་འདུག་ཕར་བསམ་བློ་བཏང་བ་ཡིན་ན། རྟེན་འདི་ལོ་རྒྱུས་ཐོག་ལ་ཡང་སྙན་གྲགས་ཆེན་པོ་ཡོད་པ་དང་། སྒར་ཆེན་གྱི་རྟེན་གྱི་གཙོ་བོ་ཡིན་པ་ཡིན་དུས་ཙང་ནས་སྤྱི་ཚོགས་རྙིང་པའི་སྐབས་ལ་ཡང་ཨ་ནི་ཡང་སྐད་གྲགས་ཆེན་པོ་ཡོད་ན་ཨ་ནི་སྡེ་པ་གཞུང་ནས་ཁུར་འགྲོ་གི་ཡོད་དུས་ཙང་དེ་འདྲས་ཀྱི་ཐུགས་ཁྲལ་གྱིས་མངོན་ཆུང་མཛད་ནས་མངོན་ཆུང་ཆུང་རུ་མཛད་ནས་ཨ་ནི་ད་རྟེན་དགེ་མདོ་ལགས་ཟེར་རུ་དེ་འདྲས་ཀྱི་ཁོ་རང་མིང་ཁོ་རང་མ་བཏགས་བྱས་ཅིག་མངོན་ཆུང་མཛད་ནས་བཞག་བཞག་མེད་འགྲོ། དེ་ནས་ཡིན་པའི་རྒྱུ་མཚན་བརྟེན་རྟེན་དགེ་མདོ་ལགས་མ་གསུངས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་གཅིག་རེད་གཉིས་རེད་བྱས་ཅིག་གསུངས་བཞག་མེད་འགྲོ་བསམ་གྱི་འདུག། ད་ཡིན་པས་ན་ད་དུང་ཐུགས་རྒྱུས་ཡོད་མཁན་ཡོད་པ་ཡིན་ན་ཨ་ནི་འདིའི་སྐོར་ལ་ཡང་འགྲེལ་བཤད་ཏོག་ཙམ་གནང་ན་ཡག་པོ་འདུག་བསམ་གྱི་འདུག། ང་རང་གི་བསམ་ན་ད་རྟེན་དགེ་མདོ་ལགས་ཟེར་འདི་ཡིན་ས་རེད་བསམ་གྱི་འདུག། ག་རེ་བསམ་ད་ད་གིན་འདི་ལ་ཡང་རྟེན་དགེ་མདོ་ལགས་ཟེར་དེ་སྤྱི་བཏང་གི་དྲི་གཙང་ཁང་གི་བཀོད་པ་ཡོད་གསུངས་སོང་ཨ། ད་དྲི་གཙང་ཁང་གི་བཀོད་པ་རེད་ད་རྣམ་པ་རེ་ཏོག་ཙམ་ཡོད་པའི་བཟོ་ཞིག་རེད་པ་ད། ད་དེ་ཀུན་དགའ་ར་བའི་རྣམ་པ་རེ་ཞིག་ཡོད་རེད་པ། ཀུན་དགའ་ར་བའི་རྣམ་པ་ཞིག་ཡོད་པ་བྱས། ད་ག་ནང་བཞིན་གྱི་དེ་ཡང་རྣམ་པ་དེ་ཡང་ཨ་ནི་སྒོའི་རྩ་ནས་ཡར་ཐུབ་པའི་སྐུ་དེ་མཇལ་བའི་གི་རྣམ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད་གསུངས་འདུག་པ། བྱས་ནས་སྒོ་རྩ་ནས་ཡར་མཇལ་བའི་སྐབས་ལ་ཡང་ཨ་ནི་ཁོ་མཆོད་རྟེན་གྱི་རྩེ་མོ་དང་དེ་ཚོ་མཇལ་གི་མ་རེད་པ། སྒོ་དེར་མཇལ་གི་རེད་པ། འོ་ད་དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ངས་བསམ་ན་ད་རྟེན་དགེ་མདོ་ལགས་འདི་མེད་འགྲོ་བསམ་དྲན་གི་ཡོད་རེད་ད། ད་ཡིན་པས་ན་ད་དུང་ཅིག་ཐུགས་རྒྱུས་ཡོད་མཁན་ཡོད་པ་ཡིན་ན་དེ་ཚོའི་གི་འགྲེལ་བཤད་གནང་ན་ཡག་པོ་འདུག་བ། ཐུགས་སྣང་མཛད་ན་ཡག་པོ་འདུག་བ། འོ་ད་དེ་རེད། ད་དེ་ནས་མར་ཀརྨ་པ་རོལ་པའི་རྡོ་རྗེ་དེ་ཨ་ནི་མར་མུ་མཐུད་ནས་ཨ་ནི་མར་ཕེབས་ནས་ཤར་གྱི་ཕྱོགས་ལ་མར་ཕེབས་ནས་ཨ་ནི་གླིང་དང་སྤྲེལ་ལ་སོགས་པ་སྤྲེའུའི་ལུང་པ་དང་གླིང་དང་། དེ་དེང་སང་ཕལ་ཆེར་གླིང་ཚང་ཟེར་གི་འདུག་བ། གླིང་ཚང་དང་ཏྲེ་ཧོར་ལ་སོགས་པ་དེ་ཚོ་བརྒྱུད་ནས་མར་ཕེབས་ནས་ཨ་ནི་རྨ་ཆུའི་གི་གླིང་ཁུག་ཟེར་ཡ་དེར་ཕེབས་པ་རེད། རྨ་ཆུའི་གླིང་ཁུག་ཟེར་ཡ་དེ་རྨ་ཆུ་གི་ཁུག་པ་གསུམ་ནས་ཅིག་བཤད་ཀྱི་འདུག་བ། རྨ་ཆུ་གི་ཆུ་འདུག་ཁྱེར་ཏེ་ཟེར་གི་ཁུག་པ་ནས་གསུམ་ནས་ཡོད་ཟེར་གི་འདུག་བ། དེ་འདྲའི་ཅིག་མེད་འགྲོ་བསམ་དྲན་འདུག། འོ་ད་དེ་འདྲའི་ཅིག་གི་ས་ཆ་ལ་ཡང་ཕེབས་བྱས་ཕལ་ཆེར་དེང་སང་རབ་ཅིག་ནི་ཨ་མདོའི་ལུང་པ་རབ་ཅིག་ཡིན་ས་རེད། ཨ་ནི་རྡོ་ཡི་ཁྲི་བརྩིགས་བཞག་པ་དེ་འདྲ་ཅིག་སྒང་ལ་བཞུགས་བྱས་ཨ་ནི་ཆོས་མང་པོ་གསུངས་པ་རེད། ཆོས་མང་པོ་གསུངས་ཡོང་དུས་ཙང་ནས་ཨ་ནི་དེའི་གི་དབྱར་ཁ་ལ་ཡ་ལོ་དེའི་གི་དབྱར་ཁ་ལ་ཡ། ཨ་ནི་སྔོན་མ་རང་བྱུང་རྡོ་རྗེ་ག་རེ་ཟེར་རོལ་པའི་རྡོ་རྗེ་གི་ཆོས་གསུང་སའི་གི་དེ་རྡོ་ཡི་ཁྲི་དེ་གི་རྩ་བ་ལ་ཡ་ཨ་ནི་མེ་ཏོག་ཁྱད་མཚར་ཞེ་པོ་ཞིག་སྐྱེས་པ་རེད། མེ་ཏོག་སྔར་སྐྱེས་མ་མྱོང་བའི་མེ་ཏོག། རྩ་བ་གཅིག་ཡིན་པ་ལ་སྡོང་པོ་བརྒྱད་ཡོད་པ། སྡོང་པོ་རེ་ལ་མེ་ཏོག་བརྒྱ་བརྒྱ་ཡོད་དེ་གི། མེ་ཏོག་རེ་ལ་འདབ་མ་སེར་པོ་སྟོང་ཕྲག་ཡོད་དེ་གི། ཡང་ལྟེ་བ་དམར་པོ་ཡིན་དེ་གི། གེ་སར་སེར་པོ་ཡིན་དེ་གི། དེ་འདྲ་ཅིག་མེ་ཏོག་ཁྱད་མཚར་ཞེ་པོ་ཅིག་སྐྱེས་རེད། ད་དེ་མེ་ཏོག་དེ་མཐོང་ཚད་དང་བའི་གོ་ཚད་ཐམས་ཅད་པའི་ངོ་མཚར་སྐྱེས་ནས། སྐབས་དེ་དུས་སྐྱུ་ར་སྟོན་པ་ཟེར་ཡ་ཅིག་གི་དགེ་བཤེས་ཅིག་གིས། འོ་ད་འདི་འདྲ་བའི་མེ་ཏོག་འདི་སྐྱེ་ཡ་དེ་དཔེ་མི་སྲིད་ངོ་མཚར་རེད་འདུག། འདི་མི་མང་པོ་ཅིག་གིས་མཐོང་སོང་ན་དཔེ་དད་པ་སྐྱེ་ཡ་ལ་ཕན་ཐོགས་ས་རེད་བསམ་ཅིག། ཁོས་མེ་ཏོག་དེ་ལ་ད་སྐབས་དེ་དུས་པར་ད་རྒྱག་ཡ་ཡོད་མ་རེད་བ། དེང་སང་ནང་བཞིན་ད་ཡིན་པ་ཡིན་ན་དེ་གི་མེ་ཏོག་དེ་གི་ཚོན་རེ་བཅུག་ཅིག་འདུག་ཞེས་ག་རེ་རི་མོ་བྲིས་ཡོད་ན་འདྲ། ཡང་ན་མེ་ཏོག་ཁོ་རང་ཚུར་འཇུས་བྱས་ཨ་ནི་དེ་ལ་ཚོན་བྱུགས་ནས་པར་བརྒྱབ་ཡོད་ན་འདྲ། གང་ལྟར་ཡང་དེ་འདྲས་བྱས་བྱས་པར་མང་པོ་བརྒྱབ་ནས་དེའི་གི་ཁ་ལ་ཡ་ཁ་ཡིག་ལ་ཡ་ཨ་ནི་དེའི་ལོ་རྒྱུས་ཆ་ཚང་བྲིས་བྱས་ཨ་ནི་ལུང་པ་མང་པོ་ལ་བཀྲམ་པ་རེད། ལུང་པ་མང་པོ་ལ་བཀྲམ་ཡོང་དུས་ཙང་དེ་དཔེ་རི་མོ་དེ་མཐོང་ཚད་ཐམས་ཅད་ཡིན་ན་ཡང་དད་པ་སྐྱེ་དགོས་པ་དེ་འདྲས་ཀྱི་ལོ་རྒྱུས་བྱུང་བ་རེད་ལགས། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་རྒྱ་བོད་ཀྱི་ས་མཚམས་ཀ་ཇུ་ཟེར་ཡ་དེ་ལ་ཕེབས་པ་རེད། ཀ་ཇུ་ཟེར་ཡ་ད་ཕལ་ཆེར་དེང་སང་ཀན་སུའུ། ཞིང་ཆེན་དེའི་གི་ཉེ་འཁོར་ཀན་སུའུ་ཞིང་ཆེན་དེའི་ཁོངས་ལ་ཡོད་པ་ཡིན་པ་དང་། ད་སྐབས་དེ་དུས་ཙང་ནས་གོང་མའི་གི་ཡོན་གོང་མའི་གི་གདན་འདྲེན་ཞུ་མཁན་མང་པོ་བཏང་བ་རེད། དེ་ཡིན་ན་སྐབས་དེ་དུས་ཙང་ནས་ཨ་ནི་ཡང་རྒྱ་ནག་ལ་དུས་ཟིང་རུ་བྱུང་བྱས་ཟིང་ཆ་རུ་བྱུང་བྱས། དེ་ཟིང་ཆ་རུ་ཡོང་གི་ཡོད་པ་དེ་མཁྱེན་བྱས་ནས་ཨ་ནི་མུ་མཐུད་ནས་མར་མ་ཕེབས་བྱས་བྱས་ཨ་ནི་མི་ཉག་གི་ལུང་པ་ལ་ཡང་ཕར་ཕེབས་པ་རེད། མི་ཉག་རབ་སྒང་། དེང་སང་རྒྱ་དར་རྩེ་མདོ་ཟེར་མ་རེད་པས། ཁང་ཏིང་ཟེར་མི་འདུག་གས། འོ་ད་དེ་ཚོའི་ལུང་པ་དེ་ཕར་ཕེབས་མེད་འགྲོ། ད་དེའི་ལུང་པ་དེ་ཚོ་ལ་ཡང་ཅིག་འཁྲུག་པ་མང་པོ་ཤོར་བསྡད་ཀྱི་ཡོད་ས་རེད། འཁྲུག་པ་ཆེ་ཆུང་མང་པོ་དང་ཅིག་དེ་འཁྲུག་པ་མང་པོ་ཤོར་བསྡད་དུས་འཁྲུག་པ་དེ་ཚོ་ཚང་མ་ལོ་ཨ་ནི་ལོ་25འི་བར་དུ་ལ་ཡ་ཨ་ནི་འཁྲུག་པ་མི་རྒྱག་ཡ་འདུམ་བརྒྱབ་ནས་ཨ་ནི་ཐམས་ཅད་གར་ཆོག་མི་ཐམས་ཅད་གར་ཆོག་འཁྲུག་པ་མེད་པ་བསྡད་པ་བཟོས་གནང་རེད། ད་དེ་ནས་ཡང་བསྐྱར་རྒྱ་ནག་གོང་མའི་གི་བཀའ་སླེབས་བྱས། ཨ་ནི་ད་ཕེབས་དགོས་ཡོད། མ་ཕེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་འདི་ནས་མི་མང་པོ་མངགས་བྱས། མི་མང་པོ་མངགས་པ་ཡིན་ན་ཨ་ནི་ཅིག་དེ་སྡེ་དང་དགོན་སྡེ་དེ་ཚོ་ལ་ཡང་གནོད་པ་ཆེན་པོ་ཆགས་ཀྱི་རེད། དེ་ནས་ཡིན་དུས་ཙང་ན་ཅིག་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་རྒྱ་ནག་གོང་མ་ང་ཚོ་ལ་དགོངས་བྱས་ནས་ཨ་ནི་ཕེབས་དགོས་ཡོད་ཟེར་གི་ཨ་ནི་ཡི་གེ་ཡང་བསྐྱར་སླེབས། སླེབས་པ་ལ་བརྟེན་ནས་ཨ་ནི་རྗེ་རོལ་པའི་རྡོ་རྗེ་ཡིན་པ་དེ་ཡང་ད་དུས་ལ་བབ་འདུག་དགོངས་ནས་ཨ་ནི་ཤིང་ཀུན་ཟེར་གི་འདུག་བ། ཤིང་ཀུན་ཟེར་ཡ་དེ་ལིང་ཀྲའོ་རེད་ག་ར། ལིང་ཀྲའོ་རེད་ག་ར། ད་དེའི་ས་ཆ་དེང་སང་འོ་ད་དེའི་ས་ཆ་དེ་ལ་ཕེབས་ནས་ཤིང་ཀུན་ཟེར་ཡ་དེ་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཕྱག་བཏབ་བཞག་པའི་གི་བདེ་ཆེན་དགོན་པ་ཟེར་ཡ་ཅིག་ཡོད་ས་རེད། དེའི་གི་མཁན་པོ་དཔལ་ལྡན་ཟེར་ཡ་དེ་ཚོའི་གི་ཨ་ནི་ཞབས་ཞུ་བསྒྲུབས་པ་རེད། དེ་ནས་ད་ལྟ་ས་སྐྱ་པཎ་ཆེན་གདན་འདྲེན་ཞུ་མཁན་ད་ཧོར་གྱི་རྒྱལ་པོ་འབྱོར་བ། ཧོར་གྱི་རྒྱལ་པོ་འབྱོར། ད་དེའི་གི་ས་སྐྱ་པཎ་ཆེན་མ་རེད་པ། ས་སྐྱ་པཎ་གདན་འདྲེན་ཞུ་མཁན་མ་རེད་པ། ས་སྐྱ་པཎ་ཆེན་གྱི་སྤྲུལ་པའི་ལྷ་ཁང་ཟེར་ཡ་འབྱོར། ད་དེང་སང་དེ་ལ་བའི་ཐ་སི་ཟེར་ནས་ཅིག་ཟེར་གི་འདུག་བ། ལན་ཀྲུའུ་སྡེ་བཞི་ཟེར་བཤད་ཀྱི་འདུག་བ། འོ་རེད། ཤར་སྤྲུལ་པའི་སྡེ་ཟེར་བཤད་དེ་སྡེ་བཞི་ཟེར། ལན་ཀྲུའུ་ལ་དགོན་པ་བཞི་ཟེར་བཤད། འོ་ད་དེའི་ནང་ནས་ལན་ཀྲུའུ་དགོན་པ་བཞི་ནང་ནས་ཤར་སྤྲུལ་པའི་སྡེ་ཟེར་དེ་རེད། དེ་ལ་ཡིན་ན་ཡང་ཕེབས་ཤག་ད་དེ་ནས་མར་མི་ཉག་མགར་ཡི་རྒྱལ་ཁབ་ལ་ཕེབས། མི་ཉག་མགར་ཡི་རྒྱལ་ཁབ་ཟེར་དེ་ཕལ་ཆེར་ཤི་ཤ་ཟེར་དེ་སྔོན་མ་ད་རྒྱལ་ཁབ་ཤུགས་ཆེན་པོ་རུ་བྱུང་བ་རེད་པ། འོ་དེ་ལ་ཡང་ཕེབས་བྱས་ནས་མི་རིགས་མང་པོ་འཛོམས་པ་དེ་ཚོ་ལ་ཡང་ཆོས་གནང་། ཆོས་གནང་དུས་ཙང་ནས་བཞུགས་ཁྲིའི་གི་གཡས་ལ་ཡང་ཨ་ནི་ཧོར་གྱི་ཡོན་གྱི་ལོ་ཙཱ་བ་བཞག་གཡོན་ལ་ཡང་ཡུ་གུར། ཡུ་གུར་ཟེར་ད་དེང་སང་ཝི་ཝར་ཙུ་ཟེར་མ་རེད། ཤིན་ཅང་གི་དེ་ཚོའི་གི་མི་རིགས་དེ་མེད་འགྲོ། དེའི་གི་ལོ་ཙཱ་བ་བཞག་དེའི་གི་གཡོན་ཕྱོགས་ལ་ཡང་གཡོན་ཕྱོགས་ལ་རྒྱ་ནག་གི་ལོ་ཙཱ་བ་བཞག་ནས་ཨ་ནི་དེ་ནི་ལོ་ཙཱ་བ་གསུམ་ཙམ་བཞག་ནས་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་མར་གང་གསུངས་པ་དེ་ཚོ་ལོ་ཙཱ་བ་དེ་ཚོ་བསྒྱུར་བྱས། དེ་འདྲས་ད་གང་ལྟར་གདུལ་བྱ་མང་པོ་ཅིག་ལ་ཡ་ཆོས་གནང་བ་རེད། དེ་ནས་ལམ་ཁ་ལ་ཡ་ཨ་ནི་ཐེངས་གཅིག་ལ་ཡ་རོལ་པའི་རྡོ་རྗེ་ལ་མགུལ་ཆམ་རུ་བྱུང་ཡིན་ཟེར་བ། མགུལ་ཆམ་རུ་བྱུང་དུས་ཙང་ནས་ད་ག་རེ་བྱས་ན་དྲག་གི་ཡིན་ན་བྱས་བྱས་མི་ཚང་མ་ཅིག་སེམས་ཁྲལ་རུ་བྱུང་བའི་སྐབས་ལ་ཡ་ད་གང་སྐྱོན་གྱི་མ་རེད། ངས་རྨི་ལམ་ཅིག་བཟུང་བཞག་ན་ཨ་ནི་རྨི་ལམ་ཅིག་བཟུང་ནས་ཨ་ནི་ད་ཅིག་བྱས་བཞག་ན་ནད་དེ་དྲག་འགྲོ་གི་རེད་གསུངས་འདུག་བ། ནད་དེ་དྲག་འགྲོ་གི་རེད་གསུངས་བྱས་ནས་གུའི་གུང་པ་རིན་ཆེན་དཔལ། གུའི་གུང་པ་རིན་ཆེན་དཔལ་ཟེར་ཡ་དེ་ད་ཁོ་རང་གི་ཞབས་ཕྱི་ཡོད་ན་མེད་ན་དེ་རེད། ཨ་ནི་ཁོང་ལ་ཡ་ད་ང་སྔོན་ལ་ཅིག་ཉལ་གི་ཡིན། ཁྱོད་རང་གཉིད་མ་དཀྲོག་ཨ་བྱས་བྱས་གསུངས་འདུག་བ། གཉིད་མ་དཀྲོག་གསུངས་སོང་། ཨ་ནི་ཁོང་གཟིམ་འདུག་བ། ད་ཁོང་ཕྱག་ལས་ཚང་མ་རྨི་ལམ་ནང་གནང་གི་ཡོད་པ་ད་ངས་ཞུས་ཡིན་པ། བྱས་ཙང་ད་མགུལ་ཆམ་ཕོག་ན་ཡང་དེ་སྨན་དེ་ཚོ་ཚང་མ་གསོལ་མ་དགོས་བྱས་བྱས་རྨི་ལམ་སྤྲུལ་གནང་གི་ཡོད་རེད་ད། བྱས་ཙང་ཨ་ནི་གཉིད་དཀྲོག་མ་ཡོང་སོང་བྱས་ཨ་ནི་མར་གཟིམ་སོང་། གཟིམ་ཚར་ནས་ཨ་ནི་ཡར་གཉིད་གཟིམ་སད་ཚར་དུས་ཙང་ཨ་ནི་མགུལ་ཆམ་གོ་དྲག་ཚར་འདུག་དྲག་ཚར་དུས་ཙང་དེ་གུའི་གུང་པ་རིན་ཆེན་དཔལ་དེ་ཅིག་ག་རེ་ངོ་མཚར་རུ་སྐྱེས། ད་དེ་འདྲས་ག་འདྲས་ཡིན། འདི་ག་འདྲས་ཁྱེད་གང་ན་ཡིན་ཞུས་འདུག་བ། གང་ན་ཡིན་ཞུས་དུས་ཙང་ནས་ང་ཨ་ནི་རྨི་ལམ་ནང་ལོགས་ལ་ཡ་པོ་ཏ་ལ་ལ་ཕྱིན་པ་ཡིན། པོ་ཏ་ལ་ལ་ཕྱིན་བྱས་ཨ་ནི་སྤྱན་རས་གཟིགས་སྐུ་མདོག་དམར་པོ་ཞིག་འདུག་དེའི་གི་སྐུ་མདུན་ནས་ཨ་ནི་དེའི་གི་ཕྱག་ལ་ཡ་བདུད་རྩིའི་བུམ་པ་ཞིག་འདུག་བདུད་རྩིའི་བུམ་པ་བསྣམས་བསྡད་པ་ཞིག་འདུག་དེ་ནི་བྱས་ཙང་བདུད་རྩིའི་བུམ་པ་དེ་ང་ལ་ཡ་སྤྲད་བྱས་འདི་འཐུང་ཞེས་གསུངས་སོང་། བྱས་ཙང་ངས་དེ་འཐུང་པ་ཡིན། འཐུང་ནས་ཨ་ནི་ཁོ་བས་ཅིག་བདེ་གསལ་མི་རྟོག་པའི་ཉམས་ཁྱད་པར་ཅན་སྐྱེས་སོང་། ཨ་ནི་ན་ཚ་ཡང་དྲག་སོང་། དེ་འདྲ་གསུངས་འདུག་བ། བྱས་ཙང་གང་ལྟར་གང་ལྟར་རྨི་ལམ་ཞེ་པོ་ཅིག་སྤྲུལ་བསྒྱུར་གནང་གི་ཡོད་པའི་སྐད་ཆ་རེད། ད་དེ་ནས་བྱས་བྱས་ད་གཅིག་སྟོང་། འོ་ད་ཕལ་ཆེར་དེ་ཡང་མཚམས་བཞག་དགོས་མེད་འགྲོ། ངས་ནི་ཡང་དེ་བར་མཚམས་ལ་བཞག་བྱས་ནས་ཚང་མ་རུ་ཅིག་ངལ་གསོ་རུ་གནང་ན། འོ་ཡ། ད་དེ་ནས་གཅིག་བསྟན། བྱི་བ་ལོ་ཨ་ནི་1360ཐམ་པའི་ལོ་ལ་ཡ་ཨ་ནི་ཟླ་བ་12པའི་ནང་ལོགས་ལ་ཡ་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་དེ་ཨ་ནི་ཡོན་གྱི་རྒྱལ་ས་སྟག་ཐུ། ད་དེང་སང་གི་དབང་དུ་བྱས་པ་ཡིན་ན་པེ་ཅིང་གྲོང་ཁྱེར་འོ་ད་དེ་ལ་ཡ་ཕེབས་ཡིན་པ་རེད། ད་དེ་ལ་ཕེབས་ནས་ད་ག་རེ་ཟེར་རེད། བཞུགས་ས་དེ་མཆོད་རྟེན་སྔོན་པོ་ཟེར་ཡ་ཅིག་ལ་བཞུགས་པ་རེད་གསུངས་ཤག་མཆོད་རྟེན་སྔོན་པོ་ཟེར་ཡ་དེ། ད་དེ་རིང་ས་ཆ་ཞིག་མཆོད་རྟེན་སྔོན་པོ་ཟེར་ཡ་དེ། ད་ཡིན་ནའི་དེ་མཆོད་རྟེན་སྔོན་པོ་ཟེར་ཡ་དེ་རྒྱ་སྐད་ནང་ག་རེ་ལབ་ཀྱི་ཡོད་ངས་དེ་ད་ལྟ་རྒྱུ་བྱུང་མ་སོང་། ད་དེ་ནས་ད་གོང་མ་ཡབ་སྲས་གཉིས་ལ་ཡ་རྒྱལ་པོ་དེ་ལ་ཡ་ཨ་ནི་རྡོ་རྗེ་རྣལ་འབྱོར་མའི་གི་དབང་དང་ནཱ་རོ་ཆོས་དྲུག་དང་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་ལ་སོགས་པ་དེ་འདྲས་གནང་ཡོད་ས་རེད། དེ་ནས་རྒྱལ་པོ་ཝང་ཐའི་ཙི་ཟེར་བ་རེད་པས། Crown Prince དེ་ལ་ཡ་ཨ་ནི་ཡབ་ལ་ཕུལ་བ་དེ་ཚོའི་གི་སྟེང་དུ་ད་དུང་ཨ་ནི་རྒྱལ་བ་རྒྱ་མཚོའི་དབང་དང་སྐྱེས་རབས་བརྒྱ་རྩའི་བཤད་པ་དང་། ཨ་ནི་ད་ནང་བཞིན་རྒྱུད་བླ་མ་རྩ་འགྲེལ་དང་མདོ་སྡེ་རྒྱན་རྩ་འགྲེལ་དང་དཔལ་དུས་ཀྱི་འཁོར་ལོ་རྩ་འགྲེལ་ལ་སོགས་པ་དང་ད་དེ་འདྲས་ཀྱི་པའི་གསུང་ཆོས་མང་པོ་ཕུལ་ཡོད་པ་ཡིན་པ་རེད། ཨ་ནི་ད་ནང་བཞིན་གྱི་རྒྱ་ནག་དེ་གོང་མའི་གི་རྒྱལ་རྒྱུད་ཀྱི་ད་ག་Royal Family ཟེར་བ་རེད་པས། འོ་ད་དེ་གི་རྒྱལ་རྒྱུད་གཞན་དག་དང་ད་ནང་བཞིན་བློན་ཆེན་དང་། ཨ་ནི་ད་ནང་བཞིན་སྐབས་དེ་དུས་ཙ་ན་ཡོན་གྱི་རྒྱལ་ས་ལ་ཡང་ཡོད་པའི་ཅིག་རྒྱ་དང་ཧོར་དང་སོག་པོ་དང་ཡུ་གུར་དང་མི་ཉག་འདི་མི་ཉག་ཟེར་བ་ཤི་ཤ་ལ་གོ་མེད་འགྲོ། ཀའོ་ལི་ཟེར་དེ་དེ་རེད། ཀོ་རི་ཡ། ཀོ་རི་ཡ་དེ་སྐབས་དེ་དུས་ཙ་ནས་ཀའོ་ལི། གོ་རི་ཡོ་ཤི་ཏེ་ཟེར་དེ་རེད་པ། ཀའོ་ལི་གི་རྒྱལ་པོ་རེད་པ། འོ་ད་དེའི་གི་མི་ཆེན་དང་དཔོན་པོ་དང་ཅིག་སེར་སྐྱ་ཅིག་གི་གྲྭ་པ་དང་ཅིག་ད་ནང་བཞིན་མི་མང་དཀྱུས་མ་མང་པོ་ཅིག་ལ་ཡ་ཆོས་གནང་འདུག་ད་ཁོང་སྐབས་དེ་ལ་ཡ་ཨ་ནི་རྒྱ་ནག་ལ་བཞུགས་ཡག་གི་དུས་ཚོད་དེ་ཕལ་ཆེར་ལོ་གསུམ་ཙམ་ཅིག་ལོ་ངོ་གསུམ་ཙམ་ཅིག་ལོ་ཧྲིལ་པོ་བརྩིས་པ་ཡིན་ན་ཕལ་ཆེར་ལོ་གཉིས་ཙམ་ཆགས་ཀྱི་མེད་འགྲོ། དེ་འདྲའི་ཅིག་གི་རིང་ལ་ཡ་ཨ་ནི་བཞུགས་པ་ཡིན་པ་རེད། ད་དེ་ནས་ཉི་མ་གཅིག་ལ་ཡ་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་གིས་གུ་ཡི་གོང་པོ་རིན་ཆེན་དཔལ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁོང་ལ་ཡ་ཨ་ནི་ཡོན་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་དེ་ཨ་ནི་ཅིག་བདེ་པོ་མི་ཡོང་ཡ། ཆབ་སྲིད་བརྟན་པོ་མི་ཡོང་ཡ། དེ་འདྲས་ཀྱི་མཚན་མ་ཡོང་གི་འདུག་རྟགས་དང་མཚན་མ་ཡོང་གི་འདུག་ཨ་ནི་ད་ནང་བཞིན་གོང་མའི་གི་སྐུ་ཚེ་ཡིན་ན་ཡང་རིང་པོ་མི་བཞུགས་པའི་གི་ཨ་ནི་རྨི་ལམ་དེ་འདྲ་བྱུང་སོང་། དེ་འདྲ་ཡིན་པ་ཡིན་དུས་ཙ་ན་ང་ཚོ་འདིར་བསྡད་པ་ཡིན་ན་ཡང་མུ་མཐུད་འདིར་བསྡད་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་གནས་ཚུལ་ངན་པ་དེ་ཚོ་ཟློག་ཡག་གི་ཐབས་ཤེས་ནི་གང་ཡང་མི་འདུག་དེ་འདྲ་ཡིན་དུས་ཙང་དེ་ལས་ཕར་བོད་ལ་ཡང་ལོག་ཡག་གི་ཨ་ནི་ང་ཚོས་ཅིག་ལོག་ཆོག་ཡག་གི་ཞུ་བ་ནན་ཏན་ཕུལ་དགོས་ས་རེད། ཨ་ནི་ང་ཚོ་བོད་ལ་ཡང་ལོག་འགྲོ་དུས་ཙང་ཨ་ནི་ལམ་ཁ་ལ་ཡང་མི་མང་པོ་ལ་ཡང་ཕན་བཏགས་ཆོག་གི་རེད་བྱས་བྱས་ཨ་ནི་དེ་འདྲ་གསུངས་པ་རེད་ཤག་ནང་གཏམ་རུ་བྱས་བྱས་གང་ལྟར་དེ་རིན་ཆེན་དཔལ་ལ་ཡང་དེ་འདྲ་གསུངས་ཡོད་པ་རེད། དེ་ནས་དེ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་གོང་མ་ཡབ་སྲས་ལ་ཡང་ཨ་ནི་ཁོང་གིས་ཞུ་བ་མང་པོ་ཕུལ་འདུག་ག་ད་བོད་ལ་ཡང་ལོག་ཆོག་བྱས་བྱས་ཞུ་བ་ཕུལ་བ་རེད་དེ་ཨ་ནི་དགོངས་པ་མ་གནང་བྱས། ཨ་ནི་ཐེངས་གཅིག་ལ་ཡང་ཞུ་བ་ཕུལ་བའི་སྐབས་ལ་ཡང་ཨ་ནི་རྒྱལ་པོ་དེ་Crown Prince ཧུའང་ཐའི་ཙི་དེ་གིས་ཨ་ནི་སྤྱན་ཆབ་བཏོན་ནས་ཨ་ནི་བླ་མ་རིན་པོ་ཆེ་ངེས་པར་དུ་བཞུགས་རོགས་གྱིས། ཨ་ནི་ཐུགས་རྗེ་འཛིན་རོགས་གྱིས་བྱས་བྱས་དེ་འདྲ་ཞུས་པ་རེད། བྱས་ཙང་ཕལ་ཆེར་ཡོན་གོང་མའི་གི་ག་རེ་ཟེར་ཅིག་ད་རྒྱལ་པོའི་གི་ཨ་ནི་བོད་པའི་བླ་མ་ལ་ཡ་ག་རེ་ཟེར་ད་མིག་ཆུ་བཏང་པ་ཐེངས་དང་པོ་རེད་ན་ཟེར་ཅིག་དེ་འདྲ་ཅིག་བྲིས་ཤག་ལོ་རྒྱུས་ནང་ལོགས་ལ། ད་གང་ལྟར་ཡང་ཅིག་ཞུ་བ་ནན་ཏན་ཞེ་དྲག་ཕུལ་ཡོད་ས་རེད། དེ་བཞིན་དུ་བློན་པོ་གཉིས་ཀྱིས། བློན་པོ་དྲག་ག་ཅིག་ཟེར་རེད། བློན་པོ་དྲག་ག་གཉིས་ཀྱིས་ཨ་ནི་ཆོས་རྗེའི་སྐུ་མདུན་ལ་བཅར་བྱས་ཨ་ནི་ཕྱག་འཚལ་པུས་མོ་བཙུགས་བྱས་ཨ་ནི་ཞུ་བ་འཐེན་ནས། ད་ཁྱེད་རང་བླ་མ་ཁྱེད་རང་འདིར་བྱོན་ནས་བཟུང་སྟེ་ཨ་ནི་རྒྱལ་ཁམས་ལ་ཡང་ནད་ཡམས་དེ་ཚོ་ཡིན་ན་ཡང་མེད་པ་ཆགས། ཨ་ནི་དེ་ལྟ་སྟེ་Crown Prince ཟེར་མ་རེད། ཧུའང་ཐའི་ཙི་དེ་ལ་ཡིན་པ་ཡིན་ན་ཡང་སྲས་འཁྲུངས། ཨ་ནི་ཅིག་ཕྱི་ནང་གི་ངོ་ལོག་ད་དེ་དུས་ཙ་ནས་ཡོན་རྒྱལ་རབས་ཀྱི་དུས་མཇུག་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་ཙ་ནས་ད་ཁོ་ཕྱོགས་མཐའ་ཁག་ཞིག་ལ་ཡང་ངོ་ལོག་མང་པོ་ཟིང་འཁྲུག་མང་པོ་ཡོང་བསྡད་པའི་སྐབས་རེད་པ། དེ་ནས་ཡིན་དུས་ཙ་ནས་ཀརྨ་པ་རོལ་པའི་རྡོ་རྗེ་མ་གིར་ཕེབས་པའི་རིང་ལ་ཡང་ཅིག་ངོ་ལོག་དེ་ཚོ་ཡིན་ན་ཏོག་ཙམ་གནས་སྐབས་ཅིག་ལ་འཇགས་བྱས་རྒྱལ་ཁབ་ཀྱི་དཔལ་འབྱོར་ཡིན་ན་ཡང་གོང་འཕེལ་དུ་འགྲོ་གི་འདུག་ཨ་ནི་གོང་མ་ཡབ་སྲས་དེ་ཚོ་ཡང་དཔེ་སྤྱན་ཆབ་བཏོན་ནས་འདི་འདྲས་པའི་ཞུ་རོགས་ཅིག་ཞུ་བ་དེ་འདྲ་ཕུལ་གི་ཡོད་རེད། ཨ་ནི་འབངས་མི་སེར་དེ་ཚོ་ཡིན་པ་ཡིན་ན་ཡང་ཁྱེད་ལ་ག་རེ་ཞུ་གི་འདུག་ཟེར་ན། འབྲུ་འཕེལ་ཞིང་བཀྲ་ཤིས་པའི་བླ་མ་ལབ་གི་འདུག་ཁོ་རང་ཚོ་ནས་དེ་ཚོ་ཡག་པོ་སྐྱེ་གི་ཡོད་རེད་པ། འབྲུ་དང་ནས་དེ་ཚོ་ཡག་པོ། འབྲུ་འཕེལ་ཞིང་བཀྲ་ཤིས་པའི་བླ་མ་ཟེར་བྱས་ མཚན་གསོལ་ནས་དེ་དཔེ་ཡག་པོ་ཞུ་གི་འདུག་འདི་འདྲའི་གི་དཔེ་དེ་ག་རེ་ཞུ་དུས་ཚོད་འདི་འདྲའི་གི་སྐབས་ལ་ཡ་ད་དུང་དཔེ་ཨུ་ཚུགས་མཛད་ནས་བོད་ལ་ཡ་ག་རེ་བྱས་ནས་ཕེབས་འགྲོ་གི་ཡིན། དེ་ལས་ཅིག་སྔོན་མ་བླ་མ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཧོར་སེ་ཆེན་རྒྱལ་པོ་དེ་ཡོད་རེད་པ། ག་རེ་ཟེར་སེ་ཆེན་རྒྱལ་པོ་ཟེར་དེ་རེད་པ། སེ་ཆེན་རྒྱལ་པོ་ཁོ་རང་མིང་སྐོར་བརྗེད་ཚར་ཤག་ཨོ་ཡ། ད་ངས་དེ་རིང་ཀླད་པ་དེ་ཞེ་དྲག་རང་དཀྲུག་ཐུབ་ཀྱི་མ་རེད་ད། འོ་ད་སེ་ཆེན་རྒྱལ་པོ་ཟེར་དེ་ཡང་ཁོ་མིང་བརྗེ་བ་རེད་ད། སེ་ཆེན་རྒྱལ་པོ་ཁོ་རང་གཉིས་ཨ་ནི་གཅིག་དེ་བླ་མ་བྱས་གཅིག་དེ་སྦྱིན་བདག་བྱས་ནས་ཨ་ནི་དཔེ་ཆོས་སྲིད་ཟུང་འབྲེལ་གྱི་དཔེ་བསྟན་པ་བསྐྱངས་པ་ནང་བཞིན་བྱས་ནས་ཨ་ནི་ཁྱེད་རང་གཉིས་ཀྱིས་དེ་ནང་བཞིན་གནང་ན་ཡག་པོ་འདུག་ག་དེ་འདྲ་ཡིན་ད་ཐུགས་བསམ་ཡག་པོ་བཞེས་རོགས་གྱིས་བྱས་བྱས་ཞུས་འདུག་ག་དེ་ཞུ་དུས་ཙང་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ད་དེ་ལས་མར་ཅིག་ག་རེ་ཞུ་བཀའ་བྱིན་རླབས་ཆེ་འདྲ་ཅིག་མར་གནང་བྱས། ད་ཞུ་བ་དེ་ཞེ་པོ་ཅིག་ཕུལ་འདུག་སྟེ་མར་བཀའ་གནང་ཡ་དེ་ལ་བཀའ་བྱིན་རླབས་ཆེན་པོ་གནང་བྱས། ད་མི་འཛོམས་ཆེ་བའི་སྐབས་ལ་ཡ་རྩེད་མོ་རྩེ་འཕྲོ་བཞག་ན་ཡག་གི་རེད། ད་དཔེར་ན་ང་རང་ཚོ་རྩེད་མོ་རེ་རྩེས་པ་ཡིན་པ་ཡིན་ན། ང་ཚོ་མཚམས་མཚམས་ཅིག་དེང་སང་དེ་འདྲ་རྩེད་མོ་རྩེ་མཁན་དེ་འདྲ་འདུག་ག་ཁྲོམ་གྱི་དཀྱིལ་ལ་ཡ་རྩེད་མོ་རྩེས་ནས། དེ་ནས་རྩེ་མཁན་དེ་འདྲས་ཀྱིས་ཨ་ནི་མི་མང་པོ་འཛོམས་པའི་སྐབས་ལ་ཡ་ཨ་ནི་ཁོ་མཚམས་བཞག་ན་ཡག་ག་རེད། མ་གཏོགས་དོན་གྱིས་མི་གཅིག་ཡང་མེད་མཁན་ཆགས་འགྲོ་གི་རེད། མུ་མཐུད་ནས་རྩེས་ན། ང་ལ་ཡ་ཨ་ནི་གོང་མ་ཡབ་སྲས་ཀྱི་རིམ་གྲོ་སྒྲུབ་ཡག་དང་སྐུ་རིམ་སྒྲུབ་ཡག་དང་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་མ་གཏོགས་པའི་གི་ཆབ་སྲིད་ཀྱི་བྱ་བ་དང་འབྲེལ་བའི་གི་ཅིག་བཀའ་ཡིག་དང་གོ་གནས་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཅི་ཡང་མེད། ད་ག་ནང་བཞིན་དེ་འདྲས་ཀྱི་འཇོན་ཐང་ཡང་ང་ལ་མེད། གྲྭ་པ་ཟེར་ཡག་དེ་ས་ཆ་ག་པར་སྐྱིད་པ་ཡོད་ན་དེ་ལ་འགྲོ། ཨ་ནི་ཅིག་བསྟན་པ་དང་སེམས་ཅན་ལ་གང་ཕན་ཕན་བྱེད་དགོས་རེད། མ་གཏོགས་ཅིག་ས་ཆ་གཅིག་ལ་རྒྱུན་རིང་པོ་བསྡད་ནས་དེ་ལ་ཆགས་ཞེན་སྐྱེས་ན་ཡག་པོ་ཡོད་མ་རེད། དེ་ནས་ཡུལ་གང་ལ་ཡང་མ་ཆགས་པ་ཅིག་བྱུང་ན་ཨ་ནི་ཆོས་པ་བཟང་པོ་རེད། ཅེས་བྱས་དེ་འདྲས་མར་བཀའ་གནང་དུས་ཙང་ནས་བློན་པོ་དེ་ཚོས་ཀྱིས་འོ་ད་དེ་འདྲས་ཀྱི་གསུང་དེ་ལ་དཔེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་བསམ་བྱས་ཨ་ནི་ཡིག་ཐོག་ལ་ཕབ་སོང་ཟེར་བྱས། གུ་ཡི་དགོངས་པ་རིན་ཆེན་དཔལ་གྱིས་ཡིག་ཐོག་ལ་ཕབ་པ་མཐོང་འདུག་བ། ཡིག་ཐོག་ལ་ཕབ་སོང་བ། ད་དེ་འདྲས་བྱས་བྱས་ད་གང་ལྟར་བོད་ལ་ཡང་ཕེབས་ཀྱི་ཡིན་ཕེབས་ཀྱི་ཡིན་གསུངས་ཀྱི་ཞུ་བ་དཔེ་ནན་ཏན་མཛད་པ་དེ་ལ་བརྟེན་ནས་ད་གནས་སྐབས་གཅིག་གི་རིང་ལ་ཡང་ཡར་བོད་ལ་ཡར་ཕེབས་ཆོག་གི་རེད་བྱས། ཨ་ནི་རྗེས་མ་མར་ཕེབས་དགོས་ཡོད་བྱས་བྱས་དེ་འདྲས་ཀྱི་བཀའ་དང་། ཨ་ནི་ད་ག་ནང་བཞིན་གྱི་གནང་སྦྱིན་མང་པོ་གནང་། ད་ག་ནང་བཞིན་ཕེབས་ལམ་ལ་ཡང་ཅིག་ཕེབས་ས་དེ་ཚོ་ཡིན་པ་ནས་ཕེབས་ལམ་ལ་ད་ཅིག་རྟ་དང་ཅིག་གསོལ་བ་ཅིག་ཞལ་ལག་དང་དེ་ཚོ་ཡིན་པ་ནས་བཀོད་སྒྲིག་གནང་རེད། དེ་ནས་ཆོས་རྗེ་རོལ་པའི་རྡོ་རྗེ་ཡར་དབུས་གཙང་ལ་ཡང་མ་ཕེབས་གོང་ལ་ཡང་། དེ་ནས་དབུས་གཙང་ལ་ཡོད་པའི་གི་ཅིག་སྐབས་དེ་དུས་དབུས་གཙང་གི་ཅིག་བླ་ཆེན་དང་མི་ཆེན་དེ་ཚོ་ལ་ཡང་ཅིག་གོང་མའི་གི་བཀའ་ཤོག་དང་གོང་མའི་གི་མར་བླ་ཆེན་དང་མི་ཆེན་དེ་ཚོ་ལ་ཡང་གོ་གནས་དེ་འདྲའི་གསོལ་རས་གནང་རོགས་ཅིག་ཞུས་བྱས་ནས་དེ་འདྲས་གནང་འདུག་བ། དེ་གི་ཡང་ཁོ་བཀའ་དྲིན་ཆེན་པོ་རུ་བྱུང་འདུག་ག་རེ་ཟེར་སྐབས་དེ་དུས་ཙང་ནས་བོད་ལ་ཡང་ད་ག་ར་རྒྱ་ནག་གོང་མའི་གི་ད་ཅིག་རྒྱབ་སྐྱོར་བྱས་པ་ཡིན་ན་ད་དེ་གི་མི་རབས་དེ་ཁོ་མུ་མཐུད་ནས་མི་རབས་མི་རྒྱུད་དེ་ཁོ་རང་ཅིག་ག་རེ་ཞུ་བའི་སྟོབས་འབྱོར་མངའ་ཐང་མ་ཉམས་པ་ཡོང་འདུག་བ། དེ་རྒྱབ་སྐྱོར་མ་རག་ན་མི་རབས་དེ་མི་རབས་མི་རྒྱུད་ལ་སྟོབས་འབྱོར་དེ་མངའ་ཐང་དེ་ཉམས་འགྲོ་གི་འདུག་བ། ད་དེ་འདྲས་རེད། ད་ནང་བཞིན་གྱི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་གདན་ས་ད་ལྟ་དེ་ག་རེ་ཟ་ཤིང་ཀུན་ལ་ཡ་དེ་གདན་ས་ཞིག་ཡོད་རེད་ཞུས་ཡིན་པ། འོ་ད་དེ་གི་མཁན་པོ་དེ་ལ་ཡིན་པ་ཡིན་ན་གོ་ཤྲིའི་གི་མིང་དང་ཨ་ནི་དེ་དབྱངས་བྲིས་ཀྱི་ཐམ་ཀ་གནང་རོགས་ཞེས་ཞུས་འདུག་བ། དེ་གནང་རོགས་ཞེས་ཞུས། ལྷག་པར་དུ་སྐབས་དེ་དུས་ཙམ་ན་ཕག་གྲུའི་སྡེ་སྲིད་དང་པོ་ཏཱ་སི་བྱང་ཆུབ་རྒྱལ་མཚན་ཆགས་འདུག་བྱང་ཆུབ་རྒྱལ་མཚན་གྱིས་བོད་ལ་ཡང་ཐོག་མར་སྲིད་དབང་བཟུང་བའི་སྐབས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་ཀརྨ་འཕྲིན་ལས་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་བོད་ནས་ཨ་ནི་ཡོན་གོང་མ་ལ་ཡང་སྲིད་དེ་བྱང་ཆུབ་རྒྱལ་མཚན་གྱི་སྐོར་ལ་ཡང་ཅིག་སྙན་ཕྲ་ཕུལ་མཁན་ཟེར་བ་མ་རེད་པས། ད་དེ་ལ་ཡང་ཅིག་འདྲ་མི་འདྲ་ཞུ་མཁན་དེ་འདྲས། གོང་མ་ལ་འདྲ་མི་འདྲ་ཞུ་མཁན་དེ་འདྲས། སྡུག་ཅག་ཞུ་མཁན་དེ་འདྲས་བྱུང་བ་རེད། དེ་ཚོ་ལ་ཡང་ཨ་ནི་རོལ་པའི་རྡོ་རྗེ་གིས་རོགས་པ་གནང་བྱས་དེ་གི་དེ་ལ་ཡང་གོང་མ་ལ་ཡང་འགྲེལ་བཤད་རུ་བསྐྱོན་བྱས་དོགས་པ་དེ་ཚོ་ཚང་མ་སེལ་བ་གནང་ནས་ཕག་གྲུའི་སྡེ་སྲིད་ཀྱི་ཐུགས་ཁྲལ་ཐམས་ཅད་མེད་པ་བཟོས་རེད། གཞན་མ་གཏོགས་དེ་དུས་ཙང་ན་ཨ་ནི་རྒྱ་ནག་གོང་མ་གོ་ལོག་ཐེབས་ན་ཨ་ནི་ཁོ་དམག་བཏང་འདྲ་མི་འདྲ་བྱེད་ཀྱི་རེད་པ། དེ་གི་ཁོང་ཐུགས་ཁྲལ་མེད་པ་བྱུང་བ་མ་ཚད་པའི་གི་ད་ལྟ་དེ་ རྟ་ཡི་སི་ཏུའི་གི་གོ་གནས་དེ་ཡང་ཨ་ནི་རོལ་པའི་རྡོ་རྗེ་ཞུས་ནས། ཨ་ནི་བྱང་ཆུབ་རྒྱལ་མཚན་གནང་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཕག་གྲུ་སྡེ་སྲིད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲ་གསུངས་ཤག་དེ་བཞིན་དུ་ད་སྐབས་དེ་དུས་ཙ་ནས་ཨ་ནི་ད་ཕག་གྲུའི་གི་སྲིད་དབང་བཟུང་ནས་ཨ་ནི་ད་ས་སྐྱ་དེ་ཚོ་ཏོག་ཙམ་ཅིག་ཉམས་ཆག་རུ་ཆགས་བསྡད་པའི་སྐབས་ཡིན་དུས་ཙ་ནས། སྐབས་དེ་དུས་ཙ་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ས་སྐྱ་པའི་བླ་མ་དམ་པ་བསོད་ནམས་རྒྱལ་མཚན་དེ་ཨ་ནི་བླ་མ་ལ་བསྟེན་ནས་ཆོས་འབྲེལ་ཞུས་ནས། ཨ་ནི་དེ་གི་ཡ་ག་རེ་ཞུ་བ། ཁོང་ལ་ཡང་བསྟོད་བསྔགས་དང་དེ་གུས་ཞབས་མཛད་པ་ཡིན་དུས་ཙང་དེ་གི་ས་སྐྱ་པ་ལ་ཡིན་ན་ཕན་ཐོགས་ཆེན་པོ་བྱུང་བ་རེད་ཟེར་དེ་འདྲ་གསུངས་འདུག་ཨ་ནི་དེ་བཞིན་དུ་ཀརྨ་པ་རོལ་པའི་རྡོ་རྗེ་སྐུ་མ་འཁྲུངས་གོང་གི་ལོ་50་ཙམ་གྱི་གོང་ལ་ཡ་ཨ་ནི་དབུས་གཙང་ལ་ཡ་འབྲི་གུང་གླིང་ལོག་ཟེར་ཡ་ཅིག་གི་ད་དོན་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་ཞིབ་ཕྲ་ཞུ་མི་དགོས་ཅིག་ད་ག་ད་མི་མང་པོ་ཞིག་ཟེར་ད་དེ་ལྟ་ཉན་མེད། ད་སྐད་ཆ་བཤད་ཉན་མེད་མཁན་ཅིག་བྱུང་བ། ད་སྐད་ཆ་བཤད་ཉན་མེད་མཁན་མི་མང་པོ་ཞིག་ཤི་རེད། བྱུང་ནས་ད་དེ་གི་ས་སྐྱ་པ་དང་འབྲི་གུང་པའི་བར་དུ་ལ་ཡ་འཁོན་འཛིན་ཆེན་པོ་ཞེ་པོ་བྱུང་བ་རེད་པ། དེ་ནས་ཡིན་དུས་ཙང་ནས་དེ་བྱུང་བ་དེ་ལ་ཡ་ཨ་ནི་རྗེ་རོལ་པའི་རྡོ་རྗེ་ཡིན་པས་བར་འདུམ་མཛད། བར་འདུམ་མཛད་ནས་ཨ་ནི་འབྲི་གུང་གི་གདན་ས་མཐིལ་ལ་སོགས་པ་ཞིག་གསོ་གནང་བའི་སྐབས་ལ་ཡ། ཞིག་གསོ་གནང་ཡ་ལ་ཡ་ཨ་ནི་རོལ་པའི་རྡོ་རྗེ་གིས་འགྲོ་སོང་མང་པོ་བཏང་གནང་བྱས་ནས་ཨ་ནི་འབྲི་གུང་པ་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲའི་གནང་བྱས་ད་ག་ད་པའི་ཅིག་བོད་སྤྱི་ཟེར་བ་རེད་པས། ད་ཅིག་བོད་སྤྱི་ལ་ཡ་ད་དགོངས་པ་ཆེན་པོ་རུ་བཞེས་བྱས་དེ་འདྲའི་གི་ཐོག་ནས་ད་ག་ལྟར་རྒྱ་ནག་གོང་མའི་སྐུ་མདུན་ནས་ཅིག་བོད་པའི་གི་ཅིག་དབུས་གཙང་ལ་ཡོད་པའི་གི་བླ་མ་མི་ཆེན་དེ་ཚོ་ལ་ཡ་ཕན་ཐོགས་ཡག་ཆེད་དུ་ཨ་ནི་ཅིག་བ་ཞུ་བ་ཕུལ་ཡག་ཡིན་ན་རེད། ཨ་ནི་ཅིག་གོ་ས་གནང་ཡག་ཡིན་ན་དེ་ཚོ་མང་པོ་ཞུས་གནང་འདུག་ག་ད་དེ་ནས། ད་ལྟ་པེ་ཅིང་ནས་ཚུར་ཕེབས་བྱས་ཨ་ནི་མི་ཉག་གི་ཡུལ་བརྒྱུད་ནས་ཨ་ནི་དེ་ག་རེ་ཟེར་ཕལ་ཆེར་ཀན་སུའུ་ལ་ཕེབས་པ་ཡིན་པ་རེད། ཀན་སུའུ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ད་ཀན་སུའུ་ལ་ཡ་བཞུགས་བསྡད་པའི་སྐབས་ལ་ཡ་ཨ་ནི་ད་མི་མང་པོ་མཇལ་ཁ་ཞུ་མཁན་ཞེ་པོ་བྱུང་འདུག་བ། ད་ཁ་ཤས་པས་མདའ་ལམ་ཚུན་ཆད་ནས་མཇལ་ཁ་ཟླ་བ་གཅིག་ཙམ་ལམ་ཁ་ནས་ཚུར་རྟ་དང་རྔ་མོང་དེ་འདྲ་ལ་ཞོན་བྱས་མཇལ་ཁ་ཡོང་བ་རེད་ཟེར་འདུག་བྱས་ཙང་སྐབས་དེ་དུས་ཙ་ནས་རོལ་པའི་རྡོ་རྗེ་གིས་ཁོ་རང་གི་ད་སྔ་དགོང་ལ་ཡང་ཐུགས་དམ་གནང་གི་ཡོད་རེད་པ། ཐུགས་དམ་ཞལ་འདོན་གནང་གི་ཡོད་རེད་པ། དེ་མ་དེ་དང་ཞལ་ལག་མཆོད་པའི་སྐབས་མ་གཏོགས་པའི་ཉི་མ་རྟག་པར་རེ་ཞིག་བྱིན་རླབས་གནང་རེད། ད་པའི་ཕྱག་དབང་དང་དངོས་སུ་མ་གནང་ན་ད་ག་ད་བྱིན་རླབས་གནང་རེད། བྱིན་རླབས་གནང་ནས་ཞག་པོ་19་ཐམ་པ། དེ་ནས་ག་རེ་ཟེར་ཉིན་ད་པའི་ཞོགས་པའི་ནམ་གསལ་བ་ནས་དགོང་དག་མུན་མ་རུབ་བར་དུ་དེ་ནས་བྱིན་རླབས་གནང་འདུག་བ། བྱིན་རླབས་གནང་ནས་ཞག་པོ་19་ཐམ་པ་རྒྱུན་ཆད་མེད་པར་བྱིན་རླབས་གནང་རེད། སྤྱིར་བཏང་མི་རིགས་ཅིག་ཡིན་ན་ཞག་པོ་19་ཐམ་པ་འདི་འདྲའི་རྒྱུན་ཆད་མེད་པར་བྱས་ན་ད་དཀའ་ལས་ཁག་གི་རེད་བ། ཡིན་ན་ཁོང་ད་དཀའ་ལས་ཁག་ཡ་མེད་པར་བྱས་བྱས་དེ་འདྲའི་གི་ག་རེ་ཟེར་ད་མི་མང་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་འདུག་བ། ད་དེ་ནས་སྐབས་ཅིག་ལ་ཡ་ཀན་སུའུ་ཧྲེང་ཟེར། ད་དེང་སང་སྔོན་མ་ཀམ་ཇུ་ཟེར་འདུག་བ། ད་དེང་སང་ནི་ཀན་སུའུ་ཧྲེང་གི་ཁོངས་གཏོགས་རེད། ཡང་སྐབས་དེ་དུས་ཀྱི་ཀན་སུའུ་ཧྲེང་ཀན་སུའུ་གི་ཞིང་ཆེན་དེ་ཡང་དེང་སང་གི་ཀན་སུའུ་ཞིང་ཆེན་དང་མི་འདྲ། དེ་ལས་རྒྱ་ཆེ་འདུག་བ། འོ་ད་དེའི་ནང་ལོགས་ལ་དེ་ལ་ཡང་ཐེངས་གཅིག་ལ་ཡང་ནད་ཡམས་ཆེན་པོ་བྱུང་བ་རེད། ད་དཔེར་ན་ད་ལྟ་ང་རང་ཚོ་ཁོ་བིད་19་ཡོང་གི་འདུག་བ། འོ་ད་དེ་ནང་བཞིན་བྱས་རྗེས་སྐབས་དེ་དུས་ཙ་ནས་ནད་ཡམས་ཆེན་པོ་ཞེ་པོ་ཅིག་བྱུང་ནས་མི་མང་པོ་ཞེ་པོ་ཤི་རེད། མི་མང་པོ་ཞེ་པོ་ཅིག་ཤི་དུས་ཙ་ནས་སྐབས་དེ་དུས་ཙ་ནས་རོལ་པའི་རྡོ་རྗེ་ཡིན་ནའི་ཀན་སུའུ་གི་ཕྱོགས་ལ་བཞུགས་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཞབས་ཕྱི་དེ་ཚོ་ཞེ་པོ་ཅིག་བློ་འཚབ་ཞེ་པོ་བྱུང་འདུག་བ། ད་འདི་བ་བ་ཉེན་ཁ་ཡོང་གི་མེད་འགྲོ་བསམ། བློ་འཚབ་ཞེ་པོ་བྱུང་ནས་དེ་ནས་གུ་ཡི་གུང་པ་རིན་ཆེན་དཔལ་གྱིས་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་ལ་ད་ནད་ཡམས་ཆེན་པོ་འདི་འདྲས་འདུག་ག་ད་གང་དྲག་ན་ཅི་དྲག་ན་ཞུས་འདུག་ག་ཞུ་དུས་ཙ་ནས་ད་དོ་དགོང་ངས་ཡང་རྨི་ལམ་ཅིག་བཟུང་ནས་ཨ་ནི་ཐབས་ཤེས་ག་རེ་བྱས་ཆོག་འདུག་ཐབས་ཤེས་ག་རེ་བྱས་འདུག་བལྟ་དགོས། ཡིན་ན་ཁྱོད་ཀྱིས་ང་གཉིད་མ་དཀྲོག་ཨ་གསུངས་འདུག་ག་ཡང་ཁོང་ཡང་རྨི་ལམ་ནང་ཕེབས་ཡོད་རེད་ད། གཉིད་མ་དཀྲོག་ཨ་གསུངས་དུས་ཙ་ནས་དེ་ནས་དེའི་དགོང་མོ་དེ་ལ་ཡ་ཨ་ནི་ཁོང་གིས་ཞལ་འདོན་གནང་ཡ་ཐུགས་དམ་གནང་ཡ་དེ་ཚང་མ་གནང་ཚར་ནས་ནམ་ཕྱེད་མཚམས་ལ་ཡ་ད་ཕལ་ཆེར་ཆུ་ཚོད་ད་དེང་སང་རུ་བྱས་ན་ད་ཆུ་ཚོད་12་12་ཙམ་མེད་འགྲོ། 12་དང་པོ་ཙམ་དེ་འདྲའི་སྐབས་ལ་ཡ་ཨ་ནི་མར་གཟིམ་སའི་ནང་ལ་ཡ་ཕལ་ཆེར་ཨ་ནི་གཟིམ་པ་རེད། དེའི་གཟིམ་བསྡད་པའི་སྐབས་ལ་ཡ་ཨ་ནི་གུ་ཡི་གུང་པ་རིན་ཆེན་དཔལ་དེ་ཁོ་གཉིད་མ་ཁུག་བྱས་བྱས་ཕ་གིར་གཟིམ་སྲུང་ནས་བསྡད་ཡོད་ཟེར་ད། གུ་ཡི་གུང་པ་རིན་ཆེན་དཔལ། འདིའི་གསང་བའི་གནས་ཚུལ་ཅིག་རྣམ་པར་ཐར་པ་ངོ་མཚར་བའི་གནས་ཚུལ་ཚང་མ་ལོ་གུ་ཡི་གུང་པ་རིན་ཆེན་དཔལ་གྱིས་ཨ་ནི་ཀརྨ་དཀོན་མཆོག་གཞོན་ནུ་ལ་ཡང་གསུངས་བྱུང་གསུངས་འདུག་བ། ཁོང་ག་རེ་གུ་ཡི་གུང་པ་རིན་ཆེན་དཔལ་འདི་ཀརྨ་པ་དང་པའི་ག་དུས་ཡིན་ན་འབྲལ་མེད་བྱས་བྱས་ཕེབས་བསྡད་ཡོད། བྱས་ཙང་གནས་ཚུལ་ཚང་མ་ཁོང་མཁྱེན་གྱི་འདུག་བ། ཡིན་ན་ཡང་ཁོང་གིས་མ་གཏོགས་ད་གཞན་དག་གིས་མཁྱེན་གྱི་ཡོད་མ་རེད། ག་རེ་ཟེར་ན། གཞན་དག་ལ་མ་ཤོད་གསུངས་འདུག་གཞན་དག་ལ་མ་ཤོད་གསུངས། ད་དུང་ཐེངས་གཅིག་ལ་ཡ་དེ་རྣམ་ཐར་དེ་ཚོ་བྲི་འགྲོ། ངོ་མཚར་བའི་རྣམ་ཐར་དེ་ཚོ་བྲི་དགོས་འདུག་བསམ། མ་འོངས་པར་མི་ལ་ཕན་ཐོགས་ས་རེད་བསམ་བྲི་འགྲོ་བྱེད་དུས་ཙང་བྲི་བཅུག་མི་འདུག་བྲི་རྒྱུ་ཡོད་མ་རེད། དེ་འདྲའི་ངོ་མཚར་བའི་འདྲ་མི་འདྲ་དེ་འདྲ་བྲིས་ན་མ་འོངས་པའི་མི་དེ་ཚོ་ཡིད་ཆེས་ཀྱི་མ་རེད། ཡིད་མ་ཆེས་ན་དེ་ཁོ་རང་ཚོ་ལ་ཡ་མ་དད་པ་སྐྱེ་གི་རེད། མ་དད་པ་སྐྱེས་སོང་ཁོ་ཚོ་དམྱལ་བར་ལྷུང་གི་རེད། དེ་ཡག་པོ་ཡོད་མ་རེད། དེ་གསུངས་འདུག་ག་ཡང་ཐེངས་གཅིག་ལ་ཡང་བླ་མ་གཞན་དག་ཅིག་གིས་ད་ཆོས་རྗེ་གི་རྣམ་ཐར་ཅིག་བསམ་གྱིས་མི་ཁྱབ་པ་ཅིག་བྲི་དགོས་བསམ་དྲན་འདུག་ག་ཤོག་གུ་དང་སྣག་ཚ་དེ་ཚོ་ཚང་མ་གྲ་སྒྲིག་བྱས་འདུག་ག་འོ་ནི་དེ་ཁྱོད་རང་གིས་དེ་འདྲ་ཅིག་བྲི་གི་རེད་ཟེར་གི་འདུག་དེ་ཤོག་གུ་སྣག་ཚ་དེ་ཚོ་ཡར་འཁྱེར་ཤོག་གསུངས་འདུག་ག་ཤོག་གུ་སྣག་ཚ་དེ་ཚོ་ཡར་ཕུལ་དུས་ཤོག་གུ་ཁོ་ལམ་སང་མེ་སྲེག་བཏང་ཤག་རེད། མེ་སྲེག་བཏང་ནས་ཁྱོད་ཀྱིས་ང་རྫུན་མ་བཟོ་རོགས་བྱེད་ཀྱི་འདུག་ཁྱོད་ང་རྫུན་མ་བཟོ་རོགས་བྱེད་ཀྱི་འདུག་མི་རྫུན་མ་བཟོ་རོགས་བྱེད་ཀྱི་འདུག་འདི་འདྲས་བྲིས་པ་ཡིན་ན་མ་འོངས་པ་ལ་མི་དེ་ཚོས་མི་མང་ཆེ་ཁོ་རང་ཡིད་ཆེས་ཀྱི་མ་རེད། ཡིད་མ་ཆེས་འདི་འདྲས་བྲིས་ན་ཨ་ནི་ང་ཡང་རྫུན་མ་ཆགས། མི་དེ་ཚོ་དེ་དམྱལ་བ་ལ་ལྷུང་ཡག་ཆགས་ནས་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་བྲི་བཅུག་ཡོད་མ་རེད། ད་འོ་ན་འདི་འདྲ་བའི་ངོ་མཚར་བའི་རྣམ་ཐར་རེ་རེ་གཉིས་རེ་བཤད་ཡག་རེད། ག་རེ་ཟེར་ན། རོལ་པའི་རྡོ་རྗེ་ཁོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་། ད་དངོས་གནས་ཅིག་ཕྱི་རབས་པའི་གདུལ་བྱ་མ་འོངས་པའི་སེམས་ཅན་དེ་ཚོ་ལ་ཁ་ཤས་ལ་ཡང་ཁོ་དད་པ་སྐྱེ་ཡག་ལ་ཕན་ཐོགས་ཡོད་ས་རེད་བསམ་ནས་དཔེ་བློ་ཁོག་སྐྱེས་ནས་དེ་ནི་ཕར་རེ་རེ་གཉིས་རེ་བཤད་བཞག་ཡིན། མ་གཏོགས་ཆ་ཚང་བཤད་མེད་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་རེད། ད་དེ་རིང་ད་ཁོང་གཟིམ་འདིར་བ། ད་གོ་ཡི་གུང་པ་རིན་ཆེན་དཔལ་དེ་ཨ་ནི་གཟིམ་སྲུང་ནས་བསྡད་འདུག་རོ། ད་མི་གཞན་དག་གིས་ཡང་གཟིམ་དཀྲོག་ཡོང་བསམ་དེ་བས་མ་ཉལ་བྱས་ཅིག་བསྡད་ཡོང་། དེ་ཡོད་དུས་ཙང་ནམ་མ་ལངས་ཙ་ལ་ཡ། ཨ་ནི་ཁང་པ་དེ་ཅིག་རྡིབ་སོང་བསམ་བསམ་འདྲ་ཅིག་དེ་འདྲ་ཅིག་གི་ཚིག་སྒྲ་དང་ཆོམ་སྒྲ་མང་པོ་ཞིག་བྱུང་རེད། ཁང་པ་དེ་ད་རྡིབ་སོང་བསམ་བསམ་འདྲ་ཅིག་ཚ་ཀོབ་ཟེར་མཁན་གྱི་སྒྲ་ཆེན་པོ་ཞིག་གྲགས་ཡིན་ཟེར་བ། སྒྲ་ཆེན་པོ་དེ་གྲགས་ཀ་ད་ལམ་སང་དེ་མ་ཐག་ཏུ། ཨ་ནི། རོལ་པའི་རྡོ་རྗེ་གཟིམ་སད་སོང་། གཟིམ་སད་ཟེར་དུས་ཙང་ཨ་ནི་དེ་གོ་ཡི་གུང་པ་རིན་ཆེན་དཔལ་ལ་ཡང་བཀའ་འདྲི་གནང་འདུག་ག་ཨོ་དེ་ཁང་པའི་སྟེང་ལ་ཡང་ཁང་པའི་ཐོག་ཁའི་སྒང་ལ་ཡང་གང་བྱུང་སོང་ཡས་གསུངས་འདུག་ག་དེ་འདྲའི་འདྲ་མི་འདྲ་དེ་བྱུང་སོང་ཡས། ཨོ་ད་བྱུང་སོང་། ད་ད་གིན་དེ་ཁང་པ་རྡིབ་སོང་བསམ་བསམ་ལ་དེ་འདྲའི་ཚིག་སྒྲ་གོབ་སྒྲ་ཞེ་པོ་གྲགས་སོང་ཞུས་འདུག་ག་ཨོ་ད་དེ་ད་དེ་འདྲ་ཡིན་ན། ད་འདིའི་ཕྱོགས་ལ་ཡང་ནད་ཡམས་འདི་དེ་ཚོ་འདིའི་ཕྱོགས་ལ་ཡོང་གི་མ་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་བསྡད་སའི་ཕྱོགས་ལ་ཡོང་གི་མ་རེད་ལ། སྤྱིར་བཏང་ནད་ཡམས་ཡོད་པ་དེ་རྩ་བ་ནས་མེད་པ་བྱས་ཅིག་ཆད་འགྲོ་གི་རེད་གསུངས་འདུག་བ། དེ་ནས་གོ་ཡི་གུང་པ་རིན་ཆེན་དཔལ་ད་དེ་འདྲའི་ག་འདྲ་ཡིན་ན་ཞུས་འདུག་བ། ད་དེ་འདྲའི་དེ་འདྲའི་ཆད་འགྲོ་གི་དེ་གང་གནང་ཡིན་ན་ཞུས་འདུག་བ། ཨོ་ད་དེ་ཞུ་དུས་ཙང་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ད་ཁོང་གཟིགས་ཡོང་དུས་ཙང་ནད་ཡམས་གཟིམ་ཁུང་ནས་གཟིགས་ཡོང་དུས་ནད་ན་ཚ་གཏོང་མཁན་དེ་ཨ་ནི་བས་ཅིག་དེ་འདྲ་འདྲེ་དེ་འདྲ་མང་པོ་ཞིག་འདུག་དེ་འདྲེ་དེ་གི་གཙོ་བོ་རུ་དེ་ནག་མོ་ཆེན་པོ་ཅིག་འདུག་ཟང་ངེ་ཟིང་ངེ་བས་ཆེན་པོ་ཅིག་འདུག་ཟང་ངེ་ཟིང་ངེ་ཆེན་པོ་ཞིག་ཡོད་པ་ཡིན་དུས་ད་དེ་ལ་ཡ་ཨ་ནི་ངེད་ཀྱི་བའི་ཀན་སུའུ་ཞིང་ཆེན་དེ་ཆ་ཚང་ཁེབས་འགྲོ་ཡག་གི་གཤོག་པ་ཆེན་པོ་གཉིས་ཡོད་མཁན་གྱི་ཨ་ནི་ཁྱུང་ཆེན་པོ་གཅིག་ལ་ཡ། བའི་ཁྱུང་ཆེན་པོ་གཅིག་ལ་ཡ་གྱུར་ནས་ཁྱུང་ཆེན་པོ་གཅིག་ལ་སྤྲུལ་ནས་ཨ་ནི་ནད་བདག་འཁོར་དང་བཅས་པ་དེ་ནད་གཏོང་མཁན་ནད་ན་ཚ་གཏོང་མཁན་གྱི་འདྲེ་དེ་ཚོ་ཚང་མ་ལོ་ཨ་ནི་མིད་པའི་ནང་ལོགས་ལ་ཁྱུར་མིད་བཏང་བྱས་ནས་ཨ་ནི་ཁོག་པའི་ནང་ལོགས་ལ་ཡ་ཁྱུར་མིད་བཏང་པ་ཡིན། ཨ་ནི་ཁོག་པའི་ནང་ལ་མེ་འབར་ནས་ཨ་ནི་ཕར་བསྲེགས་ནས་ཐལ་བ་ནང་བཞིན་བྱས། ཐལ་བ་ནང་བཞིན་བྱས་ནས་མར་གར་སོགས་བཏང་བཞག་པ་འདྲ་པོ་བཏང་བཞག་པའི་དེ་འདྲའི་ཚོར་བ་བྱུང་སོང་། དེ་བཏང་ཚར་བའི་རྗེས་ལ་ཡ་དེ་བྱས་ཚར་བའི་རྗེས་ལ་ཡ་ང་ཁྱུང་རྣམ་པ་ཡོད་རེད་པ། དེ་ཁང་པའི་ཐོག་ཁའི་སྒང་ལ་བབས་པ་ཡིན། ཁང་པའི་ཐོག་ཁའི་སྒང་ལ་བབས་པ་ཡིན། ད་དངོས་གནས་བྱས་ན་སེམས་ཀྱི་སྤྲུལ་བསྒྱུར་རེད། སེམས་ཀྱི་སྤྲུལ་པ་རེད། དེ་ནས་ཡིན་དུས་ཕྱི་ལོགས་ལ་ཡ་ཚག་སྒྲ་གོབ་སྒྲ་ཡོང་ཡ་དེ་ཁྱད་མཚར་རེད་གསུངས་འདུག་བ། དེ་སེམས་ཀྱི་སྤྲུལ་པ་རེད། སེམས་ཀྱི་སྤྲུལ་པ་ཡིན་ན་ཁོ་གཟུགས་མེད་རེད་བ། གཟུགས་མེད་རེད། དེ་ཡིན་ན་ཕྱི་ལོགས་ལ་ཚག་སྒྲ་གོབ་སྒྲ་གྲགས་དེ་ཡང་ཁྱད་མཚར་རེད་གསུངས་འདུག་བ། ཡིན་ན་ད་མི་ལ་མ་བཤད་ཨ། མི་ལ་མ་བཤད་ཨ་གསུངས། འོ་ད་དེ་འདྲ་བྱས་ནས་དངོས་ཡོད་གནས་ཚུལ་ལ་ཡང་ད་གང་ལྟར་ཡང་ཀན་སུའུ་ཞིང་ཆེན་ཕྱོགས་ལ་ན་ཚ་དེ་པ་མེད་པ་ཆགས་ནས་ཚང་མ་ལོ་སྐྱིད་པོ་ཡག་པོ་བྱུང་བ་རེད། ད་སྐབས་དེ་དུས་ས་ནས་ཀན་སུའུ་ལ་ཡང་བཞུགས་པའི་སྐབས་ལ་ཡང་འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་བ། རྟ་5700་ཟེར་བ་དང་། ད་ག་ནང་བཞིན་བ་ཕྱུགས་དང་གསེར་དང་དངུལ་དང་དར་དང་གོས་ཆེན་ལ་སོགས་པ་ད་དེ་འདྲས་པའི་འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་བ། འབུལ་བ་ཕུལ་མཁན་མང་པོ་བྱུང་དུས་ས་ནས་ད་དེ་ག་དེ་འབུལ་བ་དེ་ཚང་མ་ལོ། དེ་ནས་ད་དབུས་གཙང་ལ་ཡ་ཕུལ་ག་བཏང་ནས་དབུས་གཙང་ལ་ཡ་ད་ གྲྭ་པ་10་ཡན་ཆོད་ཡོད་བསྡད་པའི་གི་ད་དགོན་པ། གྲྭ་པ་10་ཡན་ཆོད་ཡོད་པའི་དགོན་པ་ཐམས་ཅད་ལ་ཡང་མང་ཇ་བདུན་རེ་བདུན་རེ་འབུལ་བ་དང་བཅས་པ་གྱིས་ཤོག་ཅེས་གསུངས་བྱས། ཨ་ནི་བླ་མ་རི་བོ་སྒང་པ་ཟེར་ཡ་དེ་ཆེད་དུ་མངགས་ནས་དབུས་གཙང་ལ་བཏང་གནང་ཡོད་པ་རེད། བྱས་ཙང་དབུས་གཙང་གི་ཆོས་སྡེ་རིས་མེད་གང་ལྟར་གྲྭ་པ་10་ཡན་ཆོད། ད་དེ་སྐབས་དེ་དུས་ཙང་ད་དགོན་པ་ཚང་མ་ལ་གྲྭ་པ་10་ཡན་ཆོད་ཅིག་དེ་མང་ཆེར་གྲྭ་པ་10་ཡན་ཆོད་དེ་ཡོད་རེད་པ། འོ་ད་དེ་ཚོ་མང་ཇ་གཏོང་ཤོག་གསུངས། སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་ཕལ་ཆེར་10་པ་ཡན་ཆོད་ཀྱིས་བོད་ཀྱི་ཆོས་སྡེ་རིས་མེད་ད་གང་ལྟར་གཡུང་དྲུང་བོན་དང་བཅས་པ་དེ་ཚོ་ཚང་མ་ལོ་ལ་ཡ་མཆོད་སྤྲིན་ཆེན་པོ་གནང་ཡག་གི་ལུགས་སྲོལ་དེ་ཡོད་པ་རེད་ཤག་མཆོད་སྤྲིན་ཆེན་པོ་གནང་ཡག་ལུགས་སྲོལ་དེ་ཡོད་པ་རེད་ཤག་མང་ཆེ་དེ་ཀརྨ་དགོངས་པ་རྫོགས་འགྲོ་བའི་སྐབས་ལ་ཡ། དེ་ནས་མཆོད་སྤྲིན་གནང་གི་འདུག་བ། འོ་ད་དེ་འདྲས་བྱས་བྱས་གང་ལྟར་དེའི་ལུགས་སྲོལ་དེ་ཡོད་པ་རེད་ཤག་དེ་ཡང་ཀརྨ་པའི་ཅིག་ཡང་ཁོ་ཆོས་བརྒྱུད་ཐམས་ཅད་ལ་ཡ། ད་ཅིག་ཉེ་རིང་ཆགས་སྡང་མེད་པ་ཐམས་ཅད་ལ་ཡ་བ་ག་རེ་ཟེར་མཆོད་པ་ཕུལ་ཡ་དང་གུས་བཀུར་གནང་ཡ་རུ་དེ་འདྲས་ཀྱི་ཅིག་ལུགས་སྲོལ་ཁྱད་པར་ཅན་རུ་དེ་འདྲས་ཅིག་ཡིན་ས་རེད་བསམ་དྲན། ད་དེ་ནས་ཀན་སུའུ་ནས་ཡར་ཕེབས་བྱས་ཨ་ནི་ཤར་ཕྱོགས་ཙོང་ཁའི་ཡུལ་ལ་ཕེབས་ཡིན། ད་ཙོང་ཁའི་ཡུལ་ལ་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ཙ་ནས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསུངས་པ་དང་བྱས་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་བློ་བཟང་གྲགས་པ་མཇལ་ཡག་དེ་དེ་དུས་བྱུང་། རྗེ་རིན་པོ་ཆེ་བློ་བཟང་གྲགས་པ་དེ་སྐབས་དེ་དུས་ཙང་དགུང་ལོ་ཆུང་ཆུང་ཅིག་མ་གཏོགས་ཡིན་ས་མ་རེད། དེ་ནས་དེ་དགུང་ལོ་ཆུང་ཆུང་ཡིན་པ་ཡིན་དུས་དེ་དགེ་བསྙེན་བསྒྲུབས་བྱས། ཨ་ནི་དགེ་བསྙེན་བསྒྲུབས་བྱས་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཁྱོད་རང་དབུས་གཙང་ལ་ཡང་འགྲོ་དགོས་རེད་ད་བྱས་བྱས་ཨ་ནི་ལུང་བསྟན་གནང་བ་རེད། དབུས་གཙང་ལ་འགྲོ་དགོས་རེད་ཅེས་ལུང་བསྟན་གནང་བྱས་ད་ཕྱིས་སུ་དབུས་གཙང་ལ་ཡང་ཕེབས་བྱས། ཨ་ནི་ད་གང་ལྟར་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་ལ་སྟོན་པ་གཉིས་པ་ལྟ་བུ་མཛད་འཕྲིན་བྱུང་རེད་པ། དེ་ནས་དེ་གི་ཤུགས་རྐྱེན་རུ་གཅིག་དེ་ཨ་ནི་གང་ལྟར་རོལ་པའི་རྡོ་རྗེ་ག་རང་གང་ལྟར་ཁྱོད་རང་མ་འོངས་པ་ལ་ཡང་བསྡད་མ་བསྡད་བྱས་ཅིག་དབུས་གཙང་ལ་ཡང་ཕེབས་ན་ཨ་ནི་མཛད་པ་འཕྲིན་ལས་རྒྱས་ཀྱི་རེད་གསུང་ང་དེ་འདྲའི་ལུང་བསྟན་གནང་པ་དེ་ལ་བརྟེན་ནས་བྱུང་བ་རེད་ཟེར། དེ་འདྲའི་གསུང་སྲོལ་འདུག་བ། ད་ཡང་ལོ་རྒྱུས་ཁ་ཤས་ནང་ལ་ཡང་དགེ་ཚུལ་བསྒྲུབས་པ་རེད་ཟེར་དེ་འདྲ་ཡོང་གི་འདུག་དགེ་ཚུལ་བསྒྲུབས་ཀྱི་མཚན་ཀུན་དགའ་སྙིང་པོ་བཏགས་པ་རེད་ཟེར་དེ་འདྲས་ཡོང་བསྡད་འདུག་གང་ལྟར་ཡང་རོལ་པའི་རྡོ་རྗེ་རྒྱ་ནག་ནས་ཡར་ཕེབས་པའི་སྐབས་ལ་ཡ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དེ་དགུང་ལོ་ཆུང་ཆུང་ཅིག་དེ་འདྲ་ཅིག་མཇལ་བ་རེད་ཤག་དེ་ནས་སྐབས་དེ་དུས་ཙ་ནས་ཙོང་ཁ་ཡུལ་ཚོ་18་ཀྱིས་ཨ་ནི་རོལ་པའི་རྡོ་རྗེ་ལ་ཡ་དད་པ་ཆེན་པོ་ཞེ་པོ་ཞུས་བྱས་ནས་ཨ་ནི་ཙོང་ཁ་ལ་ཡ་ཙོང་ཁའི་ཡུལ་ལ་ཡ་དགོན་པ་ཆེན་པོ་ཅིག་བཏབ་ནས་དེ་ལ་ཡ་རྟག་པར་བཞུགས་རོགས་གྱིས་ཅེས་ཞུས་འདུག་ག་ཡིན་ན་ཡང་དེ་ཞལ་བཞེས་གནང་མི་འདུག་ད་དེ་ནས་ཡར་ཕེབས་བྱས་ནས་ད་ལྟ་ད་ཡང་དེ་ནས་མར་ཀན་སུའུ་ཕྱོགས་ལ་ཡ་ཀན་སུའུ་ད་དེང་སང་གི་དབང་དུ་བྱས་པ་ན་ཀན་སུའུ་ཝུ་ཝེ་གྲོང་ཁྱེར་དེའི་གི་ས་ཕྱོགས། ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་ཤར་སྤྲུལ་པའི་སྡེ་ལབ་འདུག་བ། ད་རྒྱ་སྐད་ནང་ལ་བའི་ཐ་སི་ཟེར་འདུག་བ། འོ་ད་དེའི་གི་གཡས་གཡོན་ཅིག་ལ་ཡ་ཡང་ལུང་པ་ཅིག་ལ་ཡང་ད་དེ་རྒྱ་སྐད་ཀྱི་མིང་དེ་ཏག་ཏག་ཅིག་ཧ་གོ་མི་འདུག་དེ་ཡིན་ན་གཅིག་བྱས་ན་ཡོའུ་ཕན་ཞ་གུ་ལབ་གི་མེད་འགྲོ། ད་གང་ཧ་གོ་མི་འདུག་ད་བོད་སྐད་ནང་བསྒྱུར་ཡིན་ན་མར་ཁུའི་གཞོང་པ་ཟེར་དེ་འདྲས་ཀྱི་གནས་ཡིད་དུ་འོང་བ་ཅིག་ལ་ཡ་དཔལ་མཚོ་ཁྲ་ཟེར་དེ་འདྲས་ཀྱི་ཨ་ནི་རི་ཁྲོད་བཏབ་པ་རེད། རི་ཁྲོད་བཏབ་ནས་དེ་ལ་ཡ་གནས་དེ་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་དཔོན་མོ་པུ་ནི་ཡ་དྷ་ར་ཟེར་ཅིག་དེ་འདྲས་ཀྱི་དཔོན་མོ་ཅིག་ཡོང་བྱས། ད་དཔོན་པོ་དང་དཔོན་མོ་ཟེར་དུས་ཙང་ད་གང་ལྟར་དཔོན་པོ་ཅིག་གི་ད་ལྕམ་དེ་ལ་དཔོན་མོ་ཟེར་འདུག་བ། འོ་ད་དེ་འདྲས་ཅིག་བྱུང་ནས་ཨ་ནི་མོ་རང་གི་རྨི་ལམ་ནང་ལོགས་ལ་ཡ་ག་རེ་བྱུང་འདུག་ཟེར་ན། ཨ་ནི་སངས་རྒྱས་ཀྱི་སྐུ་པའི་རི་དང་མཉམ་པ་ཅིག་དེ་འདྲས་ཅིག་བཞེངས། བཞེངས་པ་ཡིན་ན་ཨ་ནི་ཁྱོད་རང་གིས་བཞེངས་ཐུབ་ཀྱི་རེད་ཟེར་ཅིག་དེ་འདྲས་ཅིག་མོ་རང་རྨི་ལམ་ལ་དེ་འདྲས་བྱུང་འདུག་བ། ད་འདི་སྦྱིན་བདག་ཆེན་པོ་ཅིག་རེད་ཤག་སྤྱིར་བཏང་འདི་རྒྱལ་པོ་ཆུང་ཆུང་རུ་ཅིག་ཡིན་ན་ད་དཔོན་པོ་ཆེན་པོ་ཅིག་ད་གང་ལྟར་སྦྱིན་བདག་ཆེན་པོ་ཅིག་རྒྱལ་པོ་ཆུང་ཆུང་རུ་ཅིག་ཡིན་ས་རེད་ད། ད་ངས་ཞིབ་འཇུག་ཞིབ་ཕྲ་བྱས་མ་བྱུང་། དེ་འདྲ་ཡིན་དུས་ཙང་ད་དཔོན་མོ་དེ་གི་ཁོ་རང་གི་ད་ག་རེ་ཞུ་རེད། ལྕམ་དེ་གི་ད་ཁྱོ་ག་ཟེར་མ་རེད། རྒྱལ་པོ་རེ་ན་ཟེར་དེ་དགོངས་པ་རྫོགས་ཡིན་ཟེར་བ། དེ་དགོངས་པ་རྫོགས་པ་ཡིན་དུས་དེ་གི་དགོངས་རྫོགས་ཆེད་དུ་ཨ་ནི་ངེས་པར་དུ་དེ་འདྲས་ཅིག་བཞེངས་ཐུབ་པ་ཞིག་ཡིན། དེ་འདྲ་ཡིན་དུས་ད་དེ་འདྲས་ཅིག་འགྲུབ་ཐུབ་ཡག་གི་ཅིག་ཐབས་ཤེས་དེ་སྐུ་མདུན་རང་ནས་གནང་རོགས་ཞེས་ཞུས་འདུག་བ། ད་གནང་རོགས་ཅེས་ཞུ་དུས་ཙང་ད་ཁོང་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཕེབས་བྱས་ནས་སྔོན་ལ་རི་དེ་གཟིགས་ག་ཕེབས་འདུག་ག་ད་རི་དང་མཉམ་པ་ཅིག་བཟོ་དགོས་དུས་ཙང་སྔོན་ལ་རི་དེ་གཟིགས་དགོས་རེད་པ། ད་རི་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། རི་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། རི་དེ་མཐོང་པ་ཙམ་གྱིས་མི་ཐམས་ཅད་དཔེ་ཧ་ལས་ལས་ཆགས་ནས་དཔེ་མིག་རིག་རིག་ཅིག་བལྟས་ཏེ་མགོ་གཡུག་ཅིག་ད་དེ་ལྟར་ཡོང་ཡ་མེད་པའི་སྐད་ཆ་རེད། རི་འདི་དང་མཉམ་པ་ཅིག་གི་སྐུ་འདྲ་ཅིག་ག་འདྲས་བཞེངས་དགོས་རེད་ད། མགོ་གཡུག་གཡུག་བྱེད་མཁན་མ་གཏོགས་དེ་ནི་ད་འདི་ལྟར་ཡོང་ས་རེད་བསམ་མཁན་གཅིག་ཀྱང་མ་བྱུང་རེད། དེ་དུས་དེ་ནི་ཆོས་རྗེ་རོལ་པའི་རྡོ་རྗེ་གིས་ཨ་ནི་ཏོག་ཙམ་ཞལ་འཛུམ་ཙམ་གནང་། ཐབས་ཤེས་ཡོད་རེད་ད། ཐབས་ཤེས་ཡོད་རེད། ག་རེ་བྱེད་དགོས་རེད་ཟེར་ན། དར་གོས་ཆེན་ལ་ཡང་ཨ་ནི་དར་གོས་ཆེན་དེ་འདྲ་ཚེམས་ནས་ཨ་ནི་སངས་རྒྱས་ཀྱི་སྐུ་གི་འཕན་ཆེན་པོ་རུ་ཞིག་བཞེངས་པ་ཡིན་ན་ཨ་ནི་འགྲིག་གི་རེད་ཅེས་གསུངས་འདུག་བ། དར་གོས་ཆེན་ཚེམས་བྱས་མཐུད་རྒྱབ་བྱས། དེ་གསུངས་དུས་ཙང་ད་དཔོན་མོ་གིས་དེ་བྱེད་རྒྱུ་ཡོད་ས་རེད་བསམ་ན། དེ་ནས་དཔོན་མོ་གིས་མོ་རང་གི་མངའ་འོག་ལ་ཡོད་པའི་བླ་མ་དང་དཔོན་པོ་དང་ད་ག་ནང་བཞིན་གྱི་ཚེམ་བུ་རྒྱག་མཁན་བཟོ་པ་དང་ཚང་མ་ལོ་སྐད་བཏང་འདུག་སྐད་བཏང་ནས་འོ་ད་འདི་འདྲས་ཅིག་བཟོ་དགོས་ཡོད་ལབ་འདུག་དར་གོས་ཆེན་ལ་བརྟེན་ནས་དེ་ནས་སྐུ་འདྲ་རི་འདྲ་བ་ཅིག་བཟོ་དགོས་ཡོད་ལབ་འདུག་བ། རི་འདྲ་བ་ཅིག་བཟོ་དགོས་ཡོད་ལབ་དུས་ཙང་ན་སྐབས་དེ་དུས་ཙང་ད་ཚེམ་བུ་རྒྱག་མཁན་མང་ཆེ་རྒྱ་མི་ཡིན་ཟེར་བ་དང་། རྒྱ་རིགས་ཡིན་ཟེར་བ། ཁོ་ཚོ་གྲུང་པོ་ཞེ་པོ་ཡིན་ཟེར་བ། ཤེས་རབ་ཆེན་པོ་ཞེ་པོ་ཡིན་ཟེར་བ། དེ་ཡིན་པ་ཡིན་ན་ཡང་སྐུ་དེ་ཆེ་ཐག་ཆོད་ནས་ད་རི་འདྲ་བོ་ཅིག་བཞེངས་དགོས་ཡོད། སྐུ་དེ་ཆེ་ཐག་ཆོད་ནས་སྐུ་ཡི་བཀོད་པ་ཁོ་རང་བློ་ལ་མ་ཆུད་ནས། དོན་སྤྱི་ཁོ་རང་བློ་ལ་མ་ཤར་ནས་ཅི་བྱེད་འདི་བྱེད་མེད་པ། ད་འདི་ད་རྩ་བ་ཉིད་ནས་ཡོང་ས་མ་རེད་ལབ་རེད། ད་སྔོན་ལ་ཐིག་རྒྱག་དགོས་རེད་བ། སྔོན་ལ་ཅིག་བཟོ་དགོས་ན་ཅིག་ཐིག་འདྲ་ཅིག་རྒྱག་དགོས་རེད་བ། ཐིག་ཁོ་རང་རྒྱག་ཤེས་ཀྱི་ཡོད་མ་རེད། ད་ཆེ་ཐག་ཆོད་ནས། ད་གང་ཅི་བྱེད་འདི་བྱེད་མི་འདུག་ཟེར་ལབ་དང་། དེ་ནས་ཡང་བསྐྱར་ཡང་རོལ་པའི་རྡོ་རྗེ་སྐུ་མདུན་ལ་བཅར་ན་ད་ག་རེ་བྱེད་དགོས། ད་གང་བྱས་ན་དྲག་གི་རེད། ད་ཁོ་ཚོས་ནི་བཟོ་པ་དེ་ཚོས་ནི་རྩ་ནས་ང་ཚོས་དེ་འདྲ་རྩ་ནས་བཞེངས་ཐུབ་ས་མ་རེད་ཟེར་ལབ་ཀྱི་འདུག་ཞུས་འདུག་བ། འོ་ད་དེ་གང་སྐྱོན་མ་རེད་གསུངས། ད་ངས་ཅིག་བཟོ་གི་ཡིན། འདི་གཞི་རྩ་བྱས་ནས་ཁྱེད་རང་ཚོས་བཞེངས་ཤོག་གསུངས་འདུག་བ། དེ་ནས་ཁོང་གིས་ག་རེ་གསུངས་ཟེར་ན། རོལ་པའི་རྡོ་རྗེ་གིས་ཆུའི་གི་རྩ་ལ་ཆུ་གི་རྡོ་དེ་དཀར་པོ་དེ་འདྲ་ཡོད་པ། ཆུའི་རྩ་ལ་ཆུ་གི་རྡོ་དཀར་པོ་དེ་འདྲ་འཇམ་པོ་དེ་འདྲ་ཡོད་པ། ཆུ་གི་རྡོ་དཀར་པོ་དེ་འདྲ་མང་པོ་ཁུར་ཡོང་བཅུག་ནས། མི་མང་པོ་ལ་ཁུ་ཚུར་ཙམ་ལག་པའི་ནང་ཤོང་ས་དེ་འདྲ་འདི་ག་ཙམ་དེ་འདྲ་མང་པོ་ཁུར་ཡོང་བཅུག་ནས། ཨ་ནི་རི་གི་ངོས་ལ་ཡ་རྡོ་དེ་ཚོ་སྒྲིག་བཅུག་པ་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནང་ག་རེ་གསུངས་འདུག་ཟེར་ན། སྔོན་མ་གསུང་རྒྱུན་ན་ལོ་རྒྱུས་དངོས་ལ་ཡོད་ས་མ་རེད། ཡིན་ན་གསུང་རྒྱུན་ལ། སྐབས་དེ་དུས་ཙ་ན་རོལ་པའི་རྡོ་རྗེ་དེ་ཆིབས་པ་སྒང་ཆིབས་བྱས། རྟ་སྒང་ཞོན་ནས། རྟ་ལ་ཡང་སྐོར་རྨིག་པ་ཡོད་རེད། རྟ་རྐང་པ་ཡོད་རེད་བ། རྟ་ལ་གི་རྨིག་པའི་རྗེས་ག་པར་བཞག་སོང་ན་དེ་ལ་ཡང་ཨ་ནི་རྡོ་དཀར་པོ་རེ་རེ་ཞོག་གསུངས་འདུག་བ། བྱས་ཙང་ཁོང་རྟ་ཞོན་གྱི་འདུག་ཅིག་སྐོར་ར་བསྐྱོན་ཕེབས་བསྡད་དུས་ཙ་ནས། ཨ་ནི་རྟ་གི་རྐང་པ་ག་པར་བཞག་སོང་ན་དེ་ལ་མི་དེ་ཚོ་རྡོ་རེ་རེ་རེ་བཞག་ནས་དེ་འདྲའི་བྱས་ནས་འགྲོ་བསྡད་དུས་ཙ་ནས། དེ་ནས་གང་ལྟར་དེ་གི་ཐིག་ཚད་གོ་དེ་རེད་ད། འོ་ད་ཐིག་ཚད་གོ་དེ་བྱས་ཙང་འོ་ད་འདི་ནང་བཞིན་ཆ་ཚད་འདི་འདྲ་བ་བྱས་བྱས། ཆ་ཚད་གོ་འདི་གཞི་བཞག་བྱས་ནས་མ་ནོར་བ་བྱེད་ཤོག་མ་ནོར་བ་བྱས་ནས་ཨ་ནི་འདི་གཞི་བཞག་བྱས་ནས་ཨ་ནི་དར་དང་གོས་ཆེན་དེ་ཚོ་ཚེམས་དང་། ཨ་ནི་སངས་རྒྱས་ཀྱི་སྐུ་རྒྱན་ཆ་ལུགས་དང་བཅས་པ་ཆ་ཚང་བ་ཅིག་ཡོང་གི་རེད་གསུངས་པ། ཆ་ཚང་བ་ཅིག་ཡོང་གི་རེད། སེམས་ཁྲལ་དགོས་པ་མ་རེད་གསུངས། ད་ཁོང་གི་ཐིག་དེ་དེ་འདྲས་རྒྱབ་རེད། ད་རྟ་ཞོན་གི་ཞོན་གི་རྡོ་སྒྲིག་གི་སྒྲིག་གི་ཐིག་རྒྱབ་བཞག་མ་གཏོགས་དེང་སང་ནང་བཞིན་དེ་ནི་མི་ཊར་ག་ཚད་འདུག་ཨ་ནི་སེན་ཊི་མི་ཊར་ག་ཚད་འདུག་དེ་འདྲས་ཡོད་མ་རེད་ད། དེ་ནས་འགྲོ་སོང་དེ་ཆེན་པོ་ཞེ་པོ་འགྲོ་གི་རེད་པ། ད་འགྲོ་སོང་ཆེན་པོ་ཞེ་པོ་འགྲོ་དུས་འགྲོ་སོང་དེ་གི་བཅུ་ཆ་གཅིག་དེ། དཔེར་ན་10་ཡི་ནང་གི་གཅིག་དེ་ཨ་ནི་ངས་ད་ངས་གསུངས་འདུག་བ། འགྲོ་སོང་གི་བཅུ་ཆ་གཅིག་དེ་ལ་ག་རེ་གནང་རེད་ཟེར་ན། དངུལ་སྲང་1090་གནང་རེད། དངུལ་སྲང་1090། ད་སྐབས་དེ་དུས་ཀྱི་དངུལ་སྲང་1090་དེ་དེང་སང་དངུལ་སྲང་ག་ཚད་ཡིན་མིན་ངས་འདི་བརྩི་ཐུབ་མ་སོང་། དེ་དུས་ཚོད་མི་འདུག་བརྩི་ཐུབ་མ་སོང་། ད་གཡུག་བཞག་ཡིན་ད། ད་གང་ལྟར་དེ་འདྲས་བྱས་ནས་ད། རོལ་པའི་རྡོ་རྗེ་གིས་ཁོ་རང་ག་རེ་ཞུ་བ་ཡིན། ཐང་ག་གི་པའི་ཐིག་འདི་མ་སོང་ནས་ཆ་ཚད་འདི་ཆ་ཚང་འདི་བཟོས་གནང་གྲུབ་པ་ཡིན་པའི་དུས་སུ་དེ་གཞི་བཞག་བྱས་བྱས་ཨ་ནི་དཔོན་མོ་དེ་གིས་བཀའ་བཏང་ནས་བཟོ་བོ་500་ཐམ་པ་ལ། ཚེམ་བུ་རྒྱག་མཁན་500་ཐམ་པ་ལ་ཨ་ནི་དར་དང་གོས་ཆེན་སྤྲད་ནས་ཨ་ནི་ཚེམ་བཅུག་འདུག་བ། ཚེམ་བཅུག་ནས་ཨ་ནི་སྟོན་པའི་སྐུ་དེ་ཆེ་ཆུང་ག་ཚོད་ཡོད་རེད་ཟེར་ན། སྟོན་པའི་སྐུ་དེ་གི་སྙན་ཡོད་རེད་བ། ཨམ་ཅོག་གཡས་པ་ནས་ཨམ་ཅོག་གཡོན་པའི་བར་དུ་ལ་ཡང་མི་ཚད་ལྡན་གྱི་འདོམ་པ་11་ཡོད་རེད། མི་གཅིག་གི་འདོམ་པ་11། མི་ཚད་དང་ལྡན་པའི་གི་འདོམ་པ་11་ཐམ་པ། གང་ལྟར་མི་11་གི་ཚད། འོ་དེ་འདྲས་ཡོད་བསྡད་པའི་གི་ཨ་ནི་ཐུབ་པ་ཆེན་པོ་ཅིག་བཞེངས། ཐུབ་པ་ཆེན་པོ་སྐྱིལ་ཀྲུང་བཅས་ནས་བཞུགས་བསྡད་མཁན། ཨ་ནི་ཐུབ་པ་དེ་གི་གཡས་ལ་ཡང་འཇམ་དཔལ་དབྱངས་ཡོད་བསྡད་མཁན། གཡོན་ལ་ཡང་རྗེ་བཙུན་བྱམས་པ་ཡང་བཞེངས་བསྡད་པའི་རྣམ་པ་ཡོད་པ། དེའི་འོག་ལ་ཡང་ཨ་ནི་པདྨའི་གི་གདན་དང་། འོག་ལ་ཡང་ཅིག་པདྨའི་གདན་དང་དེ་ཚོ་ཡོད་བསྡད་མཁན། སྟེང་ལ་ཡང་ལྷ་ཡི་བུ་དང་བུ་མོའི་གི་ཨ་ནི་ཅིག་མཆོད་པ་འབུལ་བའི་རྣམ་པ་ཡོད་བསྡད་མཁན། ཨ་ནི་དེའི་གི་མཐའ་ལ་གོས་ཤམ་དང་བཅས་པ་དེ་འདྲས་ཅིག་བཞེངས་འདུག་བ། བཞེངས་བྱས་ཨ་ནི་རི་བོའི་ངོས་ལ་བཀྲམ་འདུག་བ། རི་གི་ངོས་ལ་བཀྲམ་ནས་ཨ་ནི་གཟའ་སྐར་དུས་ཚོད་ཚེས་གྲངས་བཟང་ང་ཅིག་ལ་ཡང་ཨ་ནི་རོལ་པའི་རྡོ་རྗེ་གདན་འདྲེན་ཞུས་བྱས་རབ་གནས་གནང་འདུག་བ། རབ་གནས་གནང་བའི་སྐབས་ལ་ཡང་ཨ་ནི་འཇའ་དང་འོད་ཟེར་འཕྲོ་ཡག་དང་ཅིག་ས་གཡོ་ཡག་དང་མེ་ཏོག་གི་ཆར་བབས་ཡག་ལ་སོགས་པ་ངོ་མཚར་བའི་ལྟས་མང་པོ་མི་མང་པོས་མཐོང་ཡག་ཡོད་པ་དེ་འདྲ་བྱུང་ཡིན་པ། ད་ངས་ཁྱེད་རང་ཚོ་ལ་ཅིག་མིག་བསྟན་ན་མ་གཏོགས་ཅིག་ཁྱེད་རང་ཚོ་མཁྱེན་གྱི་མ་རེད་པ་ཡང་། ད་འདིའི་རི་མོ་ཅིག་བྲིས་བཞག་ཡིན་ཨ། རི་མོ་ཅིག་ཁྱེད་རང་ཚོའི་བློ་ལ་འཆར་བདེ་བའི་ཆེད་དུ། དར་འཕེན་ཆེན་མོའི་དཔེ་མཚོན་རི་མོ་ད་འདི་འདྲས་ཅིག་ཡོད་ས་རེད་བསམ་བསམ་རོགས་ཅིག་ད་འདི་དར་འཕེན་ཆེན་མོ་འདི་གི་མཐོ་ཚད་དེ་ལ་ཕལ་ཆེར་ང་ཚོ་ནིའུ་ཡོག་གི་ག་རེ་ཟེར་དེ། Statue of Liberty། དེ་འདྲ་པོ་རེ་ཅིག་མེད་འགྲོ་བསམ་འདུག་ཆ་ཚང་གི་ཆ་ཚད་ལ་སྐུ་ཁོ་རང་གི་ཆེ་ཆུང་ད་ཡིན་ས་མ་རེད་དེ། ཐང་ཀ་ཆ་ཚང་གི་མཐོ་ཚད་དེ་དེ་ག་ཚོད་ཅིག་མེད་འགྲོ་བསམ་པ་རེད་ཤག་ད་རྒྱ་ནག་འདྲ་པོ་ཞིག་ཡིན་པ་ཡིན་ན་ང་ཚོའི་ཧའེ་ནན། ནན་ཧའེ་ཀོན་ཡིན། འོ་ད་དེ་གི་ཆེ་ཆུང་ཙམ་ཅིག་ཕལ་ཆེར་ཡོད་མེད་འགྲོ་བསམ་བསམ་རོགས་ཞིག་འདུག་གང་ལྟར་སྐབས་དེ་དུས་ཙམ་ད་གང་ལྟར་ཆེན་པོ་ཞེ་པོ་ཅིག་རེད་པ། ད་དེ་ནས་དེ་གྲུབ་ཚར་བའི་རྗེས་ལ་ཡ་ཨ་ནི་དེ་རོལ་པའི་རྡོ་རྗེ་ཁོ་རང་ལ་ཡ་ཕུལ་འདུག་པ། ད་ཕུལ་དུས་ཙམ་ད་བོད་ལ་ཡ་གདན་འདྲེན་ཞུ་དགོས་རེད་པ། བོད་ལ་ཡ་གདན་འདྲེན་ཞུ་དུས་ཙམ་ནས་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལྟ་དེ་དཀྱིལ་གྱི་སྟོན་པའི་སྐུ་དེ་ལ་ཡ། སྟོན་པའི་སྐུ་དེ་ལ་ཡ་ཨ་ནི་དོ་པོ་32ཡོད་རེད། དེ་ནས་གཡས་གཡོན་གྱི་ལྡེམ་གཉིས། བྱམས་འཇམ་དབྱངས་ཀྱི་ལྡེམ་གཉིས་པོ་དེ་ལ་ཡ་ཨ་ནི་དོ་པོ་བརྒྱད་ཡོད་རེད། རེ་རེ་ལ་བཞི་བཞི་ཡོད་ས་རེད། དོ་པོ་བཞི་བཞི་བྱས་དོ་པོ་བརྒྱད་ཡོད་རེད། དེ་ནས་གསུངས་ཤག་ཀརྨ་དཀོན་གཞོན་གྱིས་བྲིས་པའི་རྣམ་ཐར་ནང་ལོགས་ལ་ཡ། ད་མདོར་ན་སྐབས་དེ་དུས་ཙམ་ནས་མཛོ་44ལ་ཡ་ཨ་ནི་བཀལ་བ་རེད། མཛོ་44གྲ་སྒྲིག་བྱས་ནས་དེ་ལ་ཡ་ཨ་ནི་ག་རེ་ཟེར་དེ། ཐང་ཀ་དེ་ཚོ་བཀལ། དེའི་གི་རྒྱབ་ལ་མཛོ་22གྲ་སྒྲིག་བྱས་ནས། ད་ག་ལ་མཛོ་42ཀྱི་མུ་མཐུད་འཁྱེར་ཐུབ་མ་རེད་པ། དེ་ནས་མཛོ་21གྲ་སྒྲིག་བྱས་ནས་ཨ་ནི་དཔེ་འགྲོ་ཆོག་ཆོག་བྱས་ནས་ཨ་ནི་དེ་འདྲས་བྱས་ནས་ད་ག་ད། མཛོ་ག་རེ་ཟེར། 60 རེ་གྲངས་ཅིག་གིས་ད་ག་ད། 60 70། 70མ་ཟིན་ཙམ་ཅིག་གིས་ཨ་ནི་དཔེ་ག་རེ་ཟེར་ད་ཁུར་དགོས་ཡ་རེད་པ། དེ་འདྲས་ཅིག་བྱུང་བ་རེད་ཟེར་བ། དེ་ནས་ཡ་བོད་ལ་ཡ་ཕེབས་ཚར་བའི་རྗེས་ལ་ཡ་ལྡེམ་གཉིས་པོ་དེ་བྱམས་འཇམ་དབྱངས་ཀྱི་སྐུ་གཉིས་ཡོད་རེད་པ། འོ་ད་དེ་གཅིག་དེ་འབྲི་གུང་ལ་གནང་ཤག་འབྲི་གུང་གདན་ས་མཐིལ་ལ་གནང་ཤག་གཅིག་དེ་ཕག་གྲུའི་གདན་ས་མཐིལ་ལ་གནང་ཤག་གཙོ་བོའི་གི་སྐུ་དེ་ཨ་ནི་ཀོང་པོ་ཞོ་ཁ་ལ་ཡ་བཞུགས་ཡོད་པ་འདྲ། ཀོང་པོ་ཞོ་ཁ་ཟེར་ཡ་དེ་ལ་དགོན་པ་ཅིག་ཡོད། དེ་ལ་ཡ་བཞུགས་ཡོད་པ་འདྲ། ཡིན་ནའི་ཕྱིས་སུ་མེ་སྐྱོན་བྱུང་ནས། ཨ་ནི་སྐུ་གི་སྟོད་ཀྱི་ད་སྐུ་དེ་ཡང་སྐུ་དང་སྟོད་དང་སྨད་བྱས་ནས་ཁོ་དུམ་བུ་དུམ་བུ་ཅིག་ཡོད་ས་རེད་པ། བྱས་ཙང་སྐུ་སྟོད་ཀྱི་ཨ་ནི་དོ་པོ་ལྔ་ཙམ་ཚང་ཡོད་མ་རེད། དེ་ཚང་མེད་དུས་ཙང་ཨ་ནི་རྗེ་ཆོས་གྲགས་རྒྱ་མཚོས་ཀྱིས་ཀོང་པོ་རྩེ་ལྷ་སྒང་ལ་ཡང་ཁ་གསོ་གནང་རེད། ཁ་གསོ་གནང་ནས་དེ་ནས་ཁ་གསོ་གནང་བཞག་རྒྱུ་དེ་ཀོང་པོ་རྩེ་ལྷ་སྒང་ལ་ལྷག་ཡོད་ས་རེད་པ། ཨ་ནི་གཞན་དག་དེ་ཚོ་ཀོང་པོ་ཞོ་ཁ་ལ་ཡང་སྔོན་མ་ནས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཞེ་ས་མ་ཞུས་ན་སྐུ་སྟོད་དེ་རྩེ་ལྷ་སྒང་ལ་ལྷག་སྐུ་སྨད་དེ་ཞོ་ཁ་ལ་ལྷག་སོང་ཟེར་བ། དེ་ནས་དེ་གི་རྟེན་འབྲེལ་ཡག་པོ་མ་བྱུང་རེད། བར་ལམ་ཀརྨ་པ་བདུན་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་མ་རེད་ད། བར་ལམ་ཨ་ནི་ཀམ་ཚང་ལ་ཀམ་ཚང་གི་བསྟན་པ་ལ་བར་ཆད་ཅུང་ཟད་བྱུང་བ་དེ་དེ་གི་རྟེན་འབྲེལ་གྱི་ཡིན་གསུངས་འདུག་ག་དེའི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་ཕྱོགས་གཅིག་ཏུ་བཞུགས་ཡག་དེ་སྐུ་སྟོད་དང་སྐུ་སྨད་གཉིས་ཀ་ཕྱོགས་གཅིག་ཏུ་བཞུགས་ཡག་དེ་གལ་ཆེན་པོ་ཡིན་ཞེས་བྱས་དཔའ་བོ་གཙུག་ལག་ཕྲེང་བས་དེ་གསུངས་ཡོད་རེད། ད་འོ་ན་བར་ལམ་ཀམ་ཚང་ལ་བར་ཆད་ཅུང་ཟད་བྱུང་ཟེར་ཡག་དེ་ག་རེ་ཟེར་ན། ཀརྨ་པ་སྐུ་ཕྲེང་བརྒྱད་པའི་སྐབས་ལ་ཞྭ་དམར་བཞི་པའི་གི་ཡང་སྲིད་གཉིས་བྱུང་། ཞྭ་དམར་བཞི་པའི་ཡང་སྲིད་གཉིས་བྱུང་། ཀམ་ཚང་གི་བསྟན་པ་དེ་ཕྱོགས་གཉིས་སུ་འཐོར་གྲབས་བྱས་ཡིན། འཐོར་གྲབས་བྱས་ནས་དེ་ནི་ད་རྙོག་དྲ་ཆེན་པོ་བྱུང་། འོ་ད་དེ་ལ་དགོངས་པ་རེད། དེ་ལ་དགོངས་པ་ཡིན་ས་རེད་བསམ་དྲན་འདུག་ད་མདོར་ན་དར་འཕེན་ཆེན་པོ་དེ་ང་རང་ཚོའི་བོད་ཀྱི་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་དར་གོས་ཆེན་ཚེམ་དྲུབ་བྱས་ནས་གོས་སྐུ་ཆེན་མོ་བཞེངས་པའི་ཐོག་མ་འདྲ་པོ་དེ་དེ་ཆགས། གོས་སྐུ་སྲོལ་གཏོད་མཁན་འདྲ་པོ་དེ་ད་ཕལ་ཆེར་ཀརྨ་པ་རོལ་པའི་རྡོ་རྗེ་ཆགས་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་འོ་ན་འདི་གི་ད་ག་པར་ཡོད་རེད་ཟེར་ན། ད་ལྟ་ག་པར་ཡོད་རེད་ཟེར་ན། དར་འཕེན་ཆེན་མོ་དེ་ག་པར་ཡོད་རེད་ཟེར་ན་ད་ལྟ་ཡོད་མ་རེད། དེ་ག་འདྲ་བྱུང་རེད་ཟེར་ན། ངས་ལོ་རྒྱུས་ཅིག་ནང་མཇལ་སོང་། སོག་པོ་གུ་ཤྲི་ཧན་གྱི་དམག་དེ་ཨ་ནི་ཀོང་པོ་ལ་ཡར་སླེབས་པའི་སྐབས་ལ་ཡ་ཨ་ནི་དེ་ག་རེ་ཟེར་དར་འཕེན་ཆེན་མོ་དེ་འདི་ལ་དར་འཕེན་ཆེན་མོ་ཞུ་དགོས་རེད་པ། དར་འཕེན་ཆེན་མོ་དེ་གཙོ་བོ་དེ་སྐུ་དངོས་དེ་རེད་ད། སྐུ་དངོས་དེ་ད་གཞན་དག་བྱམས་འཇམ་དབྱངས་གཉིས་པོ་དེ་ད་གདན་ས་མཐིལ་དང་དེ་འབྲི་གུང་གནང་རེད་པ། སྐུ་ངོ་མ་དེ་ཕ་གིའི་ ཀོང་པོའི་ལུང་པ་བཞུགས་བསྡད་རེད། སྐུ་ངོ་མ་ཀོང་པོའི་ལུང་པ་བཞུགས་བསྡད་པ་དེ་ཨ་ནི་ག་རེ་ཟ། སོག་པོ་གུ་ཤྲི་ཧན་གྱི་དམག་སླེབས་དུས་ཙང་ཨ་ནི་བས་རེད་ས་ལ་རེད། མེ་ལ་བསྲེགས་ས་ལ་བསྲེགས། རེད་ས་ལ་རེད། ཨ་ནི་ཁ་ཤས་ཁ་ཤས་ད་ཁོ་རང་ཚོ་དུག་ལོག་བཟོས་མེད་འགྲོ། དེ་འདྲས་བྱས་ནས་མེད་པ་བཟོས་ཤག་འོ་ད་དེ་ང་རང་ཚོ་ཅིག་བློ་ཕམ་པོ་རུ་བྱུང་འདུག་བ། གཞན་མ་ད་ལྟ་ང་རང་ཚོ་འདི་འདྲའི་ཅིག་མཇལ་ཡག་རུ་བྱས་པ་ཡིན་ན་ཡང་ཁོ་བོད་མི་རིགས་ཕྱོགས་གཅིག་ནས་བཤད་པ་ཡིན་ན་བོད་མི་རིགས་ཀྱི་ཨ་ནི་རིག་དངོས་རྩ་ཆེན་རུ་ཅིག་དང་། ང་ཚོ་ནང་པ་སངས་རྒྱས་པའི་གི་རིག་དངོས་རྩ་ཆེན་རུ་ཆགས་བསྡད་འདུག་བ། དེ་ཙང་ད་རེས་ཁྱེད་རང་ཚོ་ལ་ཡ་མ་ངོ་སྤྲོད་ཞུ་བདེ་བའི་ཆེད་དུ་འདི་རི་མོ་འདི་བྲིས་བཅུག་ཡིན། ད་དེ་རོབ་ཙམ་རུ་ཅིག་ད་ཕལ་ཆེར་འདི་འདྲའི་རུ་ཅིག་མེད་འགྲོ་བསམ་པ་རུ་ཅིག་ད་དེ་འདྲའི་རུ་ཅིག་དྲན་སོང་། ཨོ་ད་དེ་ཡིན་དུས་ཙང་ནས་དེ་རི་མོ་དུ་ཞུ་ཞུ། དེའི་སྒང་དེ་ཚོ་མི་ཡིན་པའི་སྐད་ཆ་འདྲ་བོ། ད་སྒང་དེ་ཚོ་མི་ཡིན་པའི་སྐད་ཆ་རེད། ཨོ་ཡ། ད་དེ་ནས་རོལ་པའི་རྡོ་རྗེ་ཨ་ནི་ཏུན་ཧོང་ལ་ཕེབས། དེང་སང་གི་དབང་དུ་བྱས་པའི་ཏུན་ཧོང་བྲག་ཕུག་ལབ་ཀྱི་འདུག་བ། འོ་ད་དེ་ལ་ཕེབས་འདུག་བ། སྐབས་དེ་དུས་ཙང་ཏུན་ཧོང་བྲག་ཕུག་ལ་ཡང་ལྷ་ཁང་1700་འདུག་གསུངས་ཤག་དེའི་ནང་ལོགས་ནས་ཨ་ནི་ཁ་ཤས་ནི་ཨ་ནི་རྒྱ་ཡི་རྒྱལ་པོ་དང་། ཁ་ཤས་ནི་ཧོར་གྱི་རྒྱལ་པོ་དང་། ཡང་ཁ་ཤས་ནི་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་གྱིས་བཞེངས་ཏེ་བཞེངས་བཞག་པ་དེ་འདྲ་རེད་འདུག་བྱས་ཙང་རོལ་པའི་རྡོ་རྗེ་ཏུན་ཧོང་གི་བྲག་ཕུག་གི་ཉེ་འགྲམ་ལ་ཡང་བཞུགས་རྗེས། ཡང་དེ་དུས་ཡང་སྟག་དང་རྔ་མོང་དེ་ལ་སོགས་པ་དེ་འདྲས་བརྒྱ་འབུལ་སྟོང་འབུལ་བྱེད་མཁན་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ན་སྐབས་དེ་དུས་ཙང་ན་ཏུན་ཧོང་ལ་ཡང་གཙོ་བོ་བྱམས་པའི་སྐུ་འདྲ་ཆེན་པོ་གཉིས་འདུག་ཨ། ད་ག་ནང་བཞིན་འཇམ་པའི་དབྱངས་ཀྱི་ལྷ་ཁང་གཉིས་འདུག་དེ་ལ་སོགས་པའི་གི་སྐུ་འདྲ་རྩ་ཆེ་ཆེ་དེ་ཚོའི་སྐུ་མདུན་ལ་ཡང་ཅིག་མར་མེ་ཉིན་མཚན་མེད་པར་སྤར་ཡག་རྒྱུན་པར་གྱི་མར་མེ་དེ་འདྲས་ཕུལ་བྱས། དེ་ཚོའི་གི་ཐེབས་རྩ་ལ་ཡང་ཕུལ་གནང་། ད་ག་ནང་བཞིན་ལྷ་ཁང་དེ་ཚོ་ཉམས་གསོ་བྱེད་ཡག་གི་ཐེབས་རྩ་ལ་ཡང་ཕུལ་གནང་ནས་དེ་འདྲས་གནང་ཤག་ད་གང་ལྟར་དེ་གི་རྒྱུ་མཚན་བརྟེན་ནས་རོལ་པའི་རྡོ་རྗེ་དང་ཏུན་ཧོང་བྲག་ཕུག་གཉིས་བར་ལ་ཡང་འབྲེལ་བ་ཅིག་ཡོད་བསྡད་པའི་བཟོ་ཞིག་ཤག་ད་དེ་ནས་ཡང་ཁམས་ཀྱི་ས་ཕྱོགས་ལ་ཕེབས། དེ་ནས་ཡང་རིམ་པས་བྱས་ནས་ཀོང་པོ་ལ་ཕེབས་བྱས། ད་ཀོང་པོ་ལ་ཡང་ཕེབས་པའི་སྐབས་ལ་ཡང་རྗེ་གོང་མ་གསུམ་པ་རང་བྱུང་རྡོ་རྗེ་གིས་ཨ་ནི་ལུང་བསྟན་གནང་བ་ནང་བཞིན་བྱས་བྱས་ཙཱ་རི་གི་གནས་སྒོ་དེ་ཕྱེ་མེད་འགྲོ་བསམ་པ་ཞིག་འདུག་ཙཱ་རི། ཙཱ་རི་གི་གནས་སྒོ་གནས་ཀྱི་གཙོ་བོ་དེ་ལ་ཡང་ཕེབས་བྱས་ཨ་ནི་གནས་སྒོ་ཕྱེ་གནང་འདུག་པ། དེ་ནས་བཟུང་སྟེ་ཨ་ནི་མི་མང་པོ་ཅིག་ཙཱ་རི་ལ་ཡང་གནས་སྐོར་འགྲོ་ཡག་དང་། ད་ག་ནང་བཞིན་ཙཱ་རི་ལ་ཡང་རྒྱུན་དུ་བསྡད་མཁན་གྱི་ཅིག་སྒྲུབ་པ་བ་དེ་འདྲ་ཡིན་པ་ནི་ཡང་མང་པོ་བྱུང་བྱས། ད་གང་ལྟར་ཙཱ་རི་ཟེར་ཡག་དེ་དཔེ་གནས་ཆེན་པོ། སྒྲུབ་གནས་གལ་ཆེན། གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་ཅིག་དེ་འདྲ་བྱུང་ཡིན་པ་རེད། འོ་ད་དེ་མ་ཡིན་པའི་ཡང་ཀོང་པོའི་ལུང་པ་གཞན་དག་ལ་གནས་སྒོ་དེ་འདྲ་མང་པོ་ཕྱེ་གནང་ཤག་ད་དེ་ནས་ཀོང་པོའི་ལུང་པ་ནས་བྱས་བྱས་ཨ་ནི་ཚུར་བྱང་། ང་རང་ཚོ་དེང་སང་རེད་ཟེར་ན་ནག་ཆུ་ཁ། དེ་ཚོའི་གི་དེ་ཚོ་ལ་ཡང་ཚུར་ཕེབས་འདུག་ག་ཚུར་ཕེབས་ནས་ཨ་ནི་ད་ང་རང་ཚོ་ད་བྱང་གི་ས་ཆ་གཙང་ས་ཅིག་ལ་འགྲོ། ཨ་ནི་ད་དེ་ལ་དེའི་གི་ས་ཆ་དེ་ཚོ་ལ་ཡང་མེ་ཤིང་དཀོན་པོ་ཡོང་ཡག་གི་དོགས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ཤུག་པ་དེ་ཚོ་དེ་འདྲའི་གང་མང་མང་དེ་ནས་གཤགས་ནས་འཁྱེར་ཤོག་གསུངས་འདུག་ག་ཨ་ནི་ད་ག་ནང་བཞིན་ག་རེ་གསུངས་འདུག་ཟེར་ན། སྐུ་གོང་མ་གསུམ་པ་རང་བྱུང་རྡོ་རྗེ་གི་སྐུ་གདུང་དེ་ཙན་དན་དང་ཨ་ག་རུ་གི་ཤིང་ཤིང་རྟ་གང་གི་ཨ་ནི་སྐུ་གདུང་ཞུགས་འབུལ་བྱས་པ་རེད་ཟེར་དེ་འདྲའི་སྐད་ཆ་འདུག་ད་དེ་སྐུ་གདུང་ཞུགས་འབུལ་བྱེད་ས་དེ་ཧོར་ལ་རེད་པ། རྒྱ་ནག་གི་ལུང་པ་ལ་ཡ་རེད་པ། བྱས་ཙང་བོད་ལ་ཡང་ཙན་དན་གྱི་ཤིང་མེད་པ་ཡིན་དུས་དེའི་གི་དོད་རེད་པ། དེའི་ཚབ་རེད་པ། དེ་ག་རེ་ཤུག་པའི་གི་ཤིང་དེ་ཚོ་རེད། དེ་ཚོ་འཁྱེར་ཤོག་གསུངས་འདུག་པ། དེ་ནས་བྱང་གི་ས་ཆ་དེ་འདྲའི་སྤང་རི་དེ་འདྲའི་ཡག་པོ་ཅིག་གཙང་མ་འདྲ་པོ་ཅིག་གི་རྩ་ལ་ཡང་སླེབས་པའི་སྐབས་ལ་ད་ང་ཚོ་འགྲོ་གི་མིན། ད་བསྡད་བསྡད། ད་རི་འདི་གི་རྩེ་ལ་ཡང་ཨ་ནི་དགེ་སློང་གཙང་མ་ཅིག་གི་སྤུར་བཞུ་ཐུབ་པ་ཡིན་པ་ན། ཕུང་པོ་བཞུ་ཐུབ་པ་ཡིན་པ་ན། ཨ་ནི་བོད་ལ་ཡང་རྒྱ་ཡི་དམག་ཡོང་གི་མ་རེད་ཅེས་གསུངས་བྱས། ཨ་ནི་ད་ག་རང་ལ་ཡང་སྒར་ཕབ་ཅིག་བཞུགས་འདུག་ག་ད་སྒར་ཕབ་ཅིག་བཞུགས་བྱས་སྔོན་མ་ནས་ད་ལན་ཁ་ཤས་རིང་ལ་ཡང་ད་ཅིག་སྙིགས་མའི་གི་སེམས་ཅན་འདི་ཚོ་དཔེ་དམུ་རྒོད་ཞེ་པོ་རེད་འདུག་དཔེ་འདུལ་དཀའ་བ། རྒྱུད་མཁྲེགས་པོ་ཞེ་པོ་རེད་ཤག་དེ་ནས་འདི་ཚོ་ལ་ཡང་དཔེ་ཆོས་ག་ཚད་བསྟན་པ་ཡིན་ན་ཡང་དེ་ཅིག་ཆོས་ཀྱི་ལམ་ཁ་དེ་ལ་འགྲོ་རོགས་བྱེད་ཀྱི་མི་འདུག་དེ་ནས་འདི་ཚོ་ལ་ད་སྐྱོ་བ་སྐྱེ་ཡག་གི་ཐབས་ཤེས་རེ་བ་ཅིག་བྱས་པ་ཡིན་ན་གཅིག་བྱས་ན་ཕན་ཐོགས་པོ་མེད་འགྲོ་བྱས་བྱས་ཨ་ནི་ཐེངས་ཁ་ཤས་གསུངས་འདུག་ག་ད་དེ་གསུངས་པ་ནང་བཞིན་བྱས་རྗེས་དགུང་ལོ་44་ཆུ་ཕག་ལོ་རེད་པ། ཆུ་ཕག་ལོ། ད་ཟླ་བ་བདུན་པའི་གི་ཚེས་3་གྱི་ཉིན་མོ་དེ་ལ་ཡ། ཚེས་3་གྱི་ཉིན་མོ་དེ་ནས་བྱས་ནས་ཏོག་ཙམ་སྐུ་ཁམས་མ་བདེ་བྱུང་འདུག་བ། སྐུ་ཁམས་མ་བདེ་བྱུང་རྗེས་དེ་ནས་བཟུང་སྟེ་ཅིག་ས་གཡོ་ཡག་དང་ཡང་ཅིག་འཇའ་ཚོན་དང་མེ་ཏོག་གི་ཆར། འཇའ་ཚོན་ཤར་ཡག་མེ་ཏོག་ཆར་འབབ་ཡག་དེ་འདྲ་བྱུང་ཡིན་པ་འདྲ། དེ་ནས་ཚེས་3་ནས་བྱས་རྗེས་ད་ཚེས་15་གི་མཚན་མོ་ལ་ཡ། ཨ་ནི་ཁོང་གི་སྐུ་གསུང་ཐུགས་རྟེན་ཡོད་བསྡད་པ་དེ་ཚོ་ལ་ཡང་སྐོར་ར་52་ཙམ་དེ་འདྲ་མཛད་བྱས། ཨ་ནི་ཐོ་རངས་ཀྱི་སྐབས་ལ་ཡང་། ད་ལྟ་ང་རང་ཚོའི་གི་འདོན་བསྡད་ཡག་གི་བདེ་སྨོན་ཡོད་པ། འོ་བདེ་སྨོན་ནང་ལོགས་ལ་བྱམས་ཆེན་འཇམ་པའི་དབྱངས་དང་ཀུན་ཏུ་བཟང་སྤྱན་རས་གཟིགས་དབང་མཐུ་ཆེན་ཐོབ་ལ་སོགས་རྒྱལ་སྲས་རྣམས་དང་རྟག་ཏུ་མི་འབྲལ་ཞིང་བྱང་ཆུབ་སྤྱོད་ལ་འཇུག་པར་གྱུར་ཅིག་ཟེར་བརྗོད་པ། འོ་ད་དེ་ཡང་ནས་ཡང་དུ་གསུངས་བྱས། ཨ་ནི་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་རྫོགས་པའི་སྐབས་ལ་ཡ་སྐབས་དེ་དུས་ཙང་ཁོ་བྱང་ཐང་རེད་བ། བྱང་ཐང་ཡིན་དུས་རི་དྭགས་མང་པོ་ཞིག་འདུས་ནས་སྐོར་ར་བྱེད་བསྡད་ཡོད་རེད། ཨ་ནི་དེའི་གི་རི་གི་རྩེ་དེ་ལ་ཡ་སྐུ་གདུང་ཞུགས་འབུལ་བྱས་འདུག་བ། སྐུ་གདུང་ཞུགས་འབུལ་བྱས་པའི་སྐབས་ལ་ཡ་རི་དྭགས་དེ་ཚོ་ཚང་མ་ལ་ཕྱོགས་མང་པོ་ནས་ཚུར་འདུས་བྱས་ལྟ་བསྡད་འདུག་དེ་རྗེས་མ་སྐུ་གདུང་ཞུགས་འབུལ་བྱེད་སའི་ས་ཆ་དེ་ལ་ཡ། ས་ཆ་དེ་གི་ས་དང་རྡོ་དེ་ཚོ་ཚང་མ་ལ་ཚུར་བརྩིགས་ཀྱི་མཆོད་རྟེན་རེ་བཟོས་ཡིན་ཟེར་བ། མཆོད་རྟེན་དེ་ལ་ཡིན་པ་ན་དེང་སང་ཡིན་ན་ཡང་རི་དྭགས་མང་པོ་ག་དུས་ཡིན་ན་དེ་ཡོང་ཅིག་སྐོར་ར་བརྒྱབ་ནས་དེ་ཡང་འདུས་ས་རབ་རི་དྭགས་འདུས་ས་རབ་ཅིག་ཆགས་བསྡད་ཡོད་རེད་ཅེས་བྱས། དཔའ་བོ་གཙུག་ལག་ཕྲེང་བས་དེ་འདྲ་གསུངས་ཤག་ད་དེ་འདྲ་ཡིན་པ་རེད། ད་ག་ལྟར་རོལ་པའི་རྡོ་རྗེ་ཁོ་རང་གི་ད་ཅིག་རྣམ་ཐར་མདོར་བསྡུས་རུ་ཅིག་དེ་འདྲ་ཡིན་པ་རེད། ད་ག་ད་གིན་གོང་དུ་ཞུས་པ་ནང་བཞིན་རོལ་པའི་རྡོ་རྗེ་ལ་སྤྱིར་བཏང་གི་ཅིག་གི་སློབ་མ་མང་པོ་ཞེ་པོ་བྱུང་ཡིན་པ་རེད། སློབ་མ་ངོ་མཚར་ཅན་མང་པོ་ཞེ་པོ་བྱུང་ཡོད་པ་རེད། ད་དེའི་ནང་ལོགས་ནས་གོང་དུ་ངེད་ཀྱི་གུ་ཡི་གུང་པ་རིན་ཆེན་དཔལ་ཟེར་འདུག་ག་ད་དེ་སློབ་མ་གི་ནང་ནས་སློབ་མ་གལ་ཆེ་ཆགས་བསྡད་ཡོད་རེད། ཁོང་ག་འདྲ་རེད་ཟེར་ན། ཁོང་ཀརྨ་པ་རང་བྱུང་རྡོ་རྗེ་སྟོད་ལུང་། སྟོད་ལུང་ཡོད་རེད་པ། ད་སྟོད་ལུང་དེ་མཚུར་ཕུ་དགོན་པའི་གི་དེ་གི་ལུང་པའི་གཡས་གཡོན་དུ་བ་རེད། དེའི་འོག་ཏུ་བ་རེད། དེའི་གི་ས་ཆ་གཅིག་ལ་ཡ་སྒར་ཕབ་ནས་བཞུགས་པའི་སྐབས་ལ་ཡ། ཨ་ནི་སྤུ་གུ་མང་པོ་ཅིག་ཕ་གིའི་སེམས་ཅན་གྱི་ལྕི་བ་ཡོད་པ། སེམས་ཅན་གྱི་ལྕི་བ་འཐུ་ནས་རྩེད་མོ་རྩེ་ནས་བསྡད་དེ་ཡོད་རེད། རྩེད་མོ་རྩེ་ནས་བསྡད་དེ་དུས་ཙང་ནས་ཨ་ནི་སྒར་ཆེན་གྱི་སྒར་གྱི་གཟིམ་ཅིག་གཟིམ་ཁྱི་ཅིག་ཁྱི་ཅིག་ཤོར་སོང་། ཁྱི་ཅིག་ཤོར་སོང་། དེ་ནས་སྤུ་གུ་ཚང་མ་ལོ་སྐྲག་ནས་དེ་ཚང་མ་ལོ་ཅིག་བྲོས་སའི་ཁུངས་མེད་པ་བྱས་ནས་བྲོས་སོང་རེད། ཡིན་ན་ཡང་ད་སྤུ་གུ་གཅིག་ཁོ་མ་བྲོས་བྱས་བྱས། ད་གིན་དེ་མེ་ཤིང་བླུགས་ས་ཡོད་རེད་པ། ལྕི་བ་བླུགས་ས་གི་སེར་པོ་ཡོད་རེད་པ། སེར་པོ་ཅིག་རྒྱབ་ལོགས་ཁུར་ཡ་བྱས་པ། སྨྱུག་མས་བཟོས་བཞག་གི་སྦག་ག་བཟོས་བཞག་གི། དེ་ཁ་སྦུབ། དེའི་ནང་ལོགས་ལ་འཛུལ་བསྡད་དེ་རེད། ཐག་པ་དེ་བཟུང་། དེའི་ནང་ལོགས་ལ་འཛུལ་བསྡད་དུས་ཙང་ཁྱི་ཁོ་སྐོར་ར་རྒྱབ་སྐོར་ར་རྒྱབ། སོ་རྒྱག་ས་ཡོད་མ་རེད་པ། སྐོར་ར་རྒྱབ་སྐོར་ར་རྒྱབ་དེ་ཐབས་ཤེས་མ་རྙེད་ནས་ལོག་སོང་རེད། ལོག་འགྲོ་དུས་ཨོ་མི་ཚང་མས་ཁོ་སྤུ་གུ་གྲུང་པོ་ཅིག་འདུག་བསམ་བསམ་རོགས་ཅིག་དེ་འདྲ་ཅིག་དྲན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རང་བྱུང་རྡོ་རྗེ་གིས་ལམ་སང་ཨ་ནི་སྤུ་གུ་དེ་ཕ་མ་ལ་ཡང་བཀའ་གནང་བྱས་ང་ལ་ཡང་སྤུ་གུ་དེ་སྤྲད་རོགས་བྱེད་གསུངས་པ། སྤྲད་རོགས་བྱེད་གསུངས་དུས་ཙང་ནས་ཨ་ནི་སྤུ་གུའི་ཕ་མ་དེ་གིས་ཨ་ནི་སྤུ་གུ་དེ་རང་བྱུང་རྡོ་རྗེ་ཕུལ་འདུག་བ། རང་བྱུང་རྡོ་རྗེ་ཕུལ་བྱས་ཨ་ནི་ཕྱིས་སུ་ཆོས་སྲིད་གཉིས་ཀའི་ཐོག་ལ་ཡང་མཁྱེན་པ་རྒྱས་པོ་ཞེ་པོ་ཅིག་བྱུང་བ་རེད། མཁྱེན་པ་རྒྱས་པོ་ཞེ་པོ་བྱུང་རྗེས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། བཞི་པ་རོལ་པའི་རྡོ་རྗེ། ལྔ་པ་དེ་བཞིན་གཤེགས་པ། ཀརྨ་པ་སྐུ་ཕྲེང་གསུམ་གྱིས་གུ་ཡི་གུང་པ་གནང་བ་རེད། ད་གུ་ཡི་གུང་པ་ཟེར་ཡ་དེ་སྒར་ཆེན་གྱི་གོ་གནས་མཐོ་ཤོས་དེ་རེད་པ། གུ་ཡི་གུང་པ་གནང་བྱས་པའི་མཛད་རྗེས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་ནང་བཞིན་རྒྱ་ཧོར་གྱི་ཅིག་ཕྲིན་སེས། ཕྲིན་སི་ཟེར་མ་རེད་པ། ད་རྒྱལ་པོ་དེ་འདྲས་དང་བློན་ཆེན་དང་བོད་ཀྱི་ཅིག་ཡང་ཁྲི་དཔོན་དང་སི་ཏུ་ཟེར་ཡ་རེད་པ། དེ་འདྲས་ཀྱི་བླ་ཆེན་མི་ཆེན་ཐམས་ཅད་ཀྱིས་ཁོང་ལ་ཡང་གུས་ཞབས་ཞེ་པོ་བྱེད་ཀྱི་རེད། མཚན་ལ་ཡིན་པ་ནས་སློབ་དཔོན་ཆེན་པོ་ཟེར་ཡ་མ་གཏོགས་གུ་ཡི་ག་རེ་ཟ་རིན་ཆེན་དཔལ་ཞེས་བྱས་མཚན་དམར་པོ་ཁོ་རང་ལབ་ཀྱི་མ་རེད། མི་ཚང་མས་སློབ་དཔོན་ཆེན་པོ་སློབ་དཔོན་ཆེན་པོ་ཞེས་ཞུ་གི་རེད། ཀརྨ་པའི་བསྟན་པ་ལ་ཡང་སློབ་མ་བྱས་རྗེས་ཆེ་ཤོས་འདི་ཡིན་གསུངས་ཤག་ཀརྨ་པའི་བསྟན་པ་ལ་ཡང་ཅིག་སློབ་མ་བྱས་རྗེས་ཆེན་པོ་ད་ག་རེ་ཡིན་ནའི་ཅིག་ཕྱག་ལས་དེ་ཚོ་ཞེ་པོ་གནང་མཁན་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་ཨ་ནི་སྤྱིར་བཏང་ཁོ་རང་གི་འཁྲུངས་འདས་ཀྱི་ལོ་ཚིགས་དེ་གསལ་པོ་ཡོད་ས་མ་རེད། ཡིན་པས་ན་རང་བྱུང་རྡོ་རྗེ་གི་སྐུ་ཚེའི་སྨད་ནས་བྱུང་བསྡད་པ་ཅིག་ཕྱིས་སུ་དེ་བཞིན་གཤེགས་པའི་གི་ཞལ་མཇལ་བྱས་དེ་བཞིན་གཤེགས་པའི་ཁོང་སྐུ་མདུན་ནས་ཨ་ནི་གསུང་ཆོས་མང་པོ་གནང་གསན་ཡོད་ས་རེད། དེ་གཅིག་རེད། ད་དེ་ནས་ད་རིང་ངས་རོལ་པའི་རྡོ་རྗེ་རྣམ་ཐར་དེ་བཤད་པའི་སྐབས་ལ་ཡང་ཨ་ནི་རོལ་པའི་རྡོ་རྗེ་རྣམ་ཐར་རྙིང་པ་ཁ་ཤས་མཇལ་བ་ཡིན། དེ་སི་ཏུ་པཎ་ཆེན་གྱིས་ཀམ་ཚང་བཀའ་བརྒྱུད་གསེར་ཕྲེང་མཛད་པའི་སྐབས་ལ་ཡང་དེ་རོལ་པའི་རྡོ་རྗེ་གི་རྣམ་ཐར་ཅིག་བླ་མ་ལྷ་སྡིངས་པས་མཛད་པའི་དགུང་ལོ་7་ཕན་ཆད་ཀྱི་རྣམ་ཐར་ཟེར་ཡ་ཅིག་འདུག་ག་ཨ་ནི་མཚུར་ཕུ་ཀུན་སྤངས་པ་ཀུན་དགའ་བློ་གྲོས་ཀྱིས་མཛད་པའི་རྣམ་ཐར་ཟེར་ཡ་ཅིག་འདུག་ཨ་ནི་རྟོགས་ལྡན་མཁའ་སྤྱོད་པས་མཛད་པའི་རྣམ་ཐར་ཟེར་ཡ་འདུག་ཚང་མ་ཕལ་ཆེར་རྙེད་ཀྱི་འདུག་ད་དེའི་ནང་ནས་རྣམ་ཐར་རྒྱས་ཤོས་དང་རྣམ་ཐར་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ག་རེ་འདུག་ཟེར་ན་ཀརྨ་དཀོན་མཆོག་གཞོན་ནུས་མཛད་བཞག་པ་དེ་ཡིན་པ་རེད། བྱས་ཙང་ངས་ད་རེས་ཞུ་ཡག་དེ་གཙོ་བོ་དེ་ཀརྨ་དཀོན་མཆོག་གཞོན་ནུ་གཞི་བཞག་ཅིག་ཞུས་ཡིན། ད་འོ་ན་ཀརྨ་དཀོན་མཆོག་གཞོན་ནུ་ཟེར་ཡག་དེ་སུ་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་ཁོང་གི་ཞལ་མཇལ་ཙམ་རེ་བྱུང་ཡོད་ས་རེད། གཙོ་བོ་དེ་ཀརྨ་པ་རོལ་པའི་རྡོ་རྗེའི་སློབ་མ་ཡིན་པ་རེད། ཁོང་གསང་ཕུའི་གདན་ས་ཁ་སང་ཞུས་པའི་གསང་ཕུ་ཟེར་ཡ་དེ་བོད་ཀྱི་དཔེ་ད་ག་རེ་ཞུ་བཤད་གྲྭ་ཐོག་མ་དེ་རེད། འོ་ད་དེ་ལ་ཡང་མཚན་ཉིད་སྦྱངས་བྱས་བོད་ཀྱི་མཁས་པ་ སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། ཐེངས་གཅིག་ལ་ཡ་རེད་མདའ་བ་གཞོན་ནུ་བློ་གྲོས། ལོ་ཆེན་སྐྱབས་མཆོག་དཔལ་བཟང་། རྗེ་ཙོང་ཁ་པ་བློ་བཟང་གྲགས་པ་དེ་ཚོ་འདུས་བྱས་ནས་གནམ་ཙན་དན་གྱི་ཆོས་འཁོར་ཟེར་ཡ་དེ་འདྲའི་གི་ཆོས་གྲྭ་ཆེན་པོ་ཚུགས་ཡིན་པ་རེད། དེའི་སྐབས་ལ་ཆོས་གྲྭའི་གི་གཙོ་བོ་དེ་ག་རེ་ཟེར་ན་གྲལ་གྱི་དཔོན་པོ་འདྲ་པོ་དེ་སུ་རེད་ཟེར་ན། དེ་ནས་ཀརྨ་དཀོན་མཆོག་གཞོན་ནུ་ཆགས་རེད། ཨ་ནི་ད་ག་ནང་བཞིན་ས་སྐྱ་པའི་གི་མཁས་པ་ཀུན་མཁྱེན་གཡག་པ། གཡག་པ་ཟེར་ཡ་དེ་ཤེར་ཕྱིན་གཡག་ལ་ཐུག་ཟེར་ཡ་དེ་བཤད་ཡ་ཡོད་པ་ང་ཚོས། ད་ང་ཚོས་ནམ་རྒྱུན་ཅིག་བཤད་ད་བོད་པའི་གི་པའི་གཞུང་ཆེན་པོ་དེ་ཕུག་ཐུག་ས་ཚང་མ་སེམས་ཅན་ལ་ཐུག་དོར། ཤེར་ཕྱིན་གཡག་ལ་ཐུག་ཚེར་མ་ཉ་ལ་ཐུག་ཟེར་ཅིག་བཤད་ཡ་འདུག་ག་བྱས་ཙང་ཤེར་ཕྱིན་གྱི་ད་ཕུག་ཐུག་ས་འདྲ་པོ་དེ་གཡག་པ་ཟེར་འདུག་ག་ཀུན་མཁྱེན་གཡག་པ་དང་དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་དེ་ཚོའི་གི་བྱམས་ཆོས་ཕྱི་མ་དེ་ཚོ་གསན་ས། རྒྱུད་བླ་མ་ལ་སོགས་པ་དེ་ཚོ་གསན་ས་དེ་ཨ་ནི་ཀརྨ་དཀོན་གཞོན་ཡིན་གསུངས་འདུག་ཨ། ཡིན་ན་ཡང་ཀརྨ་དཀོན་གཞོན་དེ་གཙོ་བོ་བཞུགས་ས་དེ་མཚུར་ཕུ་གི་ཀརྨ་སྡིངས་མགོ་ཟེར་ཡ་དེ་ལ་ཡང་བཞུགས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་དཀོན་གཞོན་བྱས་རྗེས་མཚན་ཐོགས་པ་མེད་འགྲོ་བསམ་དྲན་འདུག་འོ་ད་དེ་འདྲས་བྱས་བྱས། ད་ག་རེ་རེད། རོལ་པའི་རྡོ་རྗེ་གི་སློབ་མ་དེ་འདྲ་བྱུང་ཡིན་པ་རེད། ད་ཡིན་པའི་ནས་དེ་ད་ཀརྨ་བཀའ་བརྒྱུད་ཀྱི་གསེར་ཕྲེང་གི་ནང་ལོགས་ལ་ཡང་བཞུགས་བསྡད་པ་དེ་སུ་རེད་ཟེར་ན། ཞྭ་དམར་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ཡིན་པ་རེད། སྐུ་ཕྲེང་གཉིས་པ། རེད་པ། ཕལ་ཆེར་སྐུ་ཕྲེང་གཉིས་པ་རེད། སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ཡིན་པ་རེད། འོ་ད་དེ་འདྲས་བྱས་བྱས་ད་གང་ལྟར། ཀརྨ་པ་ཞི་བ་རོལ་པའི་རྡོ་རྗེའི་སྐོར་དེ་རོབ་ཙམ་ཞུས་ཡིན། ད་དེའི་ནང་རོབ་ཙམ་ཞུས་འདི་ད་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་དེ་ད་གང་ལྟར་སྒར་ཆེན། ག་རེ་ཞུ་རེད་ཅིག་སྒར་ཆེན་སྐོར་བཤད་ཡོང་དུས་ཙང་ཀརྨ་པ་རོལ་པའི་རྡོ་རྗེ་དེ་མ་བཤད་རང་བཤད་རབ་ཆགས་བསྡད་འདུག་དེའི་ནང་རྒྱུ་མཚན་རུ་ཁ་ཤས་ཅིག་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྒར་ཆེན་གྱི་རྟེན་གྱི་གཙོ་བོ་དེ་ཀརྨ་པ་ཞི་བ་རོལ་པའི་རྡོ་རྗེའི་སྐབས་ནས་བྱུང་བ་རེད། ད་ག་ནང་བཞིན་སྒར་ཆེན་ལ་ཡང་གཞན་དང་ཐུན་མོང་མ་ཡིན་པ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྒར་ཆེན་ནང་ལོགས་ལ་ཡང་ཤ་ཟ་མི་ཆོག་པ། ཆང་འཐུང་མི་ཆོག་པ། ད་དེ་འདྲའི་གི་ཁྲིམས་ཡོད། ཆང་འཐུང་མི་ཆོག་པའི་ཁྲིམས་འདི་ད་ལྟ་ཁོ་ར་ཁོང་སྤྱི་བཏང་གི་དགོན་པ་ཆ་ཚང་ལོགས་ལ་ཡོད་རེད་པ། ཤ་ཟ་མི་ཆོག་པའི་ཁྲིམས་འདི་སྐབས་དེ་དུས་ཙང་ནས་ད་དཀའ་ལས་ཁག་པོ་ཞེ་པོ་རེད་བོད་ལ་ཡང་། ད་ལྟ་ནང་བཞིན་གྱི་ཚལ་ནས་ཟ་ཡ་ཡོད་མ་རེད། དེ་ནས་སྔོ་ཚལ་དེ་འདྲ་ནས་ཟ་ཡ་ཡོད་མ་རེད། ད་ཤ་ཟ་མ་ཆོག་ན་དེ་ནི་ཕལ་ཆེར་ཁ་ལག་ཟ་མི་ཆོག་ལབ་པ་འདྲ་པོ་འདྲ་པོ་ཅིག་རེད་བ། དེ་འདྲའི་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་སྒར་ཆེན་གྱི་ད་གང་ལྟར་ཤ་མི་ཟ་བ་དེ་འདྲའི་གི་ཁྲིམས་ཡོད་རེད། དེ་ཁྲིམས་ཡོད་ན་འགོ་འཛུགས་ཡ་དེ་ཕལ་ཆེར་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་སྐབས་ནས་བྱུང་བ་མེད་འགྲོ་བསམ་འདུག་སེ་དྲན་གྱི་ཡོད་རེད། རེད་པ། ད་ག་ནང་བཞིན་སྒར་ཆེན་གྱི་ནང་ལོགས་ལ་ཡང་ཅིག་ཆོས་དང་མཐུན་པའི་གི་ཁྲིམས་མང་པོ་ཅིག་ཡོང་ཡ་དེ་ཕལ་ཆེར་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་ད་ཤུགས་རྐྱེན་ཟེར་ན་འདྲ་འདུག་ཁོང་གི་ཐུགས་བསྐྱེད་དང་འབྲེལ་བ་ཡོད་བསྡད་པ་ཅིག་ཏུ་ཆགས་བསྡད་ཡོད་ས་རེད་བསམ་དྲན་འདུག་བྱས་ཙང་ངས་དེ་རིང་འདི་ལ་ཡང་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་རྣམ་ཐར་དང་འབྲེལ་བའི་ཐོག་ནས་ཀརྨ་སྒར་ཆེན་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་རུ་རོབ་ཙམ་རུ་འདུག་ངོ་སྤྲོད་ཞུས་པ་རེད། ད་དེ་ནས་བདུན་ཕྲག་རྗེས་མའི་གི་སྐབས་ལ་ཡང་དངོས་སུ་ཀརྨའི་སྒར་ཆེན་ཁོ་རང་གི་རྣམ་པ་ག་འདྲ་ཡོད་པ། སྒྲིག་འཛུགས་ག་འདྲ་ཡོད་པ་དེའི་ཐོག་ལ་ཡང་རོབ་ཙམ་ཅིག་ཞུས་ན་བསམ་དྲན་སོང་། ད་ཕལ་ཆེར་དེ་རིང་དེ་འདྲ་རུ་ཕྱིན་པ་འདྲ།